ཨོ། ཚང་མ་ལ་འཚམས་འདྲི་བྱ་གི་ཡོད། དེ་ནས་འདི་ཚེ་བརྟན་དོན་གྲུབ་དང་ཚེ་རིང་ལྷ་མོ་གཉིས་ཀ་ཨོ་ད་ལྟ་ཡོང་ཡ་རེད་ཤག་ཁོ་གཉིས་ད་ལྟ་ཕེབས་ཀྱི་ཡིན་ཟེར་གྱི་འདུག་དེ་ནས་འདི་ནང་ལོགས་ནས་གི་ད་ལྟ་དྲ་གྲོགས་ཁག་ཅིག་ཕེབས་འདུག་ཚང་མ་ལ་འཚམས་འདྲི་བྱ་གི་ཡོད། ཚང་མ་ལ་དགོངས་དག་ཞུ་གི་ཡོད། དེ་སྐར་མ་ཁ་ཤས་ཤིག་སྒུག་ད་ལྟ་འདི་ཚེ་བརྟན་དོན་གྲུབ་ལགས་ཕེབས་ཡ་རེད་ཤག་སྤྱིར་བཏང་དེ་རིང་ང་ཚོ་བརྗོད་གཞི་དེ་ག་རེ་རེད་ཟེར་བ་ཡིན་ན། བོད་པ་གི་མི་འབོར་ཞིབ་བཤེར་སྐོར་རེད། བོད་པ་གི་མི་འབོར་ཞིབ་བཤེར་སྐོར་རེད། མི་འབོར་ཞིབ་བཤེར་དེ། ཨོ། བཀྲ་ཤིས་བདེ་ལེགས། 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 ཨ་ནི། དེ་ནས་ད་ཚེ་རིང་ལྷ་མོ་དེ་ནས་ཡོང་གི་ཡིན་ཟེར་གྱི་འདུག་ཨ་ལས་ལགས་སོ། ད་ལྟ་ང་ཚོ་གི་ད་ལྟ་དང་པོ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ལོགས་ལ་བཅར་འདྲི་དང་ལེན་ཐུང་ཐུང་ཞིག་འདུག་འོ་འདི་ཅིག་བཏང་བཞག་ན། འདི་ཅིག་ཡག་པོ་ཡོད་ཀྱི་རེད་བསམ། གང་ཅི་འདི་ཡང་ང་རང་ཚོ་མི་མང་ཚང་མས་ཀྱི་འདི་མཁྱེན་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ཡང་མང་པོ་ཅིག་གིས་ང་ཚོ་གི་དགག་པ་རྒྱག་ནས་བགྲོ་གླེང་བྱེད་དེ་འདི་ཡང་ང་ཚོ་གི་བཟོས་སྐྱོར་རེད་བསམ་མ་སྲིད་པ་གལ་མ་རེད་བ། རེད་རེད་རེད། དེ་ཡིན་དུས་བོད་མི་སྒྲིག་འཛུགས་རང་གི་ཨ་ནི་ད་ལྟ་གི་མི་འབོར་ཞིབ་བཤེར་གྱི་དམིགས་ཡུལ་ག་རེ་ཡིན་མིན་འདི་ལྟ་བུ་འདི་ནི་མ་ནི་གསལ་པོ་དཔེ་འདི་ཆགས་བསྡད་ཀྱི་འདུག་བ། དེ་ཡི་ཚོ་བསོད་ནམས་ལ་ཅིག་ཡོད་ཡིན་ན་དང་པོ་འདི་ཅིག་བཏང་བཞག་པ་ཡིན་ན་ཡག་པོ་ཡོང་ས་རེད། ཡོད་ན་ཡོད་རེད། ང་མེད་ན་ང་ལ་ཡོད་ད། མེད་རོགས་གཏོང་ན་འགྲིག་གི་འདུག་རོགས་ད་ལྟ་ག་འགྲིག་ན་རོགས་གཏོང་ཤོག་ཨོ་ཉིད་ཀྱི་འདི། འདི་ཅིག་བཏང་ཐུབ་པ་ཡིན་ན་ཡང་འདི་མཉམ་དུ་ཏག་ཏག་རེད་རེད། དེ་བཏང་ན་ཡག་པོ་འདུག་ཨོ་ད་ལག་པ་རག་སོང་། ལ། རག་ལག་པ་མ་རག་ནི་ངའི་ལག་པ་ལ་རག་ཨོ་བཏང་སོང་། ཨ་ནི་ཚོགས་གཙོ་ལ་ཡོད་ན་བཏང་ད། དེ་འདྲ་ཞིག་བྱུང་སོང་། ཁ་ཆེའི་ཆོས་ལུགས་དང་མེད་ཟེར་ནས་ཅིག་རིས་མེད་ཡིན་ལབ་མཁན་དེ་འདྲ་བྱུང་སོང་། དེ་གའི་ང་ཚོ་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། མ་འོངས་པ་ད་ང་ཚོ་བཅའ་ཁྲིམས་དེ་འགྱུར་བ་ཕྱིན་བྱས་ནས་ཨ་ནི་ཅིག་གི་ད་ལྟ་བཀའ་ཤག་སྐབས་16་པའི་དགོངས་གཞི་ནང་བཞིན་མ་འོངས་པ་ད་ཅིག་གི་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས་ཨ་ནི་ཅིག་གི་འོས་གྲངས་12-12་ཚོ་སུ་འོས་ཤོག་བླུག་ཡས་ཀྱི་དེ་འདྲ་གི་ཐོབ་ཐང་དེ་འདྲ་ཅིག་གི་ཐོབ་པ་ཡིན་ན། སྐབས་དེ་དུས་སོ་སོའི་ཆོས་ལུགས་ཀྱི་གཅིག་ནང་ལ་ཡང་འོས་ཤོག་བླུག་དགོས་པ། དེ་དུས་ཙམ་པ་རིས་མེད་དེ་འགྲོ་ས་ཡོད་མ་རེད་བ། དེ་དུས་ཙམ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད་ཟེར་འདི་ལམ་སྟོན་བྱས་ཡིན། ཡིན་པ་ཡིན་ན་ཁ་ཤས་རྩ་བ་ཉིད་ད་ཅིག་ང་ཚོ་ད་ལྟའི་ཆ་ལ་ཡང་ཆོས་ལུགས་ང་ཚོ་ཅིག་ཧ་གོ་གི་མེད་ལབ་མཁན་དེ་འདྲའི་མང་པོ་འདུག་དེ་ཚོ་ཡིན་ན་ད་ལྟ་སྟོང་པ་བཞག་ཤོག་ཟེར་འདི་ལམ་སྟོན་བྱས་བྱས་ནས་ད་ལྟ་མང་པོ་ཅིག་གིས་སྟོང་པ་བཞག་ཡོད་རེད། མང་པོ་ཅིག་གིས་ད་རིས་མེད་ཡིན་ཟེར། བྲིས་ཡོད་རེད། ཡིན་པས་ན་ང་ཚོ་ད་ལྟ་ཌེ་ཊ་བེ་སི་ནང་ལ་ཡ་རིན་མེད་དེ། ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་མང་ཚོགས་ཁྲོད་ཕྲན་བུ་གླེང་སློང་བྱུང་ཡོད་འདུག། ཆོས་ལུགས་ཀྱི་བྲིས་སྟངས་ཐོག་ནས་ཏོག་ཙམ་མི་མང་ནང་ཡང་། གཙོ་བོ་དེར་བཞག་ཡང་བསྐྱར་བཏང་ན་འགྲིག་གི་འདུག། རྗེས་འདི་གི། ད་ཚེ་ལྷ་མོ་སླེབས་སོང་། ཨ་ལས། ཧའི་བཀྲ་ཤིས་བདེ་ལེགས། དགོངས་དག་དགོངས་དག་ཏོག་ཙམ་ལས་ཅིག་སོ་སོ་ལ་དགོངས་དག། ཀེམ་ཀེམ་ཀེམ་ཀེམ། བཀྲ་ཤིས་བདེ་ལེགས། ཕེབས་པ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཧའི་ཁ་སྐུ་གཟུགས་བདེ་པོ། ཁྱོད་ཚོ་འགོ་ཚུགས་ས་དོ། བཀྲ་ཤིས་བདེ་ལེགས། ད་ལྟ་རང་འགོ་ཚུགས། ད་ལྟ་རང་བཞིན་ནས་ད་ལྟ་སྐད་ཆ་བཤད། ལགས་སོ་ལགས་སོ། དགོངས་དག་དགོངས་དག་ང་ལས་ཀ་མགྱོགས་པོ་མགྱོགས་པོ་བྱ་ཨ་ནི་མ་ནང་ལས། དགོངས་དག། ཨོ། ཡ་ཡ། ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས་ཚེ་བརྟན་དོན་གྲུབ་ལགས། ཨ་ནི་ཚོགས་གཙོ་ལགས། བཀྲ་ཤིས་ལགས་བཀྲ་ཤིས་ལགས། བདེ་པོ་བདེ་ཅང་ཡིན་རང་སྐུ་གཟུགས་བདེ་པོ་ཡིན་པ་རེད་བ་ཡིན། དེ་རིང་དུག་ལོག་ཡག་པོ་བྱུང་སོང་། ད་རེས་བོད་པ་ཅིག་ཚར་བཞག་ཡིན་ད་ད་པ། ཨ་ལེ་བོད་པ་ཅིག་ཚར་བཞག་ཨ་ལེ་ཡག་པོ་རེད་ཡག་པོ་རེད། བོད་པ་དེ་ཚོ་ཡག་ག་ཡོད་སེམས་པ་ཡོད་རེད། རེད་རེད་རེད། ཨ་ནི། རྣམ་པ་ལྷན་རྒྱས་རེད། ད་ལྟ་དེ། ད་ལྟ་ང་གཉིས་འགྲོ་ཡ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལ་ད་ལྟ་དེ་གྲངས་འཕར་གྱི་བཀའ་མོལ་ཅིག་གནང་འདུག་བ། དེའི་སྐོར་ལ་དེ་འདྲ་སྐད་ཆ་ཞིག་ཡོད། གང་ཡིན་ཟེར་བ་ན། མི་འབོར་ཞིབ་བཤེར་བྱས་ཡ་དེ་འགྲིག་དང་མི་འགྲིག་སྒང་ལ་ང་ཚོས་བགྲོ་གླེང་བྱས་ཡ་རེད་བ། གང་ཡིན་ཟེར་བ་ན་གོང་ནས་ཚེ་བརྟན་དོན་གྲུབ་གསུང་གི་འདུག་ཁ་ཅིག་གིས་ད་ང་ཚོས་སྐད་ཆ་བཤད་པ་ཚང་མ་ད་ལྟ་གི་སྤེན་པ་ཚེ་རིང་གི་གཞུང་ལ་དགག་པ་རྒྱག་འདྲ་བོ་རྐྱང་རྐྱང་རེད་བསམ་གྱི་རེད་བ། ཡིན་པ་ཡིན་ནའང་འདི་གཅིག་པོ་ད་དངོས་གནས་མ་རེད། གང་ཡིན་ཟེར་བ་ན་ང་ཚོའི་མི་ཡིག་དེ་བོད་པའི་སྤྱི་ཚོགས་ཁོ་རང་ལ་ཕན་པ་དང་བོད་པ་ཚང་མ་ལ་ཕན་པ། མ་འོངས་པ་ལམ་སྟོན་ལུགས་སྲོལ་ཡག་པོ་ཅིག་ཡོང་བའི་ཆེད་དུ་ང་ཚོ་ད་བཀའ་མོལ་གནང་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། བཤད་དགོས་ཡ་དེ་ཡང་བོད་མི་རིགས་ཆེད་དུ་མ་བྱས་ང་ཚོ་སྒེར་བ་ལ་ཁེ་ཕན་བཀག་དགོས་ཀྱི་ཡོད་མ་རེད། ད་མེད་པ་གི་དཔང་རྟགས་དེ་ག་རེ་བྱས་ཡོད་ན་ད་ལྟ་ཚེ་བརྟན་དོན་གྲུབ་གསུངས་པ་བཞིན་དུ་ང་ཚོ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ནས་གྲངས་འཕར་གང་ཐུབ་ནས་སྐད་ཆ་བཤད་པ་དེ་འདྲ་དཔང་རྟགས་ཡོད་པའི་སྒོ་ནས་སྐད་ཆ་བཤད་ཀྱི་ཡོད་འདུག་ཉི་མ་འདྲ་བོ་ཡིན་ན་དཔང་རྟགས་འདྲ་བོ་བཀག་དགོས་ཀྱི་ཡོད་མ་རེད་བ། གང་ཡིན་ཟེར་བ་ན་ད་ཆོས་རྒྱུད་དེ་ཡིན་གཅིག་མིན་གཉིས་ཕྲུ་གུ་ལ་འདྲ་ཕྲུ་གུ་ལ་ནི་བསྟན་འཛིན་ཞེས་ག་རེ་གསུང་གི་རེད་ཟེར་བ་ན། ད་ངའི་སྤུ་གུ་འདྲ་བོ་ཡིན་པ་ཡིན་ན་ག་རེ་བྱ་དགོས་རེད་ཟེར། ཁོ་རང་དགེ་ལུགས་པ་ཡིན། སྐྱེ་དམན་དེ་ཉ་མ་པ་རེད། དེ་ནས་སྤུ་གུ་ག་རེ་བྱེད་དགོས་ན་ཧ་གོ་མི་འདུག་བཟའ་ཚང་ནང་ལོགས་ནས་ཀྱི་རྙོག་དྲ་ཡོང་གི་འདུག་ཟེར་གྱི་ཡོད་རེད་བ། ད་དངོས་ཡོད་གནས་ཚུལ་རེད། ལག་ལེན་བསྟར་བ་ཁ་ཐུག་ལ་རྙོག་དྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་དེ་ལས་ཀྱང་གལ་ཆེན་པོ་ག་རེ་ཡོད་ཟེར་བ་ན་དེ་ལ་ཆབ་སྲིད་ཀྱི་དམིགས་ཡུལ་འདུག་ཆབ་སྲིད་ཀྱི་དམིགས་ཡུལ་དེ་ཡོད་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ནང་ལོགས་ནས་ཀྱི་ད་དེ་གྲངས་འཕར་གྱི་དངོས་སུ་གསུངས་པ་དེ་རེད། ཆབ་སྲིད་ཀྱི་དམིགས་ཡུལ་ག་རེ་རེ་ཡོད་ཟེར་བ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་ཡོད་པ་དེ་ཚོས་འགྱུར་བ་གཏོང་ཡ་དང་རྩ་མེད་བཟོ་ཡ་དེ་དམིགས་ཡུལ་འདུག་དེ་རྩ་མེད་བཟོ་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་དྲང་མོ་བྱས་ནས་ན་འདྲ་གི་འདུག་གང་ལྟར་ཀྱང་སྤེན་པ་ཚེ་རིང་དང་ལྟ་བ་མཐུན་གྱི་ཡོད་མ་རེད་བ། སྤེན་པ་ཚེ་རིང་གི་གཞུང་དང་ལྟ་བ་མཐུན་གྱི་ཡོད་མ་རེད། ཁོ་རང་ཚོ་དྲང་མོ་བྱས་སྐད་ཆ་བཤད་ཀྱི་ཡོད་རེད། དེ་ལྟ་བ་མ་མཐུན་པ་གི་རྒྱུ་མཚན་ལ་བརྟེན་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་མེད་པ་བཏང་གི་ད་ཁོ་རང་གི་ཇུས་ངན་བསྟན་གྱི་འདུག་ཇུས་ངན་བསྟན་པ་དེ་སྤེན་པ་ཚེ་རིང་གིས་ཁོ་རང་ངོས་གསུང་གི་ཡོད་མ་རེད། ཉི་མ་ཁྲོན་ཁྲོན་ཕེབས་དུས་ཁ་ཐུག་ན་འདྲ་གི་འདུག་ནིའུ་ཡོག་ལ་ཕེབས་ན་འདྲ་གི་འདུག་བོད་པ་གི་མི་འབོར་ཞིབ་བཤེར་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་མེད་པ་ཡིན་ན་ད་འཛིན་སྐྱོང་ཡག་པོ་ཞིག་ཤེས་གི་མ་རེད་ཟེར་ནས་དེ་འདྲ་གི་འགྲེལ་བཤད་མང་པོ་ཞེ་པོ་ཅིག་བཏང་ནས་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་ད་ངོ་བོ་ཅན་ནས་ཀི་མི་འབོར་ཞིབ་བཤེར་བྱེད་ཡ་དེ་ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་དང་ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཟེར་བ་ཡིན་ན་རྡོག་རྡོག་བྱས་པ་ཡིན་ན་ཁོ་རང་གི་རྐུབ་བཀྱག་སྲ་བརྟན་གཏོང་ཡ་དང་ཁོ་རང་དང་ལྟ་བ་མཐུན་པ་དེ་ཚོ་ལ་མ་འོངས་པ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་རྐུབ་བཀྱག་མུ་མཐུད་དུ་རག་ཡ་གི་ཐབས་ཤེས་དང་དེའི་ལམ་དང་ལུགས་སྲོལ་ཟེར་ན་མི་འདུག་ལམ་ཁ་ཅིག་བཟོ་གི་འདུག་བཟོ་གི་རྒྱུ་མཚན་ལ་བརྟེན་ནས་འོ་ད་ལྟ་དེ་ང་ཚོས་བགྲོ་གླེང་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་གནད་འགག་གཙོ་བོ་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་གོང་ལ་ཚེ་བརྟན་དོན་གྲུབ་དང་པོ་ཅིག་གསུང་རྒྱུའི་རེ་བ་ཡོད། ད་ལྟ་དེ་གོང་དུ་ཚོགས་གཙོ་ལ་གསུངས་པ་ད་ག་རང་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ནག་པོ་ལབ་ཡ་དེ་མང་པོ་ཅིག་ཨམ་ཅོག་ལ་གོ་བསྡད་ཀྱི་ཡོད་རེད་དེ། དོན་དག་ལ་ད་ཆབ་སྲིད་ནག་པོ་དེ་ག་འདྲ་ཡིན་ན་ལབ་ཡ་དེ་ད་ད་རིང་གཞི་ནས་ད་ང་རང་ཚོ་ངོ་སྤྲོད་བྱས་ཀྱི་རག་སོང་བསམ་བསམ་འདྲ་ཅིག་ད་ཚོར་སོང་། དེ་ཡིན་དུས་ཆབ་སྲིད་ནག་པོ་དེ་ག་འདྲ་བཞག་གི་ཡོད་རེད་ལབ་པ་ཡིན་ན། ད་ལྟའི་གི་མིང་འདི་མི་འབོར་ཞིབ་བཤེར་གྱི་མིང་འདི་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡོད་གི་རྣམ་པ་འདྲ་བོ་ཅིག་ཁྱེར། དོན་ལ་རྒྱབ་ལྗོངས་དེ་ལ་ཨ་ནི་གཅིག་གི་འོས་བསྡུ་གི་སོ་སོ་གི་རྐུབ་བཀྱག་རག་ཡ་དང་དེ་འདྲས་ཀྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་སོ་སོ་ལ་ཅིག་ག་ལབ་དགོས་རེད། འདོད་པ་མེད་པའི་གི་ཨ་ནི་ཅིག་གནས་ཚུལ་བྱུང་བ་ཡིན་ན་ཨ་འདི་རྩ་མེད་བཏང་ཡ་གི་འདི་འདྲས་ཀྱི་དམིགས་ཡུལ་འཁྱེར་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ག་ད་ལྟའི་གི་མི་འབོར་ཞིབ་བཤེར་འདི་ཨ་ནི་དངོས་གནས་ཀྱི་སྤྱི་ཚོགས་རང་དང་བོད་རྩ་དོན་རང་ལ་ཕན་པའི་གི་མི་འབོར་ཞིབ་བཤེར་གྱི་དམིགས་ཡུལ་བཅངས་ནས་ཨ་ནི་ལས་ཀ་བྱེད་ཀྱི་མེད་པ་འདི། ད་ཁ་སང་གི་ད་ལྟ་Radio Free Asia ལ་ནང་སྲིད་དྲུང་འཕར་གྱི་འགྲེལ་བཤད་རྒྱབ་སྟངས་ལྟ་བ་ན་མཐའ་མ་འདི་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་བཟོས། འདི་ཡིན་པ་ཡིན་ནའི་ང་རང་ཚོ་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ལབ་དེ་མང་ཚོགས་ནང་ལ་ཉུང་ཤས་ཅིག་གིས་བཀའ་མོལ་འདི་གསུང་གི་ཡོད་རེད། ཡིན་པ་ཡིན་ནའི་འདིའི་གནས་ཚུལ་འདི་མགོ་ལ་འདེད་མཁན་གྱི་ཁོ་རང་ཚོ་ལྟ་བ་མཐུན་པ། ཉུང་ཤས་འདི་གི་ལྟ་བ་མཐུན་པ་མགོ་ལ་བཞུགས་མཁན་གྱི་ད་གཙོ་བོ་ད་ལྟ་འདེམས་ཐོན་སྲིད་སྐྱོང་གཙོས་བྱས་པའི་ད་སྤྱི་འཐུས་ནང་ལོགས་ལ་ཡོད་རེད། དེ་ཚོ་རིགས་གཅིག་གིས་ད་འདི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་དེ་ཁག་པོ་ཡིན་དུས། ད་ཁོང་ཚོ་གིས་འདི་མེད་པ་བཟོ་ཡས་ཀྱི་ཚབ་བཟོ་ཐུབ་ཀྱི་མེད་དུས་ཙམ་པ་ལམ་ཁ་གསར་བ་ཅིག་འཁྱེར་བྱས་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་འོས་12་བླུག་ཡས་ཡོད་པ་དང་མང་ཚོགས་ལ་ཆོལ་ཁའི་གི་འོས་ཤོག་བླུག་ཡས་དེ་ལ་འོས་10་མ་གཏོགས་ཐོབ་ཐང་མི་འདུག་ག་འདི་འདྲ་མཉམ་བཟོ་དགོས་ཀྱི་འདུག་ལབ་ཡས་དེ་མིང་འདི་འདྲས་བཏགས་བྱས་ད་མགོ་ལ་དེ་གི་ཆབ་སྲིད་ནག་པོ་འོ་འདུག་སེ་འཁྲབ་ཡོང་གི་ཡོད་རེད་བ། དོན་དག་རྡོག་རྡོག་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོབ་ཐང་ཅིག་ཡོད་རེད་བ་ད། ད་ལྟ་འོས་12་བླུག་ཡས་འདི་ཚོ་ཚང་མ་བཟོ་ཡས་དེ་སུས་བཟོས་རེད། ང་ཚོ་མི་མང་ཚོས་མཁྱེན་དགོས་རེད། དེ་སྔ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་པོ་གི་ཆོས་བརྒྱུད་སྤྱི་འཐུས་ལྔ་ཆོས་བརྒྱུད་ལྔ་གི་བསྒྲུབ་བྱ་ཡོད་དགོས་ཡས་དང་ཆོལ་ཁ་གསུམ་ཡོད་དགོས་བསྒྲུབ་བྱ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཆགས་ཀྱི་ཡོད་རེད་བ། རེད་རེད། འདི་ལ་བརྟེན་བྱས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ཡོང་ཁུངས་འདི་འདི་འདྲས་ཆགས་པ་རེད། ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་དགོས་མཁོ་དང་མ་མཐུན་དུས་སོ་སོ་གི་འདོད་པ་དང་མེད་འོང་དུས་ག་ལ་ད་འདི་དགོས་ཀྱི་མི་འདུག་ལབ་བཀའ་མོལ་གསུང་རྩ་བ་ཉིད་ནས་ཡག་པོ་བར་སྐབས་ཅིག་ལ་ཁོ་རང་ཚོ་གི་བེད་སྤྱོད་ཡག་པོ་བཏང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་སྐྱ་འོས་ཤོག་ལངས་ཆོག་གི་ཡོད་རེད་བ། འདི་ཁོ་ཚོས་གོ་སྐབས་བཟོ་གི་ཡོད་རེད། བཅའ་ཁྲིམས་ནང་ལོགས་ལ། དེ་སྔ་ནས་ཁོ་རང་ཚོ་གི་འདི་འདྲའི་གི་སྒྲོམ་གཞི་བཟོས་པའི་སྐབས་ལ་འདི་འདྲའི་གི་མི་སྐྱ་ཞིག་ཡིན་པ་ཡིན་ནའི་ཆོས་བརྒྱུད་རྐུབ་བཀྱག་སྒང་ལ་བསྡད་ས་གི་གོ་སྐབས་བཟོས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་ཁུངས་དངོས་གནས་ཡིན་དང་མིན་རྩད་གཅོད་ག་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་དུས་སྒྲིག་གཞི་བཟོ་མཁན་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ལོ་20་སྤྱི་འཐུས་ཀྱི་ཕྱག་ལས་གནང་བའི་སྐབས་ལ་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་སྐྱ་ཅིག་ཡར་སླེབས་བྱས་འོས་བཞག་མཁན་ཡོད་རེད་བ། འདི་ཚོ་གྲས་འདི་ཚོ་ལ་ཨ་ནི་ག་འདྲས་ལྟ་གི་ཡོད་རེད་ད། ད་ལྟ་འགྲིག་གི་མེད་པ་ཡང་དེ་སྔ་གང་ཞིག་འགྲིག་གི་མེད་པ་དེ་གང་ཅི་ག་རེ་བཞིན་མཐོང་གི་ཡོད་མ་རེད། དེ་འདུག་འདི་ཚོ་དེ་ཆབ་སྲིད་ནག་པོ་ལབ་ཡ་དེ་ད་འདི་རེད་ད། དེ་སྔ་སོ་སོ་ལ་དགོས་མཁོ་ཡོད་དུས། རྐུབ་བཀྱག་རག་ཡ་ལ་ཕན་ཐོགས་ཀྱི་ཡོད་དུས། འགྲིག་གི་ཡོད་པ་བྱས། ད་ད་ལྟ་སོ་སོ་ལ་རྐུབ་བཀྱག་མཐོ་ཤོས་དེ་རག་ཚར་དུས་ཙམ་པ་ལ་ད་འདི་ཚོ་གྲས་འདི་ཚོ་སོ་སོ་གི་ལྟ་བ་མ་མཐུན་པ་སོ་སོ་གི་ལངས་ཕྱོགས་མ་མཐུན་པ་འདི་ཚོ་ཨ་ནི་རྐུབ་བཀྱག་འདི་མེད་པ་བཟོ་ཡ་ལ་ཨ་ནི་ཁོ་ཚོ་གི་འཆར་གཞི་འདི་བཏིང་དུས་ཙམ་པ་ལ་འདི་ཚོ་གྲས་ཀྱིས་ང་རང་ཚོ་རྩ་དོན་ལ་ཕན་གྱི་ཡོད་པ་རྩ་དོན་གནོད་ཀྱི་ཡོད་གནོད་ཡ་ག་འདྲས་གནོད་ཀྱི་ཡོད་ལ་ང་རང་ཚོ་མང་ཚོགས་ནང་ལོགས་ལ་འདི་གི་འཁྲུག་རྐྱེན་བཟོ་གི་ཡོད་རེད་བ། ད་ཆོས་བརྒྱུད་སྤྱི་འཐུས་འདི་དགོས་ཀྱི་མི་འདུག་ལབ་ཡ་ད། ད་ལྟ་བར་དུ་ང་རང་ཚོ་གི་ཆོས་བརྒྱུད་ནང་ལོགས་ལ་དཀའ་ངལ་གང་ཡང་ཡོད་མ་རེད། ཆོལ་ཁ་ནང་ལོགས་ལ་དཀའ་ངལ་ཡོད་པའི་ངོ་བོ་མཐོང་ཡ་འདི་ཡིན་པ་ཡིན་ནི། མགོ་ལ་དེ་གའི་རེ་ཟུང་གཅིག་གིས་ཨ་ནི་ཁྲིད་བྱས་མང་ཚོགས་ལ་ངན་ལབ་བྱས་བྱས་ཨ་ནི་རྙོག་དྲ་འདི་ཡོང་གི་ཡོད་རེད་བ། ད་འདི་ད་ལྟའི་ད་འདི་ད་ལྟ་ང་ཚོ་གི་འགོ་ཁྲིད་ཅིག་དངོས་གནས་འདེམས་ཐོན་སྲིད་སྐྱོང་གི་མགོ་ལ་བཞུགས་མཁན་ཅིག་གིས་མི་མང་མཉམ་དུ་ཁྲིད་ཡས་ཚབ་ལ་ད་རྙོག་དྲ་གསར་བ་ཞིག་ཁྲིད་སླེབས་བྱས་ད་ཆོས་བརྒྱུད་ནང་ལ་རྙོག་དྲ་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། དེ་དང་ཆབ་སྲིད་ནག་པོ་འདི་ཚོ་རེད་རྩ་བ་ཉིད་ནས་དངོས་གནས་འདི་ང་རང་ཚོ་ཆབ་སྲིད་ནག་པོ་ཡིན་པ་འདི་ད་ད་ནས་ཀྱི་མི་འབོར་ཞིབ་བཤེར་ང་རང་འདྲ་བོ་ཅིག་ཡིན་ན་དེ་སྔ་མི་འབོར་ཞིབ་བཤེར་གྱི་བྱེད་ཀྱི་རེད་ལབ་པའི་སྐབས་ལ་སོ་སོ་འདྲ་བོ་ཡིན་ན་འདི་གང་ཚིག་གཅིག་བཤད་འདོད་མེད། གལ་ཆེན་པོ་རེད། མི་འབོར་ཞིབ་བཤེར་དེ་གལ་ཆེན་པོ་རེད། ཡིན་ནའི་ད་ཁོ་རང་གི་ཕྱག་ལས་ག་འདྲས་ཅིག་གནང་གི་ཡོད་ན་བསམ་པའི་གི་སྒུག་བསྡད་ཡིན་པ། རེད་རེད་རེད། མཐའ་མ་དེ་ལ་མི་འབོར་ཞིབ་བཤེར་གྱི་གནས་སྟངས་དེ་གཅིག་མཐོང་བྱས་ནང་སྲིད་དྲུང་པ་གིས་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་དངོས་གནས་དོགས་པ་ཡོད་པ་ནང་བཞིན་གྱི་ཆབ་སྲིད་ནག་པོ་དེ་མངོན་སུམ་གྱི་ར་སྤྲོད་བྱུང་འོང་དུས་ད་ང་ཚོ་དོན་དེ་མ་བཤད་ཀ་མེད་རེད་རོ། ད་དེ་ཚོ་དེ་མ་བཤད་ཀ་མེད་རེད། གང་ལབ་ན་ང་ཚོ་གི་མི་མང་ལ་གོ་རྟོགས་ཡོད་མ་རེད། དམངས་གཙོ་གོ་རྟོགས་ཉུང་ཉུང་རེད། འདི་གོ་རྟོགས་ཉུང་ཉུང་ཡོད་ག་རེ་གིས་སྟོན་གྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་གིས་སྟོན་གྱི་ཡོད་རེད། འདི་བཤད་མཁན་མི་མང་ནང་ཤེས་ཀྱི་ཡོད་རེད། ཉུང་ཤས་ཅིག་གིས། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། རེད་རེད། དེ་ནས་ཚེ་རིང་ལྷ་མོ་ག་རེ་གསུང་ཡ་དེ་གོ་ན། འོ་དེ་དེ་སྤྱི་བཏང་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དེ་ཡ་དེ་ངས་ག་རེ་བསམ་གྱི་འདུག་ལབ་ན་སྤྱི་བཏང་བྱས་ན། དེ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་གྱི་སྒང་ལ་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་མི་དགོས་ལབ་ཀྱི་འདུག་བསམ་གྱི་འདུག་ར། ཡིན་ན་ཡང་ཕུགས་རྒྱང་རིང་པོ་ལ་བསམ་བློ་རྩ་བ་ནས་བཏང་གི་མི་འདུག་བསམ་གྱི། ཕུགས་རྒྱང་རིང་པོ་ལ་བསམ་བློ་ག་རེ་བཏང་གི་མི་འདུག་ལབ་ན། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཆོས་བརྒྱུད་འདི་དབུ་ལ་བཙུགས་ནས་ང་ཚོ་གི་གཞུང་འདི་ཟིན་མ་ཐུབ་པ་ཡིན་ན། མ་འོངས་པ་ཨ་ནི་གོང་ས་མཆོག་གི་ཡང་སྲིད་སྐབས་ཡང་སྲིད་འཁྲུངས་ཡ་འདི་སྐབས་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཆོས་བརྒྱུད་ཀྱི་ཤུགས་རྒྱག་དགོས་ཀྱི་རེད་བ། ད་ཆོས་བརྒྱུད་ཁག་གི་ཤུགས་རྒྱག་དགོས་ཀྱི་རེད། དེ་རྒྱ་ནག་གི་གཙོ་བོ་གི་ཨ་ནི་ང་ཚོ་ལ་ད་ད་ལྟ་དཀའ་ངལ་འཕྲད་བསྡད་ཡ་འདི་གོང་ས་མཆོག་ཨ་ནི་ད་ད་ལྟ་ང་རང་ཚོ་གོང་ས་མཆོག་བཞུགས་བསྡད་ཡོད་རེད། ང་རང་ཚོ་གི་སྐད་ག་ཚོད་རྒྱབ་ན་འགྲིག་གི་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ན་འགྲིག་གི་རེད། ཆོས་ལུགས་མི་དགོས་ལབ་ན་འགྲིག་གི་རེད། ག་རེ་ཡིན་ན་ང་ཚོ་བཤད་ཆོག་གི་རེད། ད་ལྟ་གོང་ས་མཆོག་བཞུགས་བསྡད་ཡོད་རེད། ང་ཚོ་གི་ག་དུས་ཡིན་ན་གི་ང་ཚོ་ཧྲ་ཏག་ཏག་འགྲོ་ཐུབ་ཀྱི་རེད་བ། རེད། ཡིན་ནའི་ཀྱང་ང་ཚོ་གི་གཞུང་དང་ད་ལྟ་ཡར་སྐུ་ཕྱྭ་སྒང་ལ་བཞུགས་བསྡད་མཁན་འདི་གས་ཀྱི་བསམ་བློ་ཅིག་ག་རེ་བཏང་གི་མི་འདུག་ལབ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ལབ་ཡ་འདི་དེ་ནང་ལ་བླུག་དགོས་ཡ་འདི། ད་ལྟ་བར་དུ་ང་ཚོ་ཆོས་སྲིད་ཟུང་འབྲེལ་བྱས་བྱས་གོང་ས་མཆོག་གིས་རང་གིས་ཨ་ནི་ང་ཚོ་ལ་ཡ་ཨ་ནི་གསོལ་བ་སྨོན་ལམ་བཏབ་བྱས་ཨ་ནི་ང་ཚོ་གི་གཞུང་འདི་ཟིན་ནས་ཡོང་དུས་སྐབས་སུ་ད་ལྟ་བཅའ་ཆོས་ཡིན་ནའི་ཀྱང་འདྲ་འདྲ་ནང་ནས་མ་འདྲ་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། དེ་བྱེད་དུས་ད་དེ་མེད་པ་བཟོས་ནས་ཁོང་ཚོ་ལ་ཐབས་ལམ་གཞན་པ་ཅིག་ཡོད་རེད་ལབ་ན་ངའི་བསམ་པ་ལ་ཡོད་མ་རེད་བསམ་གྱི་འདུག་གོང་ས་མཆོག་ལ་ལྷག་ཁོ་རང་ཚོ་ལ་ཐབས་ལམ་ཡོད་མ་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོས་ན་ཁོ་རང་ཚོ་གི་མ་འོངས་པ་གོང་ས་མཆོག་གི་ཨ་ནི་ད་ཡང་སྲིད་ངོས་འཛིན་བྱེད་ཡ་ཡིན་པ་ཡིན་ན་རེད། ཆོས་ཕྱོགས་ཀྱི་སྐོར་ལ་ཡང་ང་ཚོ་གི་ད་ལྟ་བར་དུ་ང་རང་ཚོ་བོད་ཀྱི་བོད་པ་ལབ་ཡ་འདི་མི་འཛམ་བུ་གླིང་གི་མདུན་ལ་ཡ་འདྲ་འདྲ་ནང་ལ་མ་འདྲ་ཡ་ཆགས་ཡ་འདི་ཚང་མ་ཆོས་ལུགས་ཀྱི་དོན་ནས་ཡོང་གི་ཡོད་རེད་བ་མ་གཏོགས་ང་ཚོ་མི་སྐྱ་ཞེ་པོ་ཅིག་སྐད་གྲགས་ཤིག་ནི་ཨ་ནི་ཡ་ཐོན་ཐུབ་ནི་ང་ཚོ་འཛམ་གླིང་ལ་སྐད་གྲགས་འགྲོ་ཤ་ཡ་ཅི་ཡ་ཆགས་མེད་བ། རེད། ད་ལྟ་འདི་ཁོ་རང་ཚོས་ཆབ་སྲིད་ག་རེ་ཕབ་ཀྱི་ཡོད་ཟེར་ན། ཆོས་བརྒྱུད་སྤྱི་འཐུས་ག་རེ་ངེས་མ་དང་མི་དགོས་ལབ་ཀྱི་ཡོད་རེད་བ། ད་ལྟ་ཁོ་རང་ཚོ་སྤེན་པ་ཚེ་རིང་ཆབ་སྲིད་ག་རེ་ཕབ་ཀྱི་འདུག་ཟེར་བ་ཡིན་ན། དབུ་བཞུགས་བློན་ཁང་ལ་འགྱུར་བ་གཏོང་གི་འདུག་བ། དབུ་བཞུགས་བློན་ཁང་ལ་འགྱུར་བ་གཏོང་བ་ཡིན་ན་མི་གཞུག་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་ཁོ་རང་ཚོ་ཤོག་ཁག་མི་ཡོང་གི་ཡོད་རེད་བ། དེ་རེད་འགྲོ་བ་ལ་རེད་འགྲོ་བ། ཅོག་ཅོག་ཡོང་བ་ཆེད་དུ་ཁོ་རང་ཚོ་དེ་འདྲ་ཆབ་སྲིད་ཕབ་ཀྱི་འདུག་དེ་རེད་འགྲོ་བ། ད་ཁྱོད་རང་ཡིན་པ་ཡིན་ན་མདོ་སྨད་ནས་པ་ཅིག་རེད། ཚེ་བརྟན་དོན་གྲུབ་ལགས་ཡིན་ན་ཨ་ནི་དབུས་གཙང་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡང་ང་རང་མདོ་སྟོད་པ་ཅིག་ཡིན་ཙང་ད་ད་ལྟ་བར་དུ་མདོ་སྟོད་པ་ད་གང་ལ་ཞུ་བཏང་ཡ་མི་འདུག་མདོ་སྟོད་པ་གི་ད་ལྟ་བར་དུ་རེད་ད་ར། རེད། ང་ཚོ་བཙན་བྱོལ་ཞུ་བསྡད་ཡ་ཆགས་ནས་སོང་ནས་ད་ལྟ་བར་དུ་ཨ་ནི་མདོ་སྟོད་པ་གི་ངའི་བསམ་པ་ལ་དཀའ་ལས་མ་རྒྱག་མཁན་མི་གཅིག་ཡོད་མ་རེད་བསམ་གྱི་འདུག་དམག་རྒྱག་མཁན་ནང་ལ་མདོ་སྟོད་པ་ཡོད་རེད། རྡ་རམ་ས་ལ་ཡ་གོང་ས་མཆོག་ལ་ཨ་བོ་སྤུན་ཟླ་བྱས་བྱས་དཀའ་ལས་རྒྱག་དུས་ཀྱང་མདོ་སྟོད་པ་ཡོད་རེད། ཡིན་ནའི་ཀྱང་ཁྱོད་རང་གཉིས་མཁྱེན་གསལ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ད་ལྟ་བར་དུ་ཁམས་པས་འགྲིག་གི་མི་འདུག་ཁམས་པས་འགྲིག་གི་མི་འདུག་ལ། ང་བསམ་ཚུལ་ག་རེ་ཞུ་ཡ་ཡིན་ལབ་ན། གལ་སྲིད་ཁོ་རང་ཚོ་གི་ཁོ་རང་ཚོ་ཆོལ་ཁ་བྱེ་བྲག་པ་གཉིས་ཀྱིས་ཟིན་བྱས་ཨ་ནི་མདོ་སྟོད་པ་ཅི་ཡང་མེད་པ་བྱས་ནས་ཁོ་རང་ཚོ་གི་གཞུང་བསྐྱངས་ནས་ཅིག་ང་རང་ཚོ་གི་བོད་རང་བཙན་ཐོབ་ཀྱི་ཡོད་ན་རེད། དབུ་མའི་ལམ་ཐོབ་ཐུབ་ཀྱི་ཡོད་ན་རེད། དེ་འདྲ་ཐོབ་ཐུབ་པ་ཡིན་ན་ང་ལ་ཡིན་ན་འགྲིག་གི་འདུག་བསམ་གྱི་འདུག་ག་ཅི་ལབ་ན། ད་མདོ་སྟོད་པ་གིས་མ་འགྲིག་པ་ཡིན་ན་མདོ་སྟོད་པ་ཕར་བཞག་ནས་ཁོ་རང་ཚོ་གིས་བྱེད་ཐུབ་པ་ཡིན་ན་དྲང་པོ་དྲང་བཞག་བདེན་པ་བདེན་ཐུབ་བྱས་འགྲོ་ཐུབ་པ་ཡིན་ན་འགྲིག་གི་འདུག་བསམ་གྱི་འདུག་ཡིན་ནའི་ཀྱང་ང་བསམ་ཚུལ་གཞན་པ་ཞིག་དེ་ནས་ཞུ་ཡ་ཡོད། ག་རེ་ཞུ་ཡ་ཡོད་ལབ་ན། ངས་ཀྱི་ཁོ་ཚོ་གི་མདོ་སྟོད་པ་གི་བྱེད་སྟངས་མ་འགྲིག་པ་ཅིག་ད་ཆོལ་ཁ་བྱེ་བྲག་པ་གཞན་པ་གཉིས་ཀྱི་བྱེད་སྟངས་འགྲིག་པ་ཅིག་བྱེད་ཐུབ་ནས་ང་རང་ཚོ་དབུ་མའི་ལམ་འགྲོ་བ་ཡིན་ན་རེད། རང་བཙན་གཙང་མ་ཐོབ་པ་ཡིན་ན་རེད། དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན། ངས་བསྔགས་བརྗོད་ཞུ་ཡ་ཡིན་ལ། མདོ་སྟོད་པ་དེ་ཚོ་ཅི་ལབ་ཡ་ཡོད། ཨ་ནི་ཕར་བསྡད་ནས་ལྟད་མོ་བལྟས་བསྡད་ཡ་གི་དུས་ཚོད་ལ་སླེབས་བཞག་བསམ་གྱི་འདུག་མདོ་སྟོད་པ་མི་དེ་ཚོ་མཁྱེན་དགོས་ཡ་ལ། ཡིན་ནའི་ཀྱང་རེད་ད། ཡིན་ནའི་ཀྱང་ད་མི་སྒེར་ཁ་ཤས་ཅིག་གིས་ཆབ་སྲིད་པ་ཞེ་དྲག་ཁ་ཤས་ཅིག་གིས་ཨ་ནི་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀ་གི་འཛམ་བུ་གླིང་ལ་ཡ་ལྷང་མི་རྒྱག་བྱས་ཨ་ནི་བོད་ཕྱི་ནང་གཉིས་ཆ་ལ་ཨ་ནི་ཅིག་དཔལ་འབྱོར་སྒང་ལ་རོགས་རམ་ཡིན་ན་བླངས། བོད་ཕྱི་ནང་གཉིས་འདི་ལ་ཆོལ་ཁ་གསུམ་གྱི་མིང་འདི་འཁྱེར་བྱས་བླངས། ཨ་ནི་དེ་གི་དཔལ་འབྱོར་དང་དེ་གི་ཨ་ནི་འགྲོ་སྟངས་བསྡད་སྟངས་འདི་ལ་ཡ་ཨ་ནི་དྲང་པོ་དྲང་བཞག་ཅིག་མ་འདྲ་བ་ཡིན་ན་ད་ད་ལྟ་ར་ཤི་ཡ་ལ་ལྟ་དང་། ར་ཤི་ཡ་འདྲ་བོ་ཡིན་པ་ཡིན་ན་ད་ལྟ་བར་དུ་ཨ་ནི་སྲིད་དབང་སྒེར་གཅོད་བྱེད་བསྡད་ཡོད་རེད། ར་ཤི་ཡ་ལ་ད་འཛམ་བུ་གླིང་ན་ཅིག་ཆབ་སྲིད་སྒང་ལ་བཤད་པ་ཡིན་ན་རེད། སྤྱི་བཏང་གི་དམར་ཤོག་སྒང་ལ་བཤད་པ་ཡིན་ན་ཀྱང་ར་ཤི་ཡ་སྤྱི་བཏང་བྱས་ན་ཨང་ཀི་དང་པོ་ཆགས་དགོས་ཡ་རེད། ག་ཅི་རེད་ལབ་ན་ར་ཤི་ཡ་ལ་གླགས་འཁེལ་མཁན་ཡོད་མ་རེད། ཡིན་ན་ཀྱང་སྲིད་དབང་སྒེར་གཅོད་བྱས་ཙང་འགྲོ་ཐུབ་ཀྱི་མི་འདུག་ཨ། རེད་རེད། ད་ང་ཚོ་ར་ཤི་ཡའི་བྱེད་སྟངས་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་ཞུ། སྤྱི་བཏང་གི་མདོ་སྟོད་མི་གིས་འཇོན་གྱི་མེད་པ་དང་མདོ་སྟོད་མི་གཅིག་པོ་གིས་འགྲིག་གི་མེད་པ་ཡིན་ན། ཆོལ་ཁ་གཞན་པ་གཉིས་ཀྱིས་འགྲིག་གི་ཡོད་པ་ཡིན་ན། ང་ལ་དེ་སྤྱི་བཏང་གི་དམངས་གཙོ་འགྲོ་ལུགས་འགྲོ་སྟངས་དེ་འགྲིག་གི་མ་རེད་ད། ངས་ག་རེ་བྱས་ནས་ག་རེ་དེ་ཞུ་ཐུབ་ཀྱི་འདུག་ལབ་ན། ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ཐོག་ལ་ངས་དེ་ཞུ་ཐུབ་ཀྱི་འདུག་ར། ཡིན་ན་ཡང་ད་ང་ཚོ་བོད་པ་ཚང་མས་ག་རེ་ཤེས་དགོས་ལབ་ན། ང་རང་ཚོ་བོད་མི་རྒྱ་ཆེ་མི་མང་ཚང་མ་བོད་ནང་ལ་བཞུགས་བསྡད་ཡོད་རེད། དེ་ཚོ་ལ་ང་ཚོ་རེ་བ་བྱེད་ཤོས་དེ་ཁོང་ཚོས་ང་ཚོ་ལ་རྒྱག་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟ་ནས་མི་མང་གི་ད་ལྟ་མི་གི་ད་ལྟ་ག་ལབ་དགོས་རེད། ངས་མི་མང་བསྐྱར་ཞིབ་ལབ་དེ་ད་མི་མང་ག་ཚོད་ཡོད་མེད་དེ་བསྐྱར་ཞིབ་བྱེད་པ་ལ། བོད་ནང་གི་མི་མང་བོད་ནང་ལ་ཡ་ཨ་ནི་ཡ་ཡོང་མཁན་དེ་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཁྱོད་རང་དཔེ་མཚོན་ཆ་བཞག་ན། ད་ལྟ་བསོད་ནམས་རང་འདྲ་བོ་ཡིན་པ་ཡིན་ན་བོད་ནས་ཡོང་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད། བོད་ནས་ཡོང་མཁན་དེ་ཚོ་ཨ་ནི་མ་འོངས་པ་བོད་ནང་ལ་ཡ་ཟམ་པ་འདྲ་བོ་ཞིག་ང་ཚོ་བྱེད་མ་ཐུབ་ཡ་གི་ཉེན་ཁ་སླེབས་ཀྱི་རེད་བསམ་འདུག་ག་ཅི་ལབ་ན། གལ་སྲིད་ཁོང་ཚོ་གིས་ང་ཚོ་ལ་མི་མང་བསྐྱར་ཞིབ་བྱེད་ཀྱི་ལ་ང་ཚོ་གི་ད་ལྟ་དེ་ང་ཚོ་གི་རྩིས་སྤྲོད་རྩིས་ལེན་ཚང་མ་དེ་ལ་བྱེད་པ་ཡིན་ན། བོད་ནང་ལ་ཡོང་མཁན་ཚོ་བརྩི་བ་བྱས་པ་ཡིན་ན་མ་འོངས་པ་རྒྱ་མི་གིས་ཁྱོད་ཚོ་གི་ཨ་ནི་ཡར་ཤོག་ལ་མི་མང་རྩིས་སྤྲོད་བྱེད་ཀྱི་འདུག་ད་བོད་ནང་ལ་འབྲེལ་བ་བྱེད་ཆོག་གི་མེད་ལབ་བྱས་ཅིག་བཀག་པ་ཡིན་ན་དེ་མ་ཡོང་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་དེ་ཡང་རྒྱ་མི་ལག་པ་ནང་འགྲོ་མ་སྲིད་པ་མ་རེད་བསམ་གྱི་འདུག་རོ། དེ་འདྲའི་སོང་ཙང་ང་ཚོ་གི་གཞུང་གི་སྐད་ཆ་བཤད་སྟངས་ ད་ག་ལབ་དགོས་རེད། ཁ་ཅིག་ནས་སྐད་གཉིས་གྲག་གི་འདུག་ར། ག་གྲག་གི་འདུག་ལབ་ན། ཁ་ཅིག་ནས་བཤད་སྟངས་གཉིས་བྱེད་ཀྱི་འདུག་ར། གཅིག་ནི་དབུ་མའི་ལམ་བྱས་རྒྱ་ནག་གུང་ཁྲན་ཏང་འོག་ལ་འགྲོ་དགོས་རེད་ལབ་ཀྱི་འདུག་ར། དཀའ་ངལ་གཅིག་གཅིག་ནི་ང་ཚོ་མི་མང་བསྐྱར་ཞིབ་བྱེད་དགོས་རེད་ལབ་བྱས་རྦད་དེ་འཛམ་བུ་གླིང་པ་གི་རྒྱལ་ཁབ་ད་ག་ཟེ་རྒྱལ་ཁབ་རང་དབང་རྩོད་ཡ་གཉིས་འདྲ་བོ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ར། ཕལ་ཆེར་ཨ་རི་ལ་ཆགས་འདྲ་བོ་ཤག་རྒྱ་གར་ལ་ཆགས་འདྲ་བོ་ཤག་ཅིག་དེ་འདྲ་བྱེད་དུས་ང་ཚོ་གི་ཨ་ནི་ད་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱེད་སྟངས་ཡིན་པ་ཡིན་ན་རེད། ད་ད་ལྟ་ཅིག་ད་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་ཡ་དེ་ང་ཚོ་སྤྱི་འཐུས་ཕན་ཚུན་ལ་ཨ་ནི་ད་དཔེ་ཆ་ཆ་བཞག་ན་ད་ལྟ་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན་ཅིག་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་སྤྱི་འཐུས་གཉིས་ཀ་གཅིག་འགྲོ་སྡོད་མཁན་འདྲ་བོ། དབུས་གཙང་དང་ཨ་མདོ་གཉིས་ཀ་གཅིག་འགྲོ་སྡོད་མཁན་འདྲ་བོ་བྱས་ནས་ཏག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 ་འགྲོ་ཐུབ་པ་རེད། མ་འགྲིག་ས་ལ་དེ་བཟོ་བཅོས་རྒྱག་ཐུབ་པ་རེད་བ། ད་དེ་འགྲོ་ཐུབ་ཡ་མེད་ཆོག་བྱས་པ་དེ་འདི་ཚོ་ཚང་མ་དེ་ནི་སྒེར་པ་གི་སྲིད་དབང་སྒེར་གཅོད་ལས་དེ་གི་དཀའ་ངལ་དེ་འཕྲད་ཀྱི་འདུག་བསམ་གྱི་འདུག་མ་ཞུ། ངས་ཀྱི་བོད་སྤྱི་པ་ལ་ཕན་ཡ་ཅིག་དང་ཨ་ནི་ང་ཚོ་གི་མ་འོངས་པ་བོད་ཀྱི་བདེན་མཐའ་གསལ་ཡ་ཅིག་གི་ཆ་ཤས་ཁྱོན་ནས་རེད་མི་འདུག་བསམ་གྱི་འདུག་རེད་རེད། ད་ རེད་ད་ལྟ། དེ་འདྲ་སོང་ཙང་ང་རང་ཚོ་མི་མང་ཚང་མ་གི་མཁྱེན་དགོས་ཡ་ལ། གལ་སྲིད་རེད་ད་ར། ངས་མདོ་སྟོད་པའི་རྒྱ་ཆེའི་མི་མང་ཚང་མ་ལ་ཞུ་ཡ་ཡིན། ཁྱེད་རྣམ་པ་ལྷག་བསམ་ཡོད་མཁན་ཚང་མ་ལ་ཞུ་ཡ་ཡིན། གལ་སྲིད་མདོ་སྟོད་མི་གི་ཕྱག་ལས་གནང་སྟངས་མ་འགྲིག་ནས་ད་ལྟ་ཆོལ་ཁ་གཞན་པ་འདི་ཡ་གི་ཕྱག་ལས་གནང་མཁན་གྲོལ་བ་ཡིན་ན། མདོ་སྟོད་མི་དེ་ཚོ་དགའ་དགའ་ཡག་ཡག་བྱས་ནས་ཨ་ནི་ང་ཚོ་གི་ཞབས་ཕྱི་ཁྱོད་ཚོ་ལ་ཞབས་ཕྱི་ང་ཚོ་ག་རེ་ཞུ་ཐུབ་ཀྱི་ཡོད་ནས་ཀྱི་ང་ཚོ་ཁྱོད་རང་ཚོ་མཉམ་དུ་ལ་ཡ་ཨ་ནི་བསྡད་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བསམ་གྱི་འདུག་ག་ལབ་ན་ད་ལྟ་བར་དུ་བཙན་བྱོལ་ནང་ལ་སླེབས་བྱས་ང་ཚོ་སྐྱོབ་པའི་སྐབས་སུ་གོང་ས་མཆོག་དངོས་གནས་ཀྱི་རྒྱ་གར་ནས་ཨ་ནི་གདན་འདྲེན་ཅིག་རྒྱ་གར་ནས་ཨ་ནི་བོད་ནས་རྒྱ་གར་ནས་ཕེབས་པའི་སྐབས་སུ་གདན་འདྲེན་ཞུ་མཁན་པུ་ར་དཔེ་ཆ་བཞག་ན་ང་ཚོ་མོ་ལ་ཤིང་པ་ནང་ལ་ཡ་དམག་མི་ནང་ལ་མི་དྲུག་ཆགས་བསྡད་ཡོད་རེད། དེ་ནང་ལ་གདན་འདྲེན་ཞུ་མཁན་ཡོད་ན་མེད་ན་མི་དྲུག་དེ་མོ་ལ་ཤིང་པ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཡང་ང་ཚོ་གི་བོད་ནས་གདན་འདྲེན་ཞུས་བྱས་རྒྱ་གར་ལ་ཡ་དངོས་གནས་ཀྱི་ད་ང་ཚོ་བཙན་བྱོལ་གཞུང་དང་པོ་བཙུགས་དུས་ནས་དཀའ་ལས་མ་རྒྱག་མཁན་མདོ་སྟོད་མི་བྱུང་ཡོད་མ་རེད་བསམ་གྱི་འདུག་དེ་མ་ཟད་པའི་གི་ད་ལྟ་བར་དུ་བཙན་བྱོལ་ནང་ལ་ལོ་60་ནང་ལ་ཡ་ད་ལྟ་བར་དུ་མདོ་སྟོད་མི་ཤ་སྟག་གི་ལས་ཀ་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། མདོ་སྟོད་མི་མང་པོ་བྱས་ཟེར་བ། དེ་བྱེད་དུས་མདོ་སྟོད་མི་གི་བྱས་ལ་འདོད་པ་མེད་པ་ཡིན་གྱི་དང་། ཆོལ་ཁ་གཞན་པ་གཉིས་ཀས་བྱས་ནས་འབྲས་བུ་ཐོན་ཡ་ཅིག་དང་འབྲས་བུ་སྨིན་ཡ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་བྱེད་དགོས་ཡ་མི་འདུག་བསམ་གི། དེ་ཆོལ་ཁ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་བྱས་མདོ་སྟོད་མེད་པ་བྱེད་དགོས་ཡ་མི་འདུག་བསམ་གི་འདུག་ངས་ཀྱི་དེ་ང་རང་གི་བསམ་ཚུལ་ཡིན་ད་དེ། ད་ལྟ་ཚེ་ལྷ་མོ་ཁྱེད་རང་གིས་ད་ལྟ་ཚེ་ལྷ་མོ་གིས་ད་ལྟ་གསུངས་དེ་དེ་མདོ་སྟོད་ཀྱི་དེ་ལས་དེ་ད་ལབ་མཁན་མི་ཉུང་ཤས་ཅིག་རེད། དེ་ཡིན་པ་ཡིན་ནའི་ལབ་མཁན་རིགས་དེ་གིས་རོ། མདོ་སྟོད་ལས་དེ་ཁོ་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། དེ་ཚོ་གྲས་ཀྱི་རྒྱབ་ལྗོངས་ཅིག་ལྟ་ཡོད་ན་ད་ཟམ་གདོང་རིན་པོ་ཆེ་རྩ་བའི་བླ་མ་བརྩིས་བསྡད་མཁན་ཅིག་རེད། ཁོ་རང་མདོ་སྟོད་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཚོ་མི་དེ་ཚོ་གྲས་ལ་ཞེ་དྲག་ལྟ་རྒྱུ་ཡོད་མ་རེད། ཁོ་ཚོ་གྲས་ཀྱི་ད་ལྟ་ག་ཅིག་ག་ལབ་དགོས་རེད། མདོ་སྟོད་ལ་དགག་པ་རྒྱག་མཁན་མང་པོ་ཅིག་ལྟ་ད་རོ། ཟམ་གདོང་རིན་པོ་ཆེ་ད་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད། འདི་བརྩིས་ཀྱི་ཡོད་ན་ཟམ་གདོང་རིན་པོ་ཆེ་མདོ་སྟོད་ཆགས་ཀྱི་ཡོད་རེད། ད་འདི་ཚོ་གྲས་མི་འདི་ཚོ་གཞི་རྩ་མེད་ཡོད་རེད། མ་རེད། ཁོ་ཚོ་ཆབ་སྲིད་བཙན་པོ་བརྩི་གི་ཡོད་རེད། ག་རེ་ཟེར་བ་ན་ཉི་མ་རྒྱ་སྒྲོལ་མ་དཔེ་སྡུག་ཅག་ཡིན་པ། རྒྱ་སྒྲོལ་མ་ཚོ་འདྲ་འདྲ་བོ་རེད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་རྒྱ་སྒྲོལ་མ་དང་ཉག་རོང་དང་འགྲོ་དེ་ཚོ་འབྲེལ་བ་ཡོད་རེད། རྒྱ་སྒྲོལ་དེ་རྒྱ་སྒྲོལ་མ་འདྲ་བོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དགའ་གི་མ་རེད། ཡབ་གཞིས་ཚང་ལ་དགའ་གི་མ་རེད་ཟེར་ཞེ་པོ་སྒྲུང་བྲིས་ཡོད་རེད། ལབ་ཡ་ཞེ་པོ་ཡོད་རེད། དཔེ་དེ་དངོས་གནས་ད་ག་སྐད་ཆ་བཤད་པ་མ་རེད་ད། དེ་དཔེ་དེ་ཁོ་ཚོས་དེ་འདྲ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། ནའང་ད་ལྟ་སྤེན་པ་ཚེ་རིང་གིས་རྒྱ་སྒྲོལ་མ་བཀའ་བློན་བསྐོས་སོང་། དེ་ཚོ་ཚང་མ་ཁོ་ཚོས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། མི་འཁྲུག་གཅིག་གི་ཡོད་རེད། གང་ཡིན་ན་ཁོ་ཚོ་ཆབ་སྲིད་ལྟ་བུ་བརྩི་གི་ཡོད་རེད། ཁོ་རང་ཚོ་དགོས་མཁོ་ཡོད་དུས་ཡག་པོ་ཞིག་བེད་སྤྱོད་གཏོང་གི་ཡོད་རེད། སོ་སོ་ཁ་གཏད་ཆགས་ནས་ཁོ་རང་ཚོས་རྩ་མེད་གཏོང་གི་ཡོད་རེད། ཉི་མ་ཁོ་རང་ཚོས་རྒྱ་སྒྲོལ་མ་ལ་དགག་པ་རྒྱག་དགོས་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ན། རྒྱ་སྒྲོལ་མ་ཁོ་རང་ཚོ་ཁ་གཏད་ཆགས་ཀྱི་ཡོད་རེད། སྤེན་པ་ཚེ་རིང་དེ་ཚོའི་ཁ་གཏད་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྡུག་ཅག་བྱེད་ཀྱི་ཡོད་རེད། ད་གཞུག་ལ་རྒྱ་སྒྲོལ་མ་བཀའ་བློན་བསྐོས་ཡོད་རེད། གང་ཡིན་ན། ཀ་རྡོར་ལ་ཁ་གཏད་བཅག་ཆེད་དུ་རྒྱ་སྒྲོལ་མ་བེད་སྤྱོད་ཆགས་ཡོད་ཁོ་ཚོས། དེ་ཁོ་རང་ཚོས་རྒྱ་སྒྲོལ་མ་བེད་སྤྱོད་བཏང་ཡོད་རེད། དེ་ཚོ་ཚང་མ་ཆབ་སྲིད་རེད། ཚེ་ལྷ་མོ་གིས་ད་ལྟ་ང་ཚོའི་སྒྲིག་འཛུགས་འདི་མི་གཅིག་དབང་འཛིན་སྒང་འགྲོ་ཡ་ལབ་ཡ་དེ་ད་ང་མངོན་སུམ་དོད་པོ་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་ལྟ་ང་ཅི་ལ་རང་ད་ལྟའི་གི་བཀའ་ཤག་གི་ཕྱག་ལས་གནང་སྟངས་གཅིག་གཟིགས་པ་ཡིན་ན་ད་ལྟའི་དམ་འབུལ་ནས་བྱེད་ཚོད་བྱེད་མར་ཡོང་དུས་ཙམ་པ་ལ་ད་ལྟའི་ཆ་ལ་མི་འབོར་ཞིབ་བཤེར་ནང་ལོགས་ལ་ཡིན་པ་ཡིན་ནའི། ད་ལྟའི་གི་ནང་སྲིད་དྲུང་འཕར་འདི་གསལ་པོ་ག་རེ་ཞིག་བཀའ་ཤག་གི་དགོངས་པ་གཞི་བཞག་གི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་བྱུང་བ་ཡིན་ན་ལབ་དུས་ཙམ་པ་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་ཀྱི་ཐོབ་ཐང་འདི་སྤྱི་འཐུས་ལ་ཡོད་རེད་མ་གཏོགས་མ་བཀའ་ཤག་ལ་ཡོད་མ་རེད་དེ། ཡོད་མ་རེད་ན་ནི་ཁོ་ཚོ་ཁྱབ་ན་པོ་ལྟར་ད། མ་ཁོ་ཚོ་ཁྱབ། མ་ཁོ་ཚོ་ཁྲིམས་ཁང་རྒྱག་གི་རེད། ད་ལྟའི་བཀའ་ཤག་གི་བསམ་བློ་བཏང་སྟངས་འདི་ས་མཚམས་དང་འགལ་གྱི་ཡོད་རེད་དེ། རེད། ཨེ་མ་ཡིན་ནོ་སྤེན་པ་ཚེ་རིང་། གྲོས་ཚོགས་ནས་འཕོ་འགྱུར་བཏང་བཞག་རྒྱུ་གཅིག་ལ་རོ་དམ་བཅའ་ཕུལ་གྱི་ཡོད་རེད། སོ་སོ་གི་འདོད་པ་མེད་དུས་ཙམ་པ་ལ། ད་ད་ལྟ་སོ་སོ་འདོད་པ་ཡོད་རྒྱུ་ཅིག་དགོས་ཀྱི་ཡོད་དུས་བཀའ་ཤག་གི་དགོངས་པ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་ཆགས་ཀྱི་ཆགས་པ་ཡིན་ན་འདི་ལ་ཕན་ཐོགས་ཡོང་གི་རེད་ཟེར་འཆར་གཞི་འདི་འདྲ་སྒྲིག་གི་ཡོད་རེད་ད། མི་གཅིག་དབང་འཛིན་གྱི་ལམ་ལུགས་ལ་འདི་རེད་ད། དེ་ཚོ་དེ་ས་ཆ་ལ་རྦད་འགན་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དམངས་གཙོ་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་ལ་ནི་ཁ་ནས་བཤད་པ་ནང་བཞིན་མིན་ཏེ་དོན་ལ་འགྲོ་གི་ཡོད་མ་རེད་ད། དབང་ཆ་ཁོ་རང་ཟིན་དགོས་དྲན་གྱི་ཡོད་རེད་ད། ཁོ་གི་ཇུས་ངན་དེ་སྔ་ང་ཚོ་ཤེས་ཀྱི་ཡོད། ངན་པ་ལག་སྦྲེལ་ལ་ནི་ད་ག་རང་ད། ཁོ་རང་གི་དམིགས་ཡུལ་དེ་འདི་བྱེད། ཁྲིམས་བཟོ་མཁན་དེ་གྲོས་ཚོགས་ཆགས་ཀྱི་ཡོད་རེད། ཁོ་འདི་སྒང་ལ་བསམ་བློ་བཏང་དགོས་ཡོད་མ་རེད། ད་ལྟའི་གི་འོས་བསྡུ་གི་བརྒྱུད་རིམ་ནང་དྲང་བདེན་ཆགས་དང་མ་ཆགས་དེ་ལྟ་མཁན་དེ་གྲོས་ཚོགས་རེད། འདི་ནང་བསྐྱར་བཅོས་བྱེད་དགོས་ན་སྤྱི་འཐུས་གྲོས་ཚོགས་ཀྱིས་བྱེད་ཀྱི་རེད། ད་ཁོ་གིས་འདི་ག་ཅིག་རེད། ཁོ་རང་གི་འཆར་གཞི་བསྒྲིགས། ཨ་ནི་འདི་ནང་ལོགས་ཡོད་པའི་མི་དེ་ཚོ་ལ་རྐུན་མ་བཏང་བྱས་རྒྱབ་ལོགས་ནས། དེ་འདྲས་ཀྱི་བསམ་བློ་དམིགས་ཡུལ་འཁྱེར་བསྡད་ཡོད་རེད། ཆབ་སྲིད་ནག་པོ་འདི་རེད་ད། ཁོ་ད་ལྟ་སྤེན་པ་ཚེ་རིང་གི་ཆབ་སྲིད་ཚེ་ཐོག་འགྲོ་སོང་དངོས་གནས་རེད། ད་ལྟ་ཁོ་འཆར་གཞི་ག་རེ་ཡོད་རེད་ན་འདི་ཡོད་རེད་ད། སང་ཉིན་གྲོས་ཚོགས་ལ་མ་བལྟས་ནས་ཡོང་ཆ་ཁོ་རང་ཚོ་གི་ཁྲིམས་ཀྱི་དངོས་གཞི་ཟེར་ནས་སུ་མོ་ཏོ་ཟེར་ནས་དེ་འདྲ་ཅིག་རྐྱེན་གྱིས་བཟོས་སོང་ཨ། གྲོས་ཚོགས་ལ་མ་བལྟས་ནས་གི་ཁྲིམས་ཞིབ་པ་གིས་བཟོས་ཚར་རེད། ད་སང་ཉིན་གྲོས་ཚོགས་ལ་མ་བལྟས་ནས་གི་འོས་བསྡུ་ལས་ཁུངས་ཀྱི་ཁྲིམས་སྲོལ་གསར་བ་ཅིག་བཟོ་དགོས་རེད། ཁྲིམས་སྲོལ་གསར་བ་ག་རེ་བཟོ་དགོས་ཟེར་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པ་ཡིན་ན། མི་སྐྱ་དང་གྲྭ་པ་གཉིས་ཆ་གི་ཕོགས་ན་འགྲིག་གི་ཡོད་ཟེར་ནས་འོས་བསྡུ་ལས་ཁུངས་ཀྱིས་སང་ཉིན་ཁྲིམས་སྲོལ་ཅིག་བཟོ་དགོས་རེད་དེ། ཁྲིམས་སྲོལ་ཅིག་བཟོས་ནས་འོས་བསྡུ་ལས་ཁུངས་ཁྱབ་ཁོངས་ཚང་མ་བཏང་བ་ཡིན་ན། དེ་ནས་འོས་བསྡུ་ལས་ཁུངས་འགན་འཛིན་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་རེད་འདྲ་འོང་འདི་ཟེར་ཡ་དེ། དེ་ནས་ཁོ་རང་ཚོས་ཁྲིམས་སྲོལ་གསར་བ་ཅིག་བཟོས་ལེ་རེད། དེ་ནས་སྤྱི་འཐུས་ནང་ལོགས་ནས་ཀྱི་འགྲིག་དང་མི་འགྲིག་རྩོད་པ་རྒྱག་ཡ་ན་ཤོག་ཁག་གཉིས་ཆ་བཀག་འགོག་ཅིག་བྱེད་ཐུབ་ཀྱི་མ་རེད། ཁྲིམས་ཁང་ལ་འགྲོ་ས་མེད་ཡ། ཁྲིམས་ཁང་ནས་འབུད་ལུགས་ཚར་རེད། ཁོ་ཚོ་འཆར་གཞི་དཔེ་ནག་པོ་རེད། ད་སང་ཉིན་འོས་བསྡུ་ལས་ཁུངས་ཁྲིམས་སྲོལ་གསར་བ་ཅིག་བཟོས་ནས་ཁྱོན་ཡོང་གི་རེད། འདི་ག་ལ་ད་འདི་ཁོ་ཚོ་ད་ལྟ་བར་དུ་དེ་འདྲ་བ་ཁོ་ཚོ་བཞག་གི་རེད། སང་ཉིན་དཔེ་ཆབ་སྲིད་ནག་པོ་ངན་པ་ངན་པ་བརྩི་གི་འདུག་དེ་ཚང་མ་འགན་འཁྲི་རེད། ཁོ་ཚོ་གི་ཆབ་སྲིད་ངན་པ་བཙལ་འདི་དོན་དག་རྡོག་རྡོག་འདི་བོད་སྤྱི་པ་གི་ཆེད་དུ་ཆབ་སྲིད་ངན་པ་བཙལ་བྱས་དོན་དག་འགྲུབ་ཡ་ཅིག་བྱེད་ན་ང་ཚོ་ལ་མ་འགྲིག་པ་ཡོད་མ་རེད། ད་ང་གནད་འགག་རྡོག་རྡོག་འདི་ང་ཚོ་བོད་མི་བོད་རྒྱ་ཆེ་མི་མང་གིས་ག་རེ་མཁྱེན་དགོས་འདུག་ལབ་ན། ཁོ་ཚོ་གིས་སོ་སོ་གི་སོ་སོ་འགྲིག་ཡ་ཅིག་མ་གཏོགས་བོད་སྤྱི་པ་ལ་ཤ་ཚ་སྙིང་རྗེ་ལབ་ཡ་དེ་དེ་གང་ཙམ་མི་འདུག་ད། སྐད་ཆ་དངོས་ཡོད་གནས་ཚུལ་བཤད་ན་ད། ཁོ་ཚོ་ད་ལྟ་དར་ནག་གི་ཆབ་སྲིད་ནག་པོ་བཙལ་རྒྱུ་འདི་ག་རེ་བྱས་ནས་མི་འདུག་ལབ་ན། དེ་གསལ་པོ་ག་རེ་སྟོན་གྱི་འདུག་ལབ་ན། བོད་ནང་གི་བོད་མི་དེ་ཚོ་གི་གཙང་ཡིག་ག་འདྲས་བྲིས་འདུག་ཁྱོད་རང་ཚོ་མཁྱེན་གསལ་རེད། ཟླ་བ་ཁ་ཤས་ཀྱི་སྔོན་ལ་ཡ། ད་སྔོན་མ་ཡིན་ན་ང་ཁམས་པ་ཡིན་ལབ་ན་སྤོབས་པ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ང་དབུས་པ་ཡིན་ལབ་ན་སྤོབས་པ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ང་ཨ་ནི་མངའ་རིས་ཡིན་ལབ་ན་སྤོབས་པ་བྱེད་ཀྱི་ཡོད། ད་དེང་སང་གི་ཨ་ནི་ད་ལྟ་ང་རང་ཚོ་གི་གནས་ཚུལ་གོ་ཡ་ལ། བོད་པ་དེ་གཙང་ཡིག་འབྲི་མཁན་དེ་ག་ག་རེ་བྲིས་ཡོད་ལབ་ན་གོ་ཡ་ལ། ད་དེང་སང་ང་ཚོ་གི་ཁམས་པ་ལབ་ཡ་ལ་རིགས་བཙུན་མ་རིགས་སྡུག་པ་ཡིན་པ་འདྲ་བོ། མངའ་རིས་ལབ་ཡ་ད་རིགས་སྡུག་པ་ཡིན་པ་འདྲ་བོ། ཨ་ནི་ཅི་མདོ་སྨད་ལབ་ཡ་ད་དང་ཨ་ནི་མདོ་སྟོད་ལབ་ཡ་ད་ལོགས་ཀ་ཡིན་བསྡད་པ་འདྲ་བོ། དེ་འདྲའི་གི་གནད་འགག་མང་པོ་ཞིག་གོ་ཡོང་དུས་མིག་ཆུ་ཤོར་གི་འདུག་ལབ་གཙང་མང་པོ་བྲིས་འདུག་ཨ། བོད་ནང་གི་བོད་མི་གི་ལབ་ཀྱི་འདུག་རེད། འདི་བྱ་བ་དང་། གཉིས་ནང་ལ་ག་རེ་ཆགས་ཀྱི་འདུག་ལབ་ན། བོད་ནང་གི་བོད་མི་ད་ལྟ་གི་དར་ནག་ཚོགས་པ་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ཁག་ལ་སྐད་ཆ་བཤད་བཞག་རྒྱུ་དེ་ཡས་ཀྱི་བོད་ནང་གི་བོད་མི་མ་སེམས་ཤུགས་བཅག་པ་འདི་ང་ཚོ་ཤེས་དགོས་ཀྱི་འདུག་བསམ་འདུག་སེམས་ཤུགས་ག་འདྲས་བཅག་འདུག་ལབ་ན། བོད་ནང་གི་བོད་མི་དེ་ཚོ་ད་ཁོ་རང་ཚོ་ནི་ཁོ་རང་ཚོ་ནང་ལོགས་ལ་ཅི་སོ་སོ་སོ་གི་ཨ་ནི་ཐོབ་ཐང་འདྲ་བོ་བཙལ་བྱས་ཨ་དེ་འདྲས་བསྡད་འདུག་མ། ད་ང་ཚོ་གོང་ས་མཆོག་ནི་དགུང་ལོ་བགྲེས་པོ་རེད། ད་ང་ཚོ་ཨ་ནི་ད་ང་ཚོ་ལ་ཐབས་ཤེས་ཀྱང་ཡོད་ས་མ་རེད་ལབ་བྱས་སེམས་ཤུགས་ཆག་བཅུག་འདུག་ཁོང་ཚོ་གི། འདི་རེད། ང་ཚོ་མི་མང་ཚོ་གི་རེད་བ། འདི་འདྲའི་སྐབས་ལ་ང་ཚོ་མི་མང་ཚོ་གི་ང་ཚོ་གི་མགོ་ལ་དེ་གའི་ཚོ་གི་དྲང་པོ་བཤད་ན་རེད་ད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡ་དང་བཙན་བྱོལ་སྒྲིག་འཛུགས་བཙུགས་དགོས་ཡའི་དམིགས་ཡུལ་འདི་རེད་བ། རྩ་དོན་རྩོད་ཡའི་ཆེད་དུ་རེད་མ་གཏོགས་འདི་དཀོན་མཆོག་རྐུབ་བཀྱག་རྩོད་ཡ་དང་། ཇོ་རིན་པོ་དབང་ཆ་འཐབ་རྩོད་བྱེད་ཡ་དང་འདི་ཆེད་དུ་ཐོབ་ཐང་རྩོད་ཡའི་ཆེད་དུ་བཙུགས་བཞག་རྒྱུ་མ་རེད་བ། ད་འདི་གསལ་བོ་ང་ཚོ་མི་མང་ཚང་མས་ཀྱི་ཀླད་པ་ནང་འོ་འདི་བླུག་དགོས་རེད་ད། ང་ཚོ་སྒྲིག་འཛུགས་འདི་འཐབ་རྩོད། ད་ལྟ་ང་རང་ཚོ་མི་མང་ཚོ་ནང་ལོགས་ལ་ཡོད་ད་ག་རེ་རྨོངས་དད་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད། གང་ལ་རྐུབ་བཀྱག་ག་ཐོབ་རྩོད་མཁན་དང་འདི་ཚོ་གི་སྐད་ཆ་ཉན་བྱས་ཨ་ནི་ཁོང་ཚོ་འདི་སྒང་ཐོབ་ཐང་སྒང་ལ་འགྲོ་བཞག་གི་ཡོད་རེད། ད་ད་ལྟ་གི་འོས་བསྡུ་གི་བརྒྱུད་རིམ་འདི་ཐོག་ལ་ཨ་ནི་ཐོབ་ཐང་གཅིག་པ་མི་འདུག་ལབ་ཡ་ཅིག་ཡོད་རེད། ད་ཆ་སྙོམས་མི་འདུག་གཅིག་མི་འདུག་ལབ་ཡ་འདི་ཚོ་ཚང་མ་འདི་རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་གཅིག་གི་སྒྲོམ་གཞི་གཅིག་གི་ཐོག་ནས་ད་ལྟ་ང་ཚོ་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་གཅིག་ལ། ཨ་ནི་བོད་དེ་རྒྱ་མིའི་འོག་ལ་ཡོད་པ་ཡིན་དུས། དེ་འདྲའི་གི་བཙན་བྱོལ་གཞུང་གིས་བོད་ནང་ལོགས་ལ་ཡོད་པའི་གི་སྐུ་ཚབ་མཚོན་ཡའི་ཆེད་དུ་གི་སྒྲོམ་གཞི་གཅིག་ལ་གཟིགས་ཀྱིས་བཙུགས་བཞག་རྒྱུ་ཅིག་ཡིན་དུས། ད་འདི་ལ་ང་རང་ཚོ་གི་ཐོབ་ཐང་རྩོད་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་རྩ་དོན་ག་པར་རྩོད་པ་རེད་ད། དེ་ཡིན་དུས་ག་ལ་ང་རང་ཚོ་གི་མ་འོངས་པ་འགོ་ཁྲིད་གདམ་གྱི་ཡོད་པ་ཡིན་ནའི་འགོ་ཁྲིད་འདི་གི་རྩ་དོན་རང་ལ་བསམ་བློ་བཏང་ནས་ཕྱག་ལས་གནང་མཁན་ཅིག་གདམ་དགོས་ཡ་ཅིག་དང་དེ་སྔ་གི་ལོ་རྒྱུས་རྒྱབ་ལྗོངས་ལྟ་དགོས་རྒྱུ་མཚན་ག་རེ་ང་ཚོ། འདི་རེད་བ་ད། མི་འདི་གི་སྔོན་མ་གི་བྱས་རྗེས་ག་རེ་འདུག་ལྷག་བསམ་རྣམ་དག་གི་ཕྱག་ལས་གནང་འདུག་ད། ཁོ་གིས་ད་གཡོ་སྒྱུ་ཁྲམ་གསུམ་བྱས་བྱས་སོ་སོ་རྐུབ་བཀྱག་སྲུང་སྐྱོབ་བྱས་བྱས་ནས་ངོ་དགའ་དཔལ་ལ་བྱས་ཏེ། འདི་དབྱེ་བ་བྱས་ཏེ་དཔེ་ལས་སླ་བོ་རེད། ག་ནས་ མི་གཅིག་གིས་གདོང་པ་གཉིས་འཁྱེར་སླེབས་ཀྱི་ཡོད་ན་འདི་མི་འདི་རྩ་དོན་རྩོད་མཁན་མ་རེད། མི་འདི་ཆབ་སྲིད་པ་རེད། ཆབ་སྲིད་པ་མི་གཅིག་གིས་ག་དུས་ཡིན་པ་ཡིན་ནའི་སོ་སོ་གི་ཁེ་ཕན་ཆེད་དུ་ཨ་ནི་བདེན་པ་འདི་རྫུན་མ་བཤད་ཀྱི་རེད། རྫུན་མ་འདི་ལ་བདེན་པ་བཟོ་གི་རེད། ང་ཚོ་ལ་འདི་དགོས་ཀྱི་ཡོད་མ་རེད། ང་རང་ཚོ་གི་འཐབ་རྩོད་ག་རེ་བདེན་པའི་འཐབ་རྩོད་ཡིན་ལབ་དགོས། ང་རང་ཚོ་བདེན་པ་སྒང་ལ་རྒྱབ་སྐྱོར་བྱས་ནས་འགྲོ་ཐུབ་མཁན་དང་བདེན་པ་སྒང་ལ་བཤད་ཐུབ་མཁན་དེ་འདྲའི་འགོ་ཁྲིད་གདམ་དགོས་ཀྱི་ཡོད་རེད། ད་ད་ལྟ་མགོ་ལ་བསྡད་ཀྱི་འདུག་ད་ལྟ་ཆབ་སྲིད་མང་ཆེ་ཆབ་སྲིད་པ་སླེབས་བསྡད་དུས་ཙམ་པ་ལ་ཨ་ནི་ཡོད་མ་རེད་ད། མི་མང་གིས་ཁོང་ཚོ་གི་སྐད་ཆ་ལ་ཉན་མགོ་མ་ཚོས། ཆོལ་ཁ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཀྱི་ཡོད་རེད། ཁོང་ཚོ་གིས་ཧ་གོ་གི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། འདི་གྲོས་ཚོགས་ནས་པཱས་བྱ་དགོས་ཀྱི་རེད། ད་འདི་ཡིན་དུས་ཁོང་ཚོ་གི་མགོ་ནས་འདི་ལ་ཁ་གཡར་བྱས། ད་འོས་ཤོག་བླུག་སྟངས་འགྱུར་བ་གཏོང་ཡ་ཅིག་ད་འོས་ཤོག་འདྲ་མཉམ་བཟོས་ཐབས་ཤེས་གཏང་གི་འོས་ཤོག་བླུག་ཡ་ཅིག་ད་འདི་ཚོ་འདྲ་ཚང་མ་ཐོབ་ཐང་རྩོད་ཀྱི་ཡོད་རེད་མ་གཏོགས་འདི་གི་རྩ་དོན་ལ་ག་རེ་ཕན་གྱི་ཡོད་རེད། རྩ་དོན་ལ་འདི་གནོད་ཀྱི་ཡོད་རེད། ག་རེ་གནོད་ཀྱི་ཡོད་རེད། ང་རང་ཚོ་ད་ལྟའི་གི་ཆོས་བརྒྱུད་ནང་ལོགས་ལ་མ་མཐུན་པ་བཟོ་ཡ་ཅིག་དང་། ད་དུས་ད་ལྟ་བར་དུ་ཆོས་བརྒྱུད་ནང་གི་ཆོས་བརྒྱུད་ཀྱི་འོས་ཤོག་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད་བ། ད་འདིའི་ནང་ལོགས་ལ་མི་མང་ཚང་མས་ཀྱི་ཆོས་བརྒྱུད་ནང་ལ་འོས་ཤོག་ཆ་ཤས་ལེན་པ་ཡིན་ན། ད་དེ་སྔ་ཁོ་རང་ཚོ་གི་བཤད་སྐད་ཆ་དེར་དང་། གདན་ས་ཁག་དེ་ཝོཊ་བེང་ཆགས་ཀྱི་འདུག་གཅིག་བྱེད་ཀྱི་འདུག་ལ། ད་ཝོཊ་བེང་བཟོས་ཡོང་དགོས་ད་རྙོག་དྲ། ད་མི་མང་འདིའི་ནང་འཛུལ་བ་ཡིན་ན་དཀྲུག་ཡོང་དགོས་རེད་བ་ད། ཡང་ཡ་གང་ནས་བཏང་གི་རེད་བ་ད། ཟུར་བས་ལ། དེ་ཡིན་དུས་འདི་ཚོ་དེ་ང་རང་ཚོ་གི་ཧ་གོ་དགོས། མི་མང་ཚོ་གི་མཁྱེན་དགོས་དཔེ་གལ་ཆེན་པོ་འདི་དང་དམིགས་བསལ་གྱི་ད་ལྟ་ཊི་བེཊ་ཊི་ཝི་ནང་ལོགས་ལ་མི་འབོར་ཞིབ་བཤེར་དང་འབྲེལ་བའི་ཁོང་ཚོ་གི་དོན་ཚན་བཞི་ཞིག་བཏོན་འདུག་དོན་ཚན་བཞི་འདི་ག་རེ་བཏོན་རེད། དང་པོ་འདི་ལ་གྲངས་ཐོ་ཚད་ལྡན་ལ་བཏོན། གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་ཡོད་པ་ཡིན་ན་བཀའ་ཤག་གི་དམིགས་ཡུལ་གཞིར་བཞག་གི་ཐོག་ནས་གྲངས་ཐོ་ཚད་ལྡན་རང་ལ་དམིགས་པ་ཡིན་པ་ཡིན་ན། ད་ལྟའི་གི་ཆོལ་ཁ་དང་ཆོས་བརྒྱུད་ཆོས་བརྒྱུད་ཁག་དང་ཨ་ནི་ཆོས་ལུགས་དང་ཆོས་བརྒྱུད་འདི་དགོས་ཡ་མི་འདུག་བ། ཁོ་གྲངས་ཐོ་ཚད་ལྡན་ཅིག་གྲངས་ཐོ་རང་ཆེད་དུ་བརྩི་གི་ཡོད་པ་ཡིན་ན། ད་དེ་ཁོ་རང་ཚོ་གི་མི་དེ་གྲངས་ཐོ་ཚད་ལྡན་ལ་བཤད་ཡས་ག་རེ་བྱེད་དགོས་རེད། དེ་སྔ་དེ་ཚད་ལྡན་མེད་པ་ཅིག་དང་། ད་ལྟ་ཁོ་རང་ག་ཅིག་དེ་ཚད་ལྡན་ཅིག་བཟོ་གི་ཡིན་ལབ། ཡིན་པ་ཡིན་ནའི་ཚད་ལྡན་བཟོ་ཡས་ལ་ཁོ་རང་གི་དམིགས་ཡུལ་ནག་པོ་ཅིག་འཁྱེར་ཡོང་དུས་ག་ད་དེ་ཚད་ལྡན་ཆགས་ཡ་ཁོ་རང་ཡོད་མ་རེད། དེ་སྔ་ལས་མི་འབོར་གྲངས་བཤེར་ལས་དམིགས་ཡུལ་སྡུག་དྲགས་ནས་དེ་སྔ་མི་འབོར་གྲངས་བཤེར་ལས་གནས་སྟངས་སྡུག་པ་ཆགས་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་ད། ད་ད་ལྟ་བར་དུ་བཀའ་ཤག་གི་བཀོད་ཁྱབ་ཡིན་པ་ཡིན་ནའི་ད་མི་འདུག་དུས་ཚོད་བཅད་མི་འདུག་ད། སྤྱི་ཟླ་བདུན་པའི་ཟླ་མཇུག་ལ་ཡི་ཡོད་སོ་རེད། བརྒྱད་པའི་ཟླ་མཇུག་ལ་ས་གནས་ས་གནས་ལ་བཀོད་ཁྱབ་ཁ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 ་ལས་འདི་གར་སྟོན་གྱི་ཡོད་རེད། ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་ཚགས་ཚུད་པོ་མེད་བ། ཚགས་ཚུད་པོ་མ་ཡོང་དགོས་རྒྱུ་མཚན་དེ་ག་བ་ལ་ཐུག་གི་ཡོད་རེད་ལབ་ན། རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ངན་པ་ཡིན་དུས་ག་ལ་ལས་ཀ་དེ་ཚགས་ཚུད་པོ་ཡོང་གི་མ་རེད། ལམ་འགྲོ་འགྲོ་གི་མ་རེད་བ། འདི་ཆགས་ཀྱི་ཡོད། ད་ཁོ་ཚོ་ རེད་རེད། དེ་ནས་འདི་རེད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 ། དེ་ནས་འདི་སྤྱིར་བཏང་དྲང་མོ་ཞུ་བ་ཡིན་ན་ང་ཚོ་བོད་པའི་མི་འབོར་ཞིབ་བཤེར་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་སྤེན་པ་ཚེ་རིང་དང་དེ་འདྲ་གསུང་གི་འདུག་བ། ད་དངོས་ཡོད་ཆ་ནས་ཀྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཅིག་ལ་མཚོན་པ་ཡིན་ན་མི་འབོར་ཞིབ་བཤེར་དེ་རགས་རིམ་ཙམ་ཞིག་ཧ་གོ་བ་ན་ཧ་ལས་རྩ་ཆེན་པོ་དེ་འདྲ་མ་རེད་ཡ། དེ་ནས་ལྷག་པར་དུ་གཞིས་ཆགས་ཁག་ནས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་དེ་འདྲ་རྩ་ཆེན་པོ་འོང་འགྲོ་འདི་གི་མ་རེད། ཡིན་པ་ཡིན་ན་འོ་ད་རྒྱ་གར་དང་བལ་ཡུལ་དང་འབྲུག་པ་དང་དེ་ཚོ་ནས་ཡོད་པ་དེ་ཁོ་རང་ཚོ་ཧ་གོ་རོགས། དེ་མ་གཞི་ཕྱི་རྒྱལ་ལུང་པ་ནས་ཡོད་པ་ག་དེ་ཚོ་བོད་རིགས་ཚོགས་པ་ཚོ་ལ་སྐད་ཆ་དྲིས་པ་ཡིན་ན། ཁོང་ལ་ཁོང་ཚོ་ཧ་གོ་གི་རེད། ཨོ་སི་ཀྲི་ལི་ཡ་ནས་བོད་པ་ག་ཚོད་ཅིག་ཡོད་རེད། སྦེལ་ཇམ་ནས་ག་ཚོད་ཅིག་ཡོད་རེད། ཧྥ་རན་སི་ནས་ག་ཚོད་ཅིག་ཡོད་རེད། ནིའུ་ཡོག་ནས་ག་ཚོད་ཅིག་ཡོད་རེད། བོད་རིགས་ཚོགས་པ་དེ་ཚོས་100%ཧ་གོ་མ་རེད། ཡིན་ན་ཡང་རགས་རིམ་ཙམ་ཙམ་ཧ་གོ་ཡོད་རེད། དེ་འདྲ་བཀོད་ན་འགྲིག་གི་ཡོད་རེད། ཤུགས་ཆེན་པོ་ཞེ་པོ་ཞིབ་ཚགས་པོ་ཞེ་པོ་ཞེ་པོ་མི་གཅིག་གཅིག་གཉིས་གཉིས་བྱས་ནས་དགོས་ཡ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་པ་ཅིག་རེད། ཆབ་སྲིད་ཀྱི་འཐབ་རྩོད་པ་ཅིག་ཡིན་པ་ཡིན་ན། ད་ཆབ་སྲིད་འཐབ་རྩོད་པ་ཟེར་ཡ་དེ་ཡང་བོད་མི་མང་རང་དབང་དང་། རང་བཙན། ད་འོ་མ་ཡིན་ན་གང་ལྟར་ཀྱང་དེའི་ཆེད་དུ་འཐབ་རྩོད་བྱེད་མཁན་དེ་འདྲ་ཅིག་རེད། དེ་འདྲ་ཞིག་ཡིན་པ་ཡིན་ན་རྒྱ་ནག་ལ་ཁ་གཏད་བཅག་ནས་ཁྲིམས་ཁང་སྒང་ནས་ལས་ཀ་མང་པོ་ལས་དགོས་རེད་བ། དེ་འདྲ་ལས་དགོས་པ་ཡིན་ན་ང་ཚོ་གི་གསང་བ་ཚང་མ་འོ་དེ་བོད་མིའི་སྒྲིག་འཛུགས་ལག་པ་ལ་བཞག་པ་ཡིན་ན་ཁོ་ཚོས་བདག་པོ་ཡག་པོ་རྒྱག་ཐུབ་ཀྱི་མ་རེད། དེ་ནས་སྤེན་པ་ཚེ་རིང་ཚང་མ་ག་རེ་དེ། ཨེ་government བཟོ་གི་འདུག་ལབ་ཀྱི་ཡོད། དེ་འདྲ་དེ་ཀམ་པུ་ཊར་ནང་བླུག་ཡ་དྲ་རྒྱ་ནང་བླུག་ཡ་དེ་འདྲ་ཟེར་གྱི་འདུག་དེ་འདྲ་བྱས་པ་ཡིན་ན་རྒྱ་ནག་གི་རྐུ་མ་རྒྱག་ན་ག་རེ་བྱ་གི་ཡིན། སང་ཉིན་ཧེག་གིས་ཉི་མ་གཅིག་མེད་པ་བཟོས་ན་ག་རེ་བྱ་གི་ཡིན། དེ་ཚོ་ཚང་མ་བསམ་གཏོང་གི་མི་འདུག་དེ་འདྲ་དགོངས་ནས་ང་ཚོ་མི་གཉིས་ཀྱི་ཞིབ་ཚགས་པོ་ཞེ་པོ་ཅིག་དགོས་ཡ་མི་འདུག་ཡ། ང་ཚོ་རགས་རིམ་ཙམ་ཧ་གོ་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ཉི་མ་ཡིན་ན་ཤ་ཡོད་རུང་མང་པོ་ཞེ་པོ་ཅིག་གི་རྩོམ་ཡིག་བྲིས་ནས་ཀྱི་མིང་དངོས་སུ་བེད་སྤྱོད་གཏོང་གི་ཡོད་མ་རེད། ད་མྱིང་མེད་བེད་སྤྱོད་གཏོང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཁོ་ཚོ་མང་གཙོ་མ་རེད། ཁོ་ཚོ་དམར་ཤོག་རེད། དེ་འདྲ་ཡིན་པ་སོང་ཙང་མིང་བེད་སྤྱོད་བཏང་ནས་འདྲ་མི་འདྲ་ཞིག་རྩོམ་བྲིས་པ་ཡིན་ན་ནང་མི་ལ་ཉེན་ཁ་འཁྲི་གི་ཡོད་རེད། སོ་སོ་སྤུན་ཀྱག་ལ་ཉེན་ཁ་འཁྲི་གི་ཡོད་རེད། སོ་སོ་ལ་ཉེན་ཁ་འཁྲི་གི་ཡོད་རེད། མིང་རྫུན་མ་མང་པོ་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་འཐབ་རྩོད་པ་ཡིན་དུས་ནི་ཡིན་གཅིག་མིན་གཉིས་ཚང་མ་ཕྱི་གསལ་ནང་གསལ་བྱེད་དགོས་དེ་འདྲ་ཡོད་མ་རེད་ཡ། མང་གཙོ་ཡིན་པ་ཡིན་ན་མང་གཙོ་ལུང་པ་དེ་ཚོ་ཡིན་པ་ཡིན་ན་100%ཅིག་ཡོང་ཐུབ་ཀྱི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཡིན། དེ་ངས་ག་རེ་མཐོང་གི་འདུག་ལབ་ན་ར། ང་ཚོ་ད་ལྟ་མི་འབོར་ཞིབ་བཤེར་ལབ་ཡས་དེ་སྤྱི་བཏང་གི་ཁོ་རང་ཚོ་གི་མི་འབོར་ཞིབ་བཤེར་ལབ་ཡས་དེ་དགོས་ཡ་གཙོ་བོ་འདྲ་བོ་དེ་ངས་ག་རེ་རེད་འདུག་ལབ་ན། ཁོ་རང་ཚོ་གི་ཆབ་སྲིད་བཙལ་ཡ་ཅིག་དང་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རང་ལ་དམིགས་ནས་ཡིན་པ་དང་། ད་ག་ནང་བཞིན་གྱི་དེ་གི་ང་རང་ཚོ་བོད་པ་ལ་དོ་ཕོག་ཞེ་པོ་ཅིག་འགྲོ་གི་ཡོད་པ་ཕན་ཐོགས་ཡ་མེད་པ་དེ་ག་རེ་སྟོན་གྱི་ཡོད་ལབ་ན། ང་ཚོ་གི་གསུང་བསྡད་ཡ་ཚང་མ་དེ་ང་ཚོ་སྐྱབས་བཅོལ་གྱི་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད་ད་ཟེར། ང་ཚོ་ལ་རང་བཙན་ཡོད་མ་རེད་ད་ཟེར། ང་ཚོ་དེ་ལབ་དུས་སྐབས་སུ་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་ཕྱི་རྒྱལ་ཁག་ལ་སྐྱབས་བཅོལ་ཞུ་བའི་སྐབས་སུ་ང་རང་ཚོ་གི་སྒྲུང་ག་རེ་བཤད་པ་ཡིན་ན་གི་ཕྱི་རྒྱལ་གྱི་ཤོག་གུ་ཐོག་ལ་ཉར་གྱི་འདུག་མ་གཞི་དེ་དྲ་རྒྱ་ནང་ལ་ཡ་བླུག་གི་མ་རེད་ད། ང་ཚོ་གི་སྒྲུང་པར་སོ་ནལ་སྒྲུང་དེ་དེ་འདྲས་ཀྱི་རྩ་ཆེན་པོ་བྱས་ནས་ང་ཚོ་གི་རང་དབང་། ཁོང་ཚོ་གི་རང་དབང་ལ་དེ་འདྲ་གལ་ཆེན་པོ་བྱེད་དགོས། ད་ང་ཚོ་གི་མི་འབོར་ཞིབ་བཤེར་བྱེད་ཀྱི་ཡིན། ཨ་ནི་ད་དེ་ཁྱབ་བསྒྲགས་བྱེད་ཀྱི་ཡིན་ལབ་ཀྱི་འདུག་དེ་ག་རང་ཁོ་རང་གི་ཨ་ནི་མི་འབོར་ཞིབ་བཤེར་གྱི་བྱེད་སྟངས་གཅིག་འགྲིག་གི་མི་འདུག་ར། གཉིས་པ་དེ་ངས་ག་རེ་མཐོང་གི་འདུག་ལབ་ན། ཁོ་ཚོ་གི་མི་འབོར་ཞིབ་བཤེར་ལབ་ཡ་འདི་གི་དེ་འདྲའི་གལ་ཆེན་པོ་བརྩི། ད་ལྟ་གི་རྒྱ་ནག་གི་སྒང་ལ་ཡང་འཛམ་བུ་གླིང་གི་ཨ་ནི་སྐད་རྒྱབ་པའི་སྐབས་སུ་ལ་མ་རྒྱབ། རྒྱ་ནག་ལ་ངོ་རྒོལ་རྒྱབ་ན་ཡག་པོ་ཡོད་མ་རེད་ཟེར། ང་ཚོ་གསར་འགྱུར་དུས་དེབ་ཀྱི་ཨ་ནི་མཚན་སྨད་བཤད་བཏང་ན་ཡག་པོ་ཡོད་མ་རེད་ཟེར་བཤད་བསྡད་ཡ་འདི། རྒྱ་ནག་གི་ལས་ཀ་རང་རེད་འདུག་མ་གཏོགས་ང་ཚོ་བོད་སྤྱི་པ་ལ་ལས་ཀ་ཅིག་གི་ཕྱག་ལས་གནང་གི་འདུག་གནང་གི་མི་འདུག་དེ་ང་ཚོ་མི་མང་གིས་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་དགོས་འདུག་བསམ་གི་འདུག་ངའི་བསམ་པ་ལ་ཁོ་རང་ཚོ་གི་བོད་ནང་གི་བོད་པ་དེ་ཚོ་ངོ་རྒོལ་རྒྱབ། ཨ་ནི་དེ་རྒྱ་གར་ལ་ལས་འགུལ་སྤེལ་མཁན་ཁ་ཤས་ལ་སྤེལ་བཅུག་བོད་བཙན་བྱོལ་གཞུང་ལ་སྔ་མོ་ཡག་ཐག་ཆོད་རྒྱབ། དེ་ཨ་ནི་ཁོ་རང་ཚོ་གི་འབའ་འུ་ལ་བདག་ཨ་ནི་གང་ཡོང་ཅི་ཡོང་བྱས་བསྡད་ཀྱི་འདུག་སྐྱིད་པོ་བཏང་བསྡད་ཀྱི་འདུག་མ་གཏོགས་ཅིག་གི་དངོས་གནས་ཀྱི་བོད་སྤྱི་པ་ལ་ཕན་པ་གི་ཕྱག་ལས་གནང་ཡ་གི་རྩིས་གཞི་དེ་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་ད་ད་ལྟ་མི་འབོར་ཞིབ་བཤེར་ལབ་ཡ་དེ་ངས་ག་རེ་བསམ་གྱི་ལབ་ན། མི་འབོར་ཞིབ་བཤེར་ལབ་ཡ་དེ་བཟོས་བྱས་ཁོ་ཚོ་གི་ད་ཁོ་རང་ཚོ་གི་ད་ལྟ་གོང་ས་མཆོག་དགུང་ལོ་བགྲེས་པོ་ཡིན་དུས་སྐབས་སུ་ཁོ་ཚོ་གི་བསམ་པ་འདི་རྡོག་རྡོག་འདི་ཅི། ད་ལྟ་བོད་ནང་གི་བོད་མི་དང་ང་རང་བཙན་བྱོལ་ནང་བོད་མི་དེ་ཚོ་བེད་སྤྱོད་བཏང་ནས་ཁོ་ཚོ་གི་རྡོག་རྡོག་འདི་ག་རེ་བྱེད་ཡ་ཡིན་ན་བསམ་གྱི་འདུག་ངེད་ཀྱི་དཔལ་འབྱོར་རག་པ་དེ་ག་ལབ་ན་འཛམ་བུ་གླིང་གི་ང་ཚོ་ལ་ཡང་བཙན་བྱོལ་གཞུང་གཅིག་བརྩིས་ནས་གོང་ས་མཆོག་གིས་ད་ལྟ་བར་དུ་ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་ཡང་ཨ་ནི་ཐུགས་རྗེས་གཟིགས་ཟེར། ང་ཚོ་བཙན་བྱོལ་གཞུང་ཡིན་ལབ་ཀྱང་པེ་ཤག་སློང་ཆོག་དུས་ད་མི་ཐོན་ནས་ཨ་རི་དང་འདྲ་བོ་ཡིན་ན་མི་ཐོན་ནས་ག་ཚོད་པེ་ཤག་མང་པོ་སྤྲད་ཀྱི་འདུག་ད་དེ་ཚོ་ད་འགྲོ་སོང་ག་པར་བཏང་དགོས་པ་རེད། ག་འདྲ་ག་འདྲ་བྱེད་དགོས་པ་རེད། དེ་ཚོ་ཧ་མ་གོ་ཡ་བྱེད་ཡ་ཆེད་དུ་རེད་བསམ་གྱི་འདུག་ངེད་ཀྱིས། དེ་བྱེད་དུས་ཁོ་རང་ཚོ་མི་འབོར་ཞིབ་བཤེར་བྱས་ན་ཡང་སྒང་ལ་སླེབས་དགོས་ཡ་ཚང་མ་ཁོ་རང་ཚོ་སླེབས་པ་ཡིན་ན་སྤྱི་འཐུས་ད་ལྟ་སྤྱི་འཐུས་ཀྱིས་ཁོ་རང་ཚོ་ལ་ངོ་རྒོལ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་ད་ཁོ་རང་ཚོ་དཔལ་འབྱོར་དེ་ག་བྱས་བྱས་ཁོ་རང་ཚོ་ད་ནི་དཔལ་འབྱོར་རང་གི་རེད་འདུག་བསམ་གྱི་འདུག་ངེད་ཀྱིས། རེད་རེད། སོ་སོ་རང་གི་འབའ་འུ་ཆེད་དུ་རེད་འདུག་སོ་སོ་རང་གི་ཅིག་ད་ལྐོག་ཟ་རུལ་སུངས་དང་ཨ་ནི་ཅིག་སོ་སོ་གི་ད་ཅིག་སྤྱི་སྒེར་དག་ལ་འདི་གི་ཨ་ནི་ཆ་ཤས་བསྟན་ནས་རེད་འདུག་མ་གཞི་ནི་ང་རང་ཚོ་བོད་བཙན་བྱོལ་གཞུང་ལ་ཕན་ཡ་ཅིག་དང་ང་ཚོ་བོད་ནང་གི་བོད་མི་ལ་ཕན་ཡ་ཅིག་རེད་མི་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ཡིན་ད་དེ། ད་འདི་ཕན་ཡ་མེད་པ་གསལ་པོ་གསལ་རྐྱང་རེད་བ། ད་ད་ལྟ་ད་ར་མི་འབོར་ཞིབ་བཤེར་འདི་2098ལ་གཅིག་གནང་ཡོད་རེད། ཨ་ནི་2008ལ་གཅིག་གནང་འདུག་ག་2018གནང་། ད་ལོ་བཞིའི་རྗེས་ལ་གནང་གི་ཡོད། ལོ་བཞིའི་རྗེས་ལ་བྱེད་དགོས་ཡས་ཀྱི་དམིགས་ཡུལ་འདི་ད་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ཏེ་དམིགས་ཡུལ་ནག་པོ་ཅིག་སྒང་ལ་འགྲོ་སོང་ཕོན་ཆེན་པོ་ད་གམ་བཏང་གི་ཡོད་རེད། བྱས་དང་བྱས་དང་། དངུལ་བཟོས་ཐུབ་ཀྱི་ཡོད་མ་རེད། མཐུན་རྐྱེན་སྦྱར་ཐུབ། ད་ལྟ་འདི་ནང་ལ་བཤད་ཡོད་རེད། ད་མཐུན་རྐྱེན་སྦྱོར་སྤྲོད་ལབ་ཡོད་རེད། ད་ཆ་དམིགས་ཡུལ་གཉིས་པ་དེ་མཐུན་རྐྱེན་སྦྱར་ཡས་ལ། མཐུན་རྐྱེན་སྦྱར་ཆོག་ཆོག་ད་ལྟ་ཡོད་རེད་དེ། སྲིད་སྐྱོང་སློབ་ཡོན་95%ལོན་མཁན་དེ་ཤག་གྲངས་ཀ་དེ་འདྲ་མང་པོ་གོ་ཡོད་མ་རེད། རྙོག་དྲ་ཚ་བོ་ཡོད་མ་རེད། ཕར་ཤར་ཆ་སྤྲད་ཡོད་ན་སྤྲད་ཆོག་ཆོག་འདི་འདྲས་སྤྲད་ཐུབ་ཀྱི་ཡོད་མ་རེད་རོ། མུ་གེ་ཅིག་ཞེ་པོ་ཅིག་མཐུན་རྐྱེན་བོད་མིའི་སྒྲིག་འཛུགས་ཀྱི་ཞེ་པོ་མཐུན་རྐྱེན་མི་འབོར་ཞིབ་བཤེར་དེ་ཚགས་ཚུད་པོ་ཞེ་པོ་བྱུང་བ་ཡིན་ན་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་རྣམ་པ་ཞིག་སྟོན་གྱི་ཡོད་རེད། འདི་མི་མང་མགོ་སྐོར་བཏང་གི་ཡོད་ལབ་འདིར་ད། དེ་ལ་མགོ་སྐོར་གཏོང་གི་ཡོད་རེད། འདི་གི་དམིགས་ཡུལ་ག་རེ་བྱེད་དགོས་རེད། བཙན་བཀའ་བཏང་གི་འདུག་ད་འདི། གྱང་སྐོར་དང་ཡིན་གཅིག་མིན་གཅིག་གྱང་སྐོར་དང་། མ་གྱང་བ་ཡིན་ན་ཐོབ་ཐང་བཅད་ཀྱི་རེད་ལབ་ཡ་དེ་ཚོ་དེ་མི་གཅིག་དབང་འཛིན་ལམ་ལུགས་རང་རེད་བ་ད། དབང་ཆ་སྒེར་གཅོད་བྱེད་ཀྱི་ཡོད་རེད་བ། དེ་ནི་ལྷག་པར་དུ་ཙམ་པ་འདི་ཚོ་ལ་གྱང་མ་གྱང་ལ་ཅིག་ག་ལ་བ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་སྣང་དག་ཡོད་མ་རེད། ད་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་དེ་ཚོ་ཡིན་པ་དེ་ཡིན་གཅིག་མིན་གཅིག་གྱང་བཅུག་གི་འདུག་བ། འདོད་པ་ཡོད་མེད་ལ་མ་ལྟོས་པའི་གྱང་དགོས་རང་རེད་ཟེར་ནས་བཙན་བཀའ་བཏང་གི་འདུག་དེ་ཚོ་ཡག་པོ་མ་རེད་བ། དྲང་མོ་ཞུ་བ་ན་ཕྱི་རྒྱལ་ཁག་ནས་ཀྱི་ཡོང་མཁན་དེ་ཚོས་བོད་མིའི་སྒྲིག་འཛུགས་རོགས་པ་ཧང་སང་གི་ཟེར་ནས་ཀྱི་དམིགས་བསལ་བྱ་ཡ་ཡོད་མ་རེད་བ། བྱ་གི་མ་རེད། བྱེད་ཐུབ་ཀྱི་མ་རེད། ད་འགྲོ་སོང་དང་ཅིག་བཏང་གི་ཡོད་རེད། དམིགས་ཡུལ་དེ་དང་ངན་པ་རེད་ད། དམིགས་ཡུལ་ངན་པ་ཅིག་ལ་འགྲོ་སོང་དང་བཏང་གི་དངུལ་ག་ཚོད་བཟོ་གི་ཡོད་ལབ་ན་ཡོད་མ་རེད། ད་ལོ་གཅིག་ཆ་ག་ནས་དངུལ་བཟོས་ཡོད་མ། འགྲོ་སོང་བཏང་གི་ཡོད་རེད། ཆོ་མེད་སྐྱོ་སོ་སོ་དམིགས་ཡུལ་འགྲུབ་ཡ་ལ། འདི་ཚོ་དེ་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་རེད་ད། དེ་འདྲའི་འདྲ་བོ་ཅིག་འགྲོ་སོང་བཏང་ནས་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་ན་འགྲིག་གི་ཡོད་རེད་བ། འདི་གི་འབྱུང་འགྱུར་གྱི་འགྲོ་སོང་ཟླ་གམ་ཅིག་བཏང་བྱས་ག་རེ་ཆགས་ཀྱི་ཡོད་རེད་ལབ་ན་སྤྱི་ཚོགས་ནང་ལ་རྙོག་དྲ་ལུང་པ་གང་ཞིག་བཟོ་ཡོང་གི་འདུག་གི་ད་དུང་འདི་ག་མི་འབོར་ཞིབ་བཤེར་ལ་མཉམ་ཞུགས་བྱེད་དར་བ་འདི་རྙོག་དྲ་ཆེ་རུ་མ་གཏོགས་ མི་འབོར་ཞིབ་བཤེར་ལ་མཉམ་ཞུགས་བྱེད་པ་འདི་གིས་རྩ་དོན་ལ་ཕན་ཡས་དང་སྤྱི་ཚོགས་ཡར་རྒྱས་དང་འདི་འདྲ་ལ་ཕན་ཡས་གང་ཡང་ཡོད་མ་རེད། ད་ད་རེས་གསལ་པོ་ཞུ་ཡས་ལ། འདི་མཉམ་ཞུགས་བྱེད་པ་ཡིན་ན་འདི་གི་གྲངས་ཐོ་འདི་ད་ལྟའི་བཀའ་ཤག་གི་གྲོས་ཚོགས་ནང་འཁྱེར་དམིགས་ཡུལ་རེད། ཆོས་བརྒྱུད་སྤྱི་འཐུས་ལ་འདི་འདྲས་འདུག་བོད་པ་ནང་ཆོས་བརྒྱུད་འདི་འདུག་ད་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་འདི་འདྲས་བྱེད་པ་འདི་འདྲས་འདུག་འདི་བྱས་འདི་ཡིན་འདུག་ག་ལ་འོས་ཤོག་12་འདྲ་འདྲ་དགོས་འདུག་ལ་དམིགས་ཡུལ་འདི་འཁྱེར་གྲོས་ཚོགས་ནང་ལ་དམིགས་ཡུལ་འདི་འཁྱེར་སླེབས་ཆེད་དུ་འདི་བྱེད་ཀྱི་ཡོད་རོགས། འདི་ཡིན་འདུག་ག་ལ་འདི་ཚོ་གྲས་འདི་ཚོ་རྩ་བ་ཉིད་ནས་ང་ཚོ་དགོས་ཡ་མེད། འདི་གིས་ག་རེ་བྱེད་ཀྱི་རེད། མ་འོངས་པ་ཆོས་བརྒྱུད་ནང་ལོགས་ལ་དཀའ་ངལ། ང་རང་ཚོ་ད་ལྟའི་གི་སྤྱི་ཚོགས་ཅིག་ག་རེ་རེད། ཅིག་འགྲིག་ལ་མ་འགྲིག་ལ་ཡོད་བསྡད་པ་འདིའི་ནང་ལོགས་ལ་ད་རྙོག་དྲ་གསར་བ་ཅིག་བམ་གསར་བ་ཅིག་རྒྱག་ཡོང་གི་ཡོད་རེད་བ། ཁོ་རང་ཤེས་ཀྱི་འདུག་ང་ལས་ན་བམ་རྒྱག་གི་རེད་ད། ས་བོན་རྒྱག་གི་རེད་ལབ་ཀྱི་འདུག་འདི་བམ་གསར་བ་རྒྱག་ཡོང་གི་ཡོད་རེད། འདི་ཚོ་གི་དམིགས་ཡུལ་འདི་ཚོ་ཡག་པོ་མ་རེད་བ། བོད་མིའི་སྒྲིག་འཛུགས་ཀྱི་དངུལ་འདི་འགྲོ་སོང་དང་ལོ་4་འི་སྔོན་ལ་བྱེད་ཚར་གྱི་ཡོད་རེད། སོ་སོ་གི་ལས་ཀ་འཇོན་བྱས་ནུས་པ་བཏོན་ཡས་ཡོད་པ་ཡིན་ན་ལོ་4་འི་སྔོན་ལ་བྱེད་རྒྱུ་གི་མི་འབོར་ཞིབ་བཤེར་ལ་གཞི་བཞག་བྱས་ཡར་རྒྱས་བཏང་དང་། བཏང་ཡས་ཡོད་རེད། བྱེད་ཡས་ཡོད་རེད་བ། ཡིན་པ་ཡིན་ན་འདི་འདྲས་གང་ཡང་གནང་ཡས་མེད་ཅེས་ཧ་ལམ་མོ་ཚོ་མི་འབོར་ཞིབ་བཤེར་འདི་མེད་ན་ཁོ་ལ་འཆར་གཞི་ཡོད་མ་རེད། ག་དགོས་ཀྱི་ཡོད་མ་རེད་ད། ད་མི་འབོར་ཞིབ་བཤེར་འདི་ད་ལྟ་ད་གནས་སྟངས་ག་བ་སླེབས་འདུག་ད། རྒྱབ་ལྗོངས་ཀྱི་ཀུན་སློང་ཡག་པོ་མེད་དུས་ལམ་ལྷོང་འགྲོ་གི་མ་རེད། ད་ཀུན་སློང་དེ་ད་ལྟ་འདི་ཚོ་རེད། འདི་ཚོ་རེད། འདི་ཚོ་གི་མི་མང་མགོ་སྐོར་བཏང་གི་ཡོད་རེད་ད། རེད་རེད། ད་མི་འབོར་ཞིབ་བཤེར་གྱི་ཁོ་ཚོ་གི་མི་འབོར་ཞིབ་བཤེར་གྱི་མི་མང་མགོ་སྐོར་བཏང་ཡས་ཀྱི་འཆར་གཞི་ལས་ནི་ཁོ་རང་ཚོ་གི་ང་རང་ཚོ་མགོ་སྐོར་བཏང་པ་འདི་གི་ག་རེ་ཆགས་ཡོད་ལབ་ན། འདི་རྩེད་མོ་རྩེ་ཡ་འདི་དངོས་གནས་ཀྱི་ང་ཚོ་བོད་པ་གི་མི་ཚེ་དང་ཁྲག་དང་དངོས་གནས་སྲོག་སྒང་ལ་ཡ་རྩེད་མོ་རྩེ་གི་ཡོད་པ་འདི་གསལ་པོ་ང་རང་ཚོ་ཤེས་དགོས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་ཆབ་སྲིད་པ་དང་ཨ་ནི་ཡ་ད་གང་ལ་བཞུགས་དེ་ངས་སྐུ་ཕྱྭ་གང་ལ་བཞུགས་དེ་ངས་འདི་ཚོ་ལ་ག་རེ་ཞུ་འདོད་བྱུང་ལབ་ན། སྐུ་མཁྱེན་ལབ་ཡ་ཡིན་ར། ག་ཅི་ལབ་ན། བོད་ནང་ལ་བསྡད་དེ་ངས་ཀྱི་བོད་མི་དེ་ཚོ་གི་ང་ཚོ་གི་བཙན་བྱོལ་ནང་ལ་བསྡད་དེ་ངས་དེ་གས་ཚོ་ལ་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་རེད། ཡིན་ནའི་ཀྱང་ད་2016་ལོ་ནས་བྱས་ང་རང་ཚོ་ནང་ལོགས་ལ་གཅིག་གཅིག་ལ་ཡ་ཨ་ནི་གྲངས་ཉུང་མི་རིགས་བྱས་ནས་དཀའ་ངལ་འཕྲད་ཡོང་དུས། ཨ་ནི་མི་སྐད་ཆ་བཤད་མཁན་དེ་ཚོ་ལ་ཡ་ནག་པོ་བཟོས་དེ་འདྲ་བྱེད་ཡོང་དུས། བོད་ནང་གི་བོད་མི་སེམས་ཤུགས་ཆག་འདུག་ང་རང་ཚོ་མི་ཚང་མ་གིས་ད་དཔེ་ཆ་བཞག་བྱས་ན་བསོད་ནམས་ཨ་ནི་ཐང་འདྲ་བོ་ཡིན་ན་རྩོམ་ཡིག་དཔེ་མང་པོ་ཀློག་གི་རེད། བོད་ནང་གི་རྩོམ་ཡིག་མང་པོ་ཀློག་ཡོད་ཀྱི་རེད། སྐད་ཆ་མང་པོ་གོ་ཡོད་ཀྱི་རེད། དེ་ག་ནང་བཞིན་གྱི་སིང་ག་པུར་གྱི་ཆབ་སྲིད་པ་སྐད་གྲགས་ཆེ་ཤོས་ཅིག་གིས། ལོ་50་ནང་ལ་རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་གི་རེད་ལབ་མཁན་དེ་གིས་ང་ཚོ་བོད་པ་ལ་ད་དཀའ་ངལ་མི་འདུག་ལབ་ཀྱི་འདུག་རྒྱ་མི་ལ། ཁོ་རང་ཚོའི་ནང་ལོགས་ལ་ཡ་ད་ང་ཚོ་རྒྱ་མི་ལ་དཀའ་ངལ་མེད་རྒྱུ་བཟོས་ཚར་རེད། རྒྱ་མི་གིས་ང་ཚོ་བོད་པ་ནང་ལ་ནན་ཏན་བྱེད་དགོས་ཡ་མི་འདུག་མང་པོ་བཤད་ཀྱི་འདུག་ཁོ་གིས་རྩོམ་ཡིག་མང་པོ་བྲིས་ཀྱི་འདུག་དེ་ཚོ་སིང་ག་པུར་གྱི་ད་ལྟ་དེ་ག་ལ་ཨོ་ཡུན་ལབ་པར་དེ་ཆབ་སྲིད་མཁས་པ་ཅིག་འདུག་དེ་གིས་མང་པོ་བྲིས་ཀྱི་འདུག་དེ་ག་ལ། ངོ་མ་གི་ན་དེ་ད་ནག་ཚོགས་པ་དང་སྤེན་པ་ཚེ་རིང་དེ་ཚོས་བོད་མི་བོད་པ་དེ་ཚོ་གཅིག་སྒྲིལ་ཡོང་བ་ལ་ཅི་དྲག་ཁོ་ཚོ་ཨང་དང་པོ་མ་རེད་ད། ཨང་དང་པོ་དེ་སོ་སོ་རྐུབ་བཀྱག་སྲུང་ཡ་རེད། སོ་སོ་རྐུབ་བཀྱག་སྲུང་ནས་བོད་པ་དེ་ཚོ་གཅིག་སྒྲིལ་ཡོང་བ་ན་འགྲིག་འདུག་ཟ་འདས་འདུག་ཁོ་རང་ཚོའི་རྐུབ་བཀྱག་སྒང་ལ་ཟ་ འདས་མ་རག་ཡིན་ན་བོད་པ་འཐོར་ན་འགྲིག་འདུག་ཡོད། ཁོ་ཚོ་འཐོར་སྐྱེ་ཡོད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ལབ་ཡོད་ད་སྔ་མ། ད་འཐོར་སྐྱེ་སྤེན་པ་ཚེ་རིང་དོན་གཅོད་ནས་པི་ལི་ཇི་ནས་གི་ད་ང་ཚོ་ན་རེ་བ་མེད། ཆོལ་ཁ་གསུམ་འཐོར་ཟིན་ནས་གི་ད་འདྲ་ཡི་སྨོན་ལམ་རྒྱབ་ཡོད་རེད། ད་དངོས་གནས་ཚེ་རིང་བོད་པ་དེ་ཚོ་འཐོར་ནས་མེད་པ་ཆགས་ན་བསམ་བློ་གཏོང་གི་མ་རེད། དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་ད་ལྟ་འོས་བསྡུ་ཁ་ཐུག་ལ་ཡང་ཁོ་རང་ཚོའི་གང་ཚོ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་རྩ་མེད་བཏང་བའི་ཆེད་དུ་མི་འབོར་ཞིབ་བཤེར་ལ་ཁ་གཡར་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོས་ད་མེད་པ་བཏང་ཡ་དང་ཁོ་རང་ཚོའི་ཕྱོགས་ལ་བརྗེ་ཡ་གི་ཐབས་ཤེས་བཏང་གི་འདུག་ཐོན་དགོས་ཡ་གི་གནད་འགག་ག་བ་ཐུག་ཡོད། ད་སོ་སོ་རྐུབ་བཀྱག་ཨང་དང་པོ་དང་བོད་མི་རིགས་ཁེ་ཕན་ཨང་གཉིས་པ་ཆགས་བསྡད་ཡོད། སོ་སོ་རྐུབ་བཀྱག་མ་རག་པ་ཡིན་ན་བོད་མི་རིགས་ལ་བསམ་གཏོང་གི་མ་རེད། ང་ཚོས་ད་ཁྱེད་རང་ཚོ་སྐད་ཆ་ཡག་པོ་བཤད་དགོས་ཀྱི་འདུག་དྲང་མོ་བཤད་དགོས་ཀྱི་འདུག་མ་བྱས་པ་ཡིན་ན་བོད་པ་འཐོར་འགྲོ་ས་རེད་ཟེར་ན་ཁོ་ཚོ་དེ་ནང་འགྲོ་གི་མ་རེད་དེ་ཚོས། དཔེ་ཆ་བཞག་ན་སྔོན་མ་པཎ་ཆེན་རིན་པོ་ཆེ་སྐུ་པར་བཞུགས་ཡོད་པའི་སྐབས་ལ་ཡང་ང་ཚོ་བཙན་བྱོལ་གཞུང་གིས་བོད་ནང་ལ་ཡང་རོགས་པ་བྱས་ནས་སློབ་གྲྭ་མང་པོ་ག་ཚོད་བརྒྱབ་ཡོད་རེད། ག་ཚོད་ཀྱི་ཕྱག་ལས་ཡག་པོ་གནང་ཐུབ་ཡོད་རེད། ད་ལྟ་དེ་འདྲའི་ཅི་ཡང་གནང་ཐུབ་ཀྱི་མི་འདུག་ང་རང་ཚོ་བོད་ནང་ལ་ཡང་སྔོན་མ་ནང་བཞིན་གྱི་རོགས་པ་ཅི་ཡང་གནང་ཐུབ་ཀྱི་མི་འདུག་བོད་ནང་གི་ནང་ལ་ཡང་ཨ་ནི་སྔོན་མ་ནང་བཞིན་རོགས་པ་གནང་ཐུབ་ཀྱི་མ་དེ་གནང་མ་ཐུབ་དུས་ད་ང་ཚོ་གི་ཨ་རིའི་གཞུང་གིས་བོད་པ་ལ་པེ་ཤ་སྤྲད་རྒྱུ་དེ་ག་པར་འགྲོ་ར་ནི། ད་བོད་པ་ལ་བོད་ནང་གི་བོད་མི་ལ་པེ་ཤ་སྤྲད་རྒྱུ་དེ་ཚོ་ཨ་ནི་འགྲོ་སོང་ག་པར་བཏང་དགོས་རེད། ད་ག་ནང་བཞིན་གྱི་ང་ཚོ་གི་གལ་སྲིད་ཨ་ནི་ད་ཅིག་ཁོ་རང་ཚོ་གི་སྲིད་དབང་སྒེར་གཅོད་བྱེད་སྙིང་བྲོ་བ་ཡིན་ན་ང་ཚོ་གི་དཔལ་འབྱོར་དེ་ཨ་ནི་བོད་ནང་གི་བོད་མི་དང་བཙན་བྱོལ་ནང་གི་བོད་མི་ལ་ཡ་ཨ་ནི་བཙན་བྱོལ་གྱི་ང་ཚོ་བཙན་བྱོལ་པ་ཡིན་ལབ་ཅིག་ལྷ་མོ་རྒྱག་གོ་ལྷ་མོ་རྒྱག་ནས་སླེབས་རྒྱུ་རེད་མ་གཏོགས་ཅིག་དེ་པེ་ཤ་དེ་གནང་མ་ཟ་བ་རྒྱུ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ལ་དངོས་གནས་ཀྱི་དད་གུས་དང་བརྩི་བཀུར་དངོས་གནས་ཀྱི་གོང་ས་མཆོག་བཀའ་ལ་བརྩི་མཁན་ཡིན་པ་ཡིན་ན། གོང་ས་མཆོག་ལ་དད་གུས་དང་བརྩི་བཀུར་ཡོད་མཁན་ཡིན་པ་ཡིན་ན་དངོས་གནས་ཀྱི་ང་རང་ཚོ་གི་གང་ལ་བསྡད་མཁན་དེ་ཚོ་གི་སོ་སོ་རྐུབ་བཀྱག་དང་སོ་སོ་སྦ་ཁུག་ནང་ལ་སྦ་ཁུག་བདག་ཡག་དང་སོ་སོ་གི་ ཅིག་སོ་སོ་གི་ད་སོ་སོ་གི་ཟིན་བྱས་ཚང་མ་སོ་སོ་ཟ་ནས་སྐྱིད་པོ་བཏང་བསྡད་དགོས་བསམ་བསམ་པ་འདྲ་བོ་ཞིག་དྲན་པ་ཡིན་ན། དེ་བོད་ནང་གི་བོད་མི་ལ་ཡང་ཨ་ནི་མ་བརྩིས་པ་རེད་ལ། གོང་ས་མཆོག་ལ་མ་བརྩིས་པ་དེ་གསལ་པོ་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་མི་དེ་ཚོ་ཡར་ལངས་བྱས་དངོས་གནས་ཀྱི་དེ་ཚོ་ལ་ང་ཚོ་དགག་པ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ངེད་ཀྱིས། ད་ལྟ་མི་མང་ཤེས་ཤེས་ལ་ཡ་དེ་བྱེད་དགོས་ཡ་ཁོ་རང་མི་འདུག་ཨ། དེ་དགོས་ཨ། ད་ལྟ་འདི་ཁོ་ཚོ་མི་འབོར་ཞིབ་བཤེར་ད་ལྟ་མི་མང་པོ་ད་ཕྲན་བུ་གླེང་སློང་བྱུང་ཡོད་འདུག་ཆོས་ལུགས་བྲིས་སྟངས་ཐོག་ནས་ཏོག་ཙམ་ཡང་མི་མང་ནང་ནས་ཡང་གཅིག་གི་ཨ་ལོ་ད་ཅིག་མ་ཁ་མ་འདྲ་བོ་ཞིག་དེ་འདྲ་ཞིག་བྱུང་སོང་། ཁ་ཤས་ཆོས་ལུགས་ད་མེད་ས་ནས་ཅིག་གི་རིག་གནས་ཡིན་ཟེར་མཁན་དེ་འདྲ་བྱུང་སོང་། དེ་གའི་དེ་ལས་ང་ཚོ་འགྲེལ་བཤད་ག་རེ་རྒྱག་དགོས་ཟེར་ན། མ་འོངས་པ་ད་ང་ཚོ་བཅའ་ཁྲིམས་དེ་འགྱུར་བ་ཕྱིན་བྱས་ནས་ཨ་ནི་ཅིག་གི་ད་ལྟ་བཀའ་ཤག་སྐབས་16་པའི་དགོངས་གཞི་ནང་བཞིན་མ་འོངས་པ་ད་ཅིག་གི་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས་ཨ་ནི་ཅིག་གི་འོས་གྲངས་12-12་ཚོ་སུ་འོས་ཤོག་བླུག་ཡ་གི་དེ་འདྲ་གི་ཐོབ་ཐང་དེ་འདྲ་ཅིག་གི་ཐོབ་པ་ཡིན་ན། སྐབས་དེ་དུས་སོ་སོའི་ཆོས་ལུགས་ཀྱི་གཅིག་ནང་ལ་ཡང་འོས་ཤོག་བླུག་དགོས་པ། དེ་དུས་ཙམ་པ་རིག་གནས་དེ་འགྲོ་ས་ཡོད་མ་རེད་པ། དེ་དུས་ཙམ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ལམ་སྟོན་བྱས་ཡིན། མི་མང་ནང་ནས་ཡང་། ད་འདི་སྐད་ཆ་འདི་གོ་ར་ཇོ་རིན་པོ། ཧ་ལས་ཤིག་ཧ་ལས། བསམ་བློ་ཅིག་འཁོར་སོང་། ད་འདི་གོ་ནི་ཉེ་རོ། ད་ལྟ་བུ་ཨ་མ་ཁོག་པ་ལས་བུ་ཡིན་བུ་མོ་ཡིན་ཧ་མ་གོ་ངེས་ལ་མི་འདོད། ཨ་ནི་དུག་ལོག་ཉོས་བཞག་ཡ་ཅིག་ཨ་བུ་རེད་ལ་ནི། འདི་འགྲོ་འགྲོ་ར་ད། བཀའ་ཤག་གི་དགོངས་པ་ལ་བཅའ་ཁྲིམས་བསྐྱར་བཅོས་ཅིག་ཆགས་སོང་བ་ཡིན་ན། བཀའ་ཁྲིམས་དགོངས་པ་ནང་བཞིན་ཆགས་སོང་བ་ཡིན་ན། ཨ་འདི་དུས་རེད་ལ་ཡ་ཁ་ད་བེད་བྱེད་ལུགས་ཀྱི་ཀླད་པར་ད་ལྟའི་གི་རོ་ཁོ་རང་ཚོ་གི་བསམ་བློ་ཁྱོན་ནས་མ་བཏང་ར། དངོས་གནས་ད་ལྟའི་བཀའ་ཤག་གི་བསམ་བློ་ཁྱོན་ནས་བཏང་གི་མི་འདུག་བསམ་བློ་བཏང་ན་གསང་བ་ཕྱི་ལོགས་ཤོར་རེད། ཁོ་ངའི་བསམ་བློ་བཏང་ན། གསང་བ་ཕྱི་ལོགས་ཤོར་རྒྱུ་རེད། ཁོ་ད་ལྟ་གསར་འགོད་པ་ཁ་ཐུག་འགྲོ་བཏང་ར། དེ་ནས་ཁོ་སྐད་ཆ་རྫུན་མ་ཞིག་ཅོ་ཅོ་ཅོ་མ་ཐུབ། ཁོ་མི་དྲང་མོ་ཟེར་ར་ཁ་ཐུག་ཁ་ལོག་ཤོར་སོང་། ད་སྤེན་པ་ཚེ་རིང་ཁོ་ལ་ཞེ་པོ་བཀའ་བཀྱོན་གཏོང་གི་ཡོད་རེད། ཏན་ཏན་ཡོད་རེད། ད་ལྟ་རོ། ཆོས་བརྒྱུད་ཀྱི་རོ། ཆོས་བརྒྱུད་ཀྱི་འདི་བྱེད་དགོས་ཡིན་ན་རོ། དཔྱ་ཁྲལ་ལག་དེབ་ཆ་ཚང་འགྱུར་བ་བཏང་། གལ་སྲིད་འདི་འདྲ་ཆགས་དབང་དུ་བཏང་བ་ཡིན་པ་ཡིན་ན། དེ་ཚོ་ཚང་མ་གྲོས་ཚོགས་ནང་ཐག་གཅོད་བྱེད་ཀྱི་ཆོག་གི་རེད་མ་གཏོགས། དེ་འདྲ་རང་སྣང་གང་འདྲ་ག་བ་བྱེད་ཡོད་རེད་དེ་ནི། མ་རེད་ར། ཆོས། ཁོ་སྐད་ཆ་བཤད་སྟངས་ལྟར་ན་བརྒྱ་ཆ་100་ཡོད། དཔྱ་ཁྲལ་ལག་དེབ་ནང་ལོགས་ལ་ཆོས་བརྒྱུད་ག་རེ་ཡིན་ན་དེ་ཁོ་ཁོ་བྱེད་ཀྱི་རེད་བ། ད་ལྟ་ཆོལ་ཁ་ཁོ་ཡོད་རེད། ད་ཆོལ་ཁ་རྗེས་ལ་ཆོས་བརྒྱུད་ཁོ་ཁོ་རེད་ལབ་ཀྱི་ཡོད་རེད། ད་ཁོ་ལ་རེད་ད་ན། འདི་དཔྱ་ཁྲལ་ལ་ང་རང་ཚོ་གི་འོས་བསྡུ་འདི་དཔྱ་ཁྲལ་ལག་དེབ་གཞི་བཞག་འགྲོ་གི་ཡོད་རེད་མ་གཏོགས། འདི་མི་འབོར་ཞིག་གྲངས་བཤེར་གྱི་གཞི་བཞག་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་རྒྱ་མི་བྱེད་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་རྒྱ་མི་བྱེད་ཡ་ཡོད་མ་རེད། རྒྱ་མི་ཆོས་ལ་འདོད་པ་ཡོད་མ་རེད། ཁས་ལེན་བྱེད་ཡོད་མ་རེད་ལབ་དགོས་རེད། ད་ང་རང་ཚོ་གི་ག་རེ་བྱེད་དགོས་ལབ་ན། ང་རང་ཚོ་མི་སྐྱ་གི་ཨ་ནི་ཆོས་ཀྱི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ང་ཚོ་གི་མི་སྐྱ་གི་ཟིན་གྱི་ལབ་པ་ཡིན་ན། ད་རྒྱ་མི་ལ་ཡང་ཁྱེད་ཚོ་ལ་ང་ཚོ་དེ་འདྲ་ལབ་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་ངོས་འཛིན་དེ་ཨ་ནི་ཁྱེད་རང་ཚོ་རྒྱ་མི་ཆོས་ལ་འདོད་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ངོས་འཛིན་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་ལ། ང་ཚོ་ཁྱོད་ཚོ་ལ་ངོ་རྒོལ་རྒྱག་དགོས་རེད། ད་ང་རང་ཚོ་ནང་ལོགས་ལ་ཡང་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་ལ་འོས་ཤོག་ང་རང་ཚོ་མི་མང་ལ་བླུག་བཅུག་ཡ་ཡིན། ཨ་ནི་ཆོས་ལུགས་སྤྱི་འཐུས་དེ་ང་ཚོ་གི་ཆོལ་ཁ་གཅིག་བྱེ་བྲག་པ་ཁ་ཤས་ཤིག་ཁ་སང་རག་ཡ་ཆེད་དུ་དེ་འདྲ་བྱེད་ཡ་ཡིན་ལབ་ན། ད་ཡང་རྒྱ་མི་གད་མོ་ཤོར་ཡ་ཆགས་སོང་། ང་ཚོ་རྒྱ་མི་གད་མོ་ཤོར་ཡ་ལས་ཀ་ཅག་ཅག་བྱེད་ཀྱི་འདུག་འདི་རེད། ད་ལྟ་ང་རང་ཚོ་གི་ལྟ་བ་དེ་དགེ་སྐྱོར་དང་གང་ཡིན་ཟེར་བ་ཡིན་ན། བོད་པའི་ནང་ལོགས་ནས་ཆོས་ལུགས་ཁས་མི་ལེན་མཁན་ཡིན་པ་ཡིན་ན་སྐད་ཡོད་མ་ཐོབ་ཐང་འཕྲོག་ཚར་རེད། རིས་མེད་བྱེད་མཁན་ཡིན་པ་ཡིན་ན་ཐོབ་ཐང་ཚོ་འཕྲོག་ཚར་རེད། དུས་ཚོད་མ་དཔེ་དེ་མང་གཙོ་འགྲོ་སྟངས་དང་རྩ་བ་ཡིན་མཐུན་གྱི་ཡོད་མ་རེད། སྐུ་དྲག་མི་དྲག་གི་ལམ་ལུགས་ཟེར་ན་དེ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོའི་འདོད་པ་ཡོད་པའི་སྐོར་ལ་ཡིན་གཅིག་མིན་གཉིས་འགྲོ་དགོས་ཡོད་རེད། གཞན་པ་རྩ་བ་ནས་ཡོང་ཆོག་གི་ཡོད་མ་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ད་ལྟ་བོད་པ་མང་པོ་ཞིག་གི་བློ་ཕམ་བྱུང་བཞག་དེ་ནས་ལྷག་པར་དུ་ཤེས་ཡོན་ཡོད་མཁན། ཤེས་ཡོན་པ་དེ་ཚོའི་ནང་ལོགས་ནས་ཀྱི་བསམ་བློ་དྲང་མོ་ཡོད་མཁན་དེ་ཚོ་དང་། ཆབ་སྲིད་ཀྱི་མཚན་ཉིད་རིག་པ་ཧ་གོ་མཁན་དེ་ཚོས་ཧ་ལས་ཀྱི་འདུག་སྤེན་པ་ཚེ་རིང་སྐད་ཆ་དེ་འདྲ་བཤད་ནས། གང་ཡིན་ཟེར་བ་ཡིན་ན། ད་ཆོས་ལུགས་ཁོ་ཁས་མི་ལེན་ཟེར་ཡ་གི་ཐོབ་ཐང་ཡོད་མ་རེད་ད། དེ་ནས་རིས་མེད་ཡིན་ཟེར་ཡ་གི་ཐོབ་ཐང་ཡོད་མ་རེད་ད། ཡིན་གཅིག་མིན་གཉིས་ཀྱི་སྦྱང་དགོས་ཡིན་གཅིག་མིན་གཉིས་སྦྱང་དགོས་རེད་ད། ད་སོང་ནས་མ་སྦྱང་བ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་འོས་ཤོག་མི་མང་ལ་བླུག་བཅུག་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཡག་ལོས་ག་རེ་ཡིན་མིན། ཆོས་བརྒྱུད་ཀྱི་སུས་སྤྱི་འཐུས་བྱེད་ཐུབ་ཀྱི་ཡོད་མེད་དེ། གྲྭ་པ་དེ་ཚོ་ཧ་གོ་གི་རེད་མ་གཏོགས་མི་སྐྱ་ག་རེ་ཧ་གོ་གི་རེད། མ་ད་གཅིག་པོ་ཚིག་མ་རེད། ད་ལྟ་ཁོ་ཚོ་ཆབ་སྲིད་ག་རེ་ཕབ་ཀྱི་ཡོད་ན། ཆབ་སྲིད་འདི་ཕབ་ཀྱི་ཡོད་ད། ད་དང་པོ་ནས་ཆ་ཤས་འདི་འདྲ་ཡོད་པ་ཡིན་ན། ང་ལ་དཔེར་ན་ཁྱེད་རང་དགེ་ལུགས་པ་ཡིན། ཁོ་དགེ་ལུགས་པ་ཡིན། ང་ཚོ་སེམས་ཅན་དགེ་ལུགས་པ་ཡིན་པ་ཡིན་ན། ང་ཚོ་སེམས་ཅན་གི་སང་ཉིན་ཆོས་ལུགས་དཔོན་པོ་རྒྱག་པ་ན་ག་རེ་བྱ་དགོས། སང་ཉིན་ང་ཚོ་སེམས་ཅན་གི་དཔོན་པོ་ཞིག་ནས་འོས་ཤོག་བླུག་ཡོད་རེད། དཔོན་པོ་གཅིག་ཏུ་བདམས་གི་ཡོད་རེད། ཡིན་པ་དགེ་ལུགས་པ་རེད་ད། འཕྲིན་ལས་སྐལ་བཟང་ངེས་མ་དེ་ནིའུ་ཡོག་ནས་གི་གཞོན་ནུ་ཚོགས་པ་ནང་འཛུལ་ཡ་བྱས་པ། གཞོན་ནུ་ཞིག་ནས་ཡར་འཛུལ་ནས་དེ་ནས་གཞོན་ནུ་འགྱུར་བ་གཏོང་ཡ་བྱས་པ། ཁོ་ཚོ་དེ་འདྲ་ཆབ་སྲིད་ནག་པོ་བརྩི་གི་ཡོད་ད། ད་སང་ཉིན་མི་ག་ཚོད་ཅིག་ཆོས་བརྒྱུད་རྫུན་མ་བཟོ་གི་རེད། དཔེར་ན་ང་བཀའ་བརྒྱུད་པ་མིན་པ་ཡིན་ན་ངས་བཀའ་བརྒྱུད་པ་བཟོ་གི་རེད་བ། དཔེར་ན་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་བ་མང་པོ་ཞིག་ཅིག་གི། ད་དེ་འདྲའི་གི། ད་མིན་པ་ཡིན་ན་བཀའ་བརྒྱུད་པ་ཅིག་རང་བཙན་ལག་དེབ་སྒང་ནས་བཟོས་དུས་བཟོས་ཚར་ད། དེ་ནས་ཁྱོད་སང་ཉིན་བཀའ་བརྒྱུད་པ་བྱས་ནས་འོས་ཤོག་བླུགས་ཡོད་རེད་ད། ཅི་ཅི་བདམས་གི་ཡོད་ད། ད་དེ་འདྲས་ཀྱི་དངོས་གནས་ཀྱི་ད་དྲང་བདེན་ཐོག་ནས་བཤད་ཀྱི་ཡོད་ཡིན་ན་རེད་བ། ད་ལྟ་ཁོ་ཚོ་གི་དེ་འདྲས་དྲང་བདེན་སྒང་ལ་བཤད་ཀྱི་ཡོད་ཡིན་ན་རེད་བ། ཡ་ད་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གྲངས་ཀ་དེ་ཡིན་པ་ཡིན་ན་ད་ཅིག་མི་འབོར་ལས་དཔེ་བཟོས་ད་ད། བྱས་ན་ད་སོ་ཁ་ནས་ ཡ་ད་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་མི་འབོར་ལ་དཔེ་ཅིག་དེ་གཅིག་པུ་མ་རེད་ད་ར། ང་ག་རེ་ཧང་སང་གི་འདུག་ལབ་ན་ར། ཆོལ་ཁ་གསུམ་གྱི་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་དང་མི་འབོར་ལ་དཔེ་བཟོས་ད་ར། ཡོད་རེད། མདོ་སྟོད་20%ཡོད་འགྲོ། མདོ་སྨད་10%མ་ཞིག་ཡོད་མ་རེད་དེ་གྲངས་ཀ་གཅིག་པ་གཅིག་རྐྱང་རེད། ད་འདི་ལ་རྙོག་དྲ་ཡོད་མ་རེད། དེ་ཡོང་། བྱས་ཙང་འདི་ད་ག་རང་ལྷོད་ལྷོད་བཞག་ཡིན་ད་དྲང་པོ་བཤད་ན། དམངས་གཙོ་འགྲོ་ལུགས་དང་མཐུན་གྱི་ཡོད་མ་རེད། དེ་ཉོ་ར་མི་དགོས་ཉི་ཚ་གོང་ན། ཁོང་ཚོ་རྐུབ་བཀྱག་རག་གི་ཡོད་རེད། བི་ཙོང་དང་། ཡ་ད་ཆ་ཆ་ཁོང་ཚོ་རྐུབ་བཀྱག་རག་པ་འདི་གཅིག་རེད་ར། གཉིས་པ་དེ་ག་ལབ་ན་ར་དཀོན་མཆོག་ས་འདི་དྲང་པོ་མེད་འཇོག་འདི་ད་ལྟ་ཆོལ་ཁ་གསུམ་འདི་དཔེ་ཚ་ཆ་བཞག་ན་ར་ད་ར་འབྲུག་གུ་ཆོས་རྒྱལ་འཕགས་པའི་སྐབས་སུ་ང་ཚོ་ལ་ཡ་ཨ་ནི་ཆོལ་ཁ་གསུམ་ལ་འདི་སྤྲད་རེད་ལབ་ཡ་ཅིག་ཡི་གེ་བྲིས་བཞག་ཡ་ཅིག་མ་གཏོགས་ང་ཚོ་ཆོལ་ཁ་གསུམ་ལབ་ཡ་དེ་བོད་ནང་ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་དེ་བོད་ནང་ལག་ལེན་བསྟར་མེད་པ། བོད་ནང་ལག་ལེན་ག་རེ་བསྟར་དགོས་ལབ་ན། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རེད་ཞེས་སྨད་མདོ་ཁམས་སྒང་དྲུག་བསྟར་དགོས་རེད། མདོ་སྟོད་སྨད་གཉིས་ཀ་གཅིག་པ་རེད། དེ་དངོས་ཡོད་དངོས་གནས་ཀྱི་རེད་ལབ་རྒྱུ་དེ་བསོད་ནམས་ཁྱོད་རང་ཚོ་ཧ་གོ་དགོས་ར། དངོས་གནས་ཀྱི་རེད་ད། ཡིན་ན་ཡང་ཁོང་ཚོ་གི་དེ་ད་ལྟ་བཙན་བྱོལ་ལ་སླེབས་ནས་ཨ་ནི་ཆོལ་ཁ་གསུམ་དེ་མདོ་སྟོད་མདོ་སྨད་གཉིས་ཀ་བགོ་བཤའ་རྒྱག་དགོས་ཡ་དེ་གི་དེ་ག་འདྲས་བྱས་ནས་རྒྱག་རེད། འོ་དེ་ཚོ་སོང་ནས་ཡག་པོ་བཏང་དགོས་རེད་བསམ་གི་འདུག་མི་མང་ཡིན། དེ་ཚོ་དེ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཡོད་ཀྱི་རེད་དྲན་གྱི་ཡོད་ར། རེད་རེད། བདེན་པ་བདེན་པ་རེད། འདི་ཡིན་པ་ཡིན་ན་ཆབ་སྲིད་སྒང་ལ་ག་ལབ་ན་མདོ་སྟོད་དང་མདོ་སྨད་ཀྱི་ཁུལ་མང་པོ་ཅིག་རྒྱ་ནག་འོག་ལ་ཚུད་ཚར་ཡོད་ཀྱི་ད་ལོ་རྒྱུས་འདི་ད་ལྟ་ང་རང་འདེམས་ཐོན་སྲིད་སྐྱོང་གིས་བཤད་བསྡད་ཀྱི་ཡོད་རེད་བ། འདི་ཚོ་ང་རང་ཚོ་གི་ཚུར་སྒྲོམ་གཞིའི་ནང་ལ་འཁྱེར་ཡོང་དགོས་འདུག་ག་ན་ཨ་ནི་འདི་ཆོལ་ཁ་གཉིས་ཅིག་བཟོས་པ་ཡིན་པ་ཡིན་ན་ང་རང་ཚོ་གི་འཐབ་རྩོད་ནང་ལོགས་ལ་ཆོལ་ཁ་གསུམ་འདི་ནང་ མ་རེད། གོང་ས་མཆོག་གི་ཐུགས་ རང་བཞིན་གྱི་ལྟ་སྟངས་ལ་ཅིག་ཡོད་རེད་བ། མ་རེད། གོང་ས་མཆོག་གི་བཀའ་དགོངས་ད་ག་རང་གོང་ས་མཆོག་གི་བཀའ་དགོངས་ད་ག་རང་བྱས་བྱས་རེད་ད། ཁོང་ཚོ་དེ་བེད་སྤྱོད་ལོག་པ་བཏང་བྱས་དཔེ་ཚེ་ཆ་བཞག་ན་ལྟ་ད་རེད་བ། དབུས་གཙང་མི་འབོར་མང་ཤོས་རེད། ཡིན་ནའི་ཀྱང་སྤྱི་འཐུས་ཐོབ་ཐང་དེ་དབུས་གཙང་ལ་ཡང་ཨ་ནི་མི་11་12མ་ཞིག་ཡོད་མ་རེད། མདོ་སྨད་མི་ཉུང་ཤོས་རེད། སྤྱི་འཐུས་12ཐོབ་ཐང་ཡོད་རེད། དེ་ཚོ་དམངས་གཙོ་མཐུན་པ་མ་རེད། ཨ་ནི་མདོ་སྟོད་20%ཡོད་རེད། དམངས་གཙོ་དེ་སྤྱི་འཐུས་ བསྐྱར་བཅོས་བྱས་དེ་ཚོ་ར་ཁ་ནས་བཤད་ལས་སླ་བོ་རེད། ཡིན་པ་ཡིན་ན་ང་ཚོ་གི་ད་ལྟའི་གི་བཙན་བྱོལ་གི་གནས་བབ་ལ་ར་ག་རེ་ཡོད་བཞག་པ་འདིའི་སྒང་ལ་ཡར་རྒྱས་བཏང་ཡ་རེད་མ་གཏོགས་ར་ཅིག་འདི་སྒང་ལ་ཚགས་ཚུད་དུ་བཏང་ཡ་མ་གཏོགས་ར། དེ་འདྲའི་གི་ཐོབ་ཐང་གི་རྩོད་ལེན་ཤུགས་ཆེན་པོ་བྱེད་པ་ཡིན་ན་ང་རང་ཚོ་འཐབ་རྩོད་བརླག་ཡ་གི་ལས་གཞི་ཅིག་རེད་མ་གཏོགས་འདི་གི་རྩ་དོན་ལ་ཕན་ཡའི་ལས་གཞི་ཁོ་རང་མ་རེད། འདི་ཡིན་དུས་ད་ལྟ་འདི་ཚོ་རེད། འདི་ཚོ་དཔེ་ཐོབ་ཐང་རྩོད་ཡ་སྒང་ལ་ང་ཚོ་བསམ་བློ་མང་པོ་བཏང་དགོས་རེད། འདི་འདྲའི་རྩོད་པ་ཡིན་ན་ཚང་མས་གི་ཐོབ་ཐང་རྩོད་ཆོག་གི་རེད། ད་ལྟ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ལ་ད་མངའ་རིས་ཁ་ཁ་རྩོད་ཆོག་གི་རེད་དེ། རྩོད་ཆོག་གི་རེད། ཇི་ལྟར་བྱས་ན་མངའ་རིས། དེ་ཚོ་རྩོད་ནས་བག་ཆགས་བཞག་ཡ་གང་ཡང་ཡོད་མ་རེད། ལོ་རྒྱུས་ལྟ་བ་ཡིན་ན་རྩོད་ཆོག་གི་རེད། ད་ལྟ་སོ་སོ་ལ་ང་རང་ཚོ་གི་འཐབ་རྩོད་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་དུས་སྒང་ལ་དེ་འདྲའི་རྩོད་ཡས་དེ་ག་རེ་བྱེད་ཀྱི་རེད། འཐབ་རྩོད་ནུས་པ་ཆུང་བཏང་གི་ཡོད་རེད་བ། ང་རང་ཚོ་གི་ཆིག་སྒྲིལ་གྱི་ནུས་པ་ཉམས་བཅུག་གི་ཡོད་རེད་བ། དེ་ཚོ་ལ་བསམ་བློ་བཏང་ནས་ང་རང་ཚོ་གི་ཐོབ་ཐང་རྩོད་ཡས་དེ་ཕར་ཉུང་ཞིག་མཐུན་འགྱུར་སྒྲིག་འཛུགས་ལ་མཐུན་འགྱུར་བྱ་ཡས་དེ་སྒང་བསམ་བློ་མང་ང་བཏང་དགོས་རེད། གཙོ་བོ་འགན་འགོ་ཁྲིད་མཁན་དེ་ཚོ་གི་སོ་སོ་གི་ལས་ཀ་བྱེད་ཡས་དེ་སྤྱི་པ་རང་ལ་བསམ་བློ་བཏང་ལས་ཀ་བྱེད་ཡས་དེ་འདྲས་ཀྱི་ལས་ཀ་བྱེད་པ་ན་རང་བཞིན་གྱི་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་རེད་བ། ད་ལྟ་དེ་ཁྱེད་རང་ མངའ་རིས་མི་དེ་ཚོ་མངའ་རིས་མི་དེ་ཚོ་མགོ་ལ་རྒྱ་པ་ཞིག་གི་ཞུ་གི་བྱས་ནས་ ང་ཚོའི་མི་མང་གི་ཁ་གྲག་ཡས་དེ་ཚོ་མ་གྲག་ཀ་མེད་རེད། མགོ་ལ་རྒྱ་པ་ཞིག་བཏང་སོང་བ། མངའ་རིས་མི་དེ་ཚོ། མ་གྲག་ཀ་མེད་རེད། དངོས་གནས་ཚོ་ཡིན། ད་ལྟ་དེ་ད་ལྟ་སྔ་མ་ནས་སོང་བ་ད་ག་ནང་ཡིན་ད་འདི། ཆོས་བརྒྱུད་ཀྱི་སྤྱི་འཐུས་ལ་འགྱུར་བ་གཏོང་ཡག་གི་ད་ལྟ་དེ་ད་ནང་ཚོགས་པ་ནང་འདྲ་གི་འདུག་སྤེན་པ་ཚེ་རིང་དེ་ཚོས་བསམ་གཏོང་གི་ཡོད། ཡིན་པ་ཡིན་ན་ཆོལ་ཁ་གི་སྤྱི་འཐུས་ལ་འགྱུར་བ་གཏོང་ཡག་གི་འདོད་པ་ཡོད་མ་རེད། དེ་མི་དགོས་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ད་ཧ་གོ་ང་རང་བསམ་བློ་གཏོང་བ་ཡིན་ན། ད་ངས་གང་ཡིན་ཟེར་བ་ཡིན་ན་དབུས་གཙང་དང་ཨ་མདོ་གཉིས་ཀ་ཕྱོགས་གཅིག་རེད་བ། དེ་ནས་དེ་གི་ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་གཉིས་ཀ་ལ་ཁ་གཏད་བཅག་དགོས་རེད་བ། ཨ་མདོ་གི་སྤྱི་འཐུས་ཉུང་བར་ཆགས་སོང་བ་ཡིན་ན་དེ་ནས་དབུས་གཙང་ལ་རོགས་པ་མེད་ཨ། དབུས་གཙང་གི་ཨ་མདོ་ད་ཁྱེད་རང་ཚོ་རྒྱུ་བེད་སྤྱོད་མི་འདུག་ལབ་རེད་དོ། རེད། ད་ཁོ་རང་ཚོ་མགོ་ལ་ད་གྲོས་ཚོགས་ནང་ལོགས་གནས་སྟངས་འདི་འདྲས་འགྲོ་བཞིན་དེ་རེད་ད། རེད། ངས་ཁ་སང་དེ་རང་ཞབས་འདྲེན་རེད་བ། ཡིན་པ་ཡང་གོ་རྒྱུ་ཞིག་མེད་ད། ད་ལྟ་ཆོས་བརྒྱུད་མང་པོ་ལབ་ཡ་ཚང་མ་དམིགས་ཡུལ་ད་ག་རང་རེད། དམིགས་ཡུལ་ད་དམིགས་ས་དེ་ར་ཆོལ་ཁ་གཅིག་ལ་དམིགས་ ད་ལྟའི་གི་བཅའ་ཁྲིམས་ནང་ལོགས་ལ་ཁོ་རང་ཚོ་ལ་དབང་ཆ་ཟིན་དགོས་ཀྱི་ཡོད་ན་རེད་བ། དེ་ཡིན་ན་འགྲིག་གི་འདུག་ད་ཁོ་རང་ཚོ་འཇོན་གི་ཡོད་ན། ད་ལྟ་བར་དུ་འཇོན་མེད་པ། བཀག་གི་ཡོད་རེད། གལ་སྲིད་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ར། སྤྱི་འཐུས་35ཆགས་ཀྱི་ཡོད་རེད་བ། ཆོལ་ཁ་གསུམ་ནས་10་10་བྱས་ཨ་ནི་བྱང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ལྔ། 35ནི་20ཁོ་རང་ཚོ་ཡིན་པ་རེད། གསུམ་ཆ་གཉིས་ལོན་བྱས་ཁོ་རང་ཚོ་གི་ག་རེ་བྱེད་ཀྱི་ག་རེ་ཡིན་འདི་འཁྱེར་གྱི་ཡོད་རེད་ད། དེ་ལྟ་བ་ ད་ལྟ་ཆོས་བརྒྱུད་སྤྱི་འཐུས་ཀྱི་དཀྱིལ་མ་ལ་བསྡད་བྱས་བཀག་གི་ཡོད་རེད། དེ་ལ་ཆ་ཚང་སྲིད་དབང་སྒེར་གཅོད་ལྟར། དེ་འདྲ་ཡིན་པ་སོང་ན་འདི་འགྲོ་བཅུག་གི་མེད་ཤག་ཨ་ནི་ཁོང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ལ་བསུབ་གི་ཡོད་རེད་མ་གཏོགས། ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་དྲི་བ་བཏང་གཅིག་པོ་མ་རེད། ཁོང་ཚོ་རྒྱབ་ལྗོངས་ཀྱི་དམིགས་ཡུལ་ཆེན་པོ་ཞིག་ཡོད་རེད། ཁོ་རང་ཚོ་གི་དབང་ཆ་སྒེར་གཅོད་བྱས་ལ། འདི་ལ་བཀག་ཡ་ཡོད་ན་མེད་ན་འདི་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་བཀག་གི་ཡོད་རེད། འདི་ག་འདྲས་བཀག་གི་ཡོད་རེད་ན་ཆོས་བརྒྱུད་ཅིག་དྲང་བདེན་རང་སྒང་འགྲོ་གི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་དྲང་བདེན་སྒང་ལ་འགྲོ་བ་དང་ཡིན་ན་ཁོ་རང་ཆོས་བརྒྱུད་སྤྱི་འཐུས་མེད་པ། དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་གཉིས་སྤྱི་འཐུས་རྐུབ་བཀྱག་དེ་གཅིག་པོ་མ་རེད་ད། ད་ལྟ་དེ་ལས་ཁུངས་རྡ་རམ་ས་ལ་ཡོད་ལས་ཤོག་གཉིས་དེ་མཉམ་འགྲོ་གི་ཡོད་རེད་ད། སྤྱི་ཚོགས་ག་བ་ཡིན་ན་འགྲོ་གི་རེད། རྒྱབ་འགྲོ་ཚང་མ་འགྲོ་གི་རེད། ག་བ་ཡིན་ན་ལས་ཤོག་གཉིས་དེ་མཉམ་འགྲོ་གི་ཡོད་རེད་ད། ཆང་ས་རྒྱབ་ཚར་རེད། ཆང་ས་རྒྱབ་ནས་ལོ་5་6་ཅིག་འགྲོ་ཚར་རེད་ད། ཁོ་གཉིས་དེ་ལས་ཤོག་དེ་2016་ནས་ཀྱི་འགོ་བཙུགས་ནས་རེད་བ། དབུས་གཙང་དང་མདོ་སྨད་ཀྱི་ལས་ཤོག་གཉིས་མཉམ་དུ་འགྲོ་གི་ཡོད་རེད། ག་བ་ཡིན་ན་གདུང་སེམས་མཉམ་སྐྱེད་མཉམ་དུ་བྱེད་ཀྱི་རེད། མྱ་ངན་གུས་འདུད་མཉམ་དུ་བྱེད་ཀྱི་རེད། སྤྱི་ཚོགས་གཏོར་རེས་མཉམ་གཏོར་གྱི་ཡོད་རེད་ད་ཁོང་ཚོས། དེ་གཅིག་པོ་མ་རེད་བ། ད་ལྟ་ནིའུ་ཡོག་ལ་གནས་སྟངས་ད་ག་རང་ཆགས་རེད་བ། བུད་མེད་ཚོགས་པའི་གནས་སྟངས་སྒང་ལ། ཚོགས་པ་ལྔ་གིས་མཚན་རྟགས་བརྒྱབ་ནས་ཐག་གཅོད་བྱས་ནས་ད་འོས་ཤོག་མགོ་ནས་བླུག་ཡས་ལ་ཐག་གཅོད་བྱས་ཚར། ཕྱིར་བསྡུ་བྱེད་མཁན་སུ་རེད། མདོ་སྨད་དེ་དབུས་གཙང་རེད། ནིའུ་ཡོག་ལ། ད་ག་རེད་བ། གཏོར་དགོས་རེད། དེ་གཉིས་འདས་ཤོག་གཉིས་མཉམ་དུ་འགྲོ་ཡས་དེ་མྱ་ངན་གུས་འདུད་གས་མ་རེད་ད། གཏོར་དགོས་རེད་ལས། མཉམ་རུབ་ཀྱིས་གཏོར་དགོས་རེད་ད། སྤྱི་ཚོགས་གཏོར་དགོས་རེད། འདི་གཏོར་ནས་དམིགས་བསལ་དེ་ཆོལ་ཁ་གཅིག་འདི་ལ་ལས་ཤོག་དེ་སུ་ག་མིང་ག་རེ་འཁྱེར་གྱི་ཡོད་རེད། མི་མང་གི་མིང་འདི་འཁྱེར་ནས། དབུས་གཙང་མི་མང་། མདོ་སྨད་མི་མང་། མི་མང་མ་རེད་ད། མགོ་ལ་དེ་ངས་མི་རེ་ཟུང་གིས་ལས་ཤོག་དེ་བེད་སྤྱོད་བཏང་གི་ཡོད་རེད་བ་ད། ད་ངས་ག་རེ་ཞུ་གི་ཡོད་ལབ་ན་རེད་བ། ང་རེ་བ་ག་རེ་ཞུ་གི་ཡོད་ལབ་ན། མདོ་སྨད་མི་མང་དང་དབུས་གཙང་མི་མང་ལ་ག་རེ་རེ་བ་ཞུ་ཡ་ཡིན་ལབ་ན། སྤྱི་བཏང་གི་ད་ལྟ་ཁོང་ཚོ་གི་མདོ་སྟོད་ལ་དམིགས་དགོས་ཡ་གི་མདོ་སྟོད་ལབ་ཡ་འདི་ལ་ཡ་ཨ་ནི་ཆོས་བརྒྱུད་དང་མདོ་སྟོད་ལ་དམིགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། དེ་ཁོ་རང་ཚོ་གི་རྐུབ་བཀྱག་དང་ཁོ་རང་ཚོ་འབའ་འུ་ཆེད་དུ་རེད། ཡང་ན་ང་རང་ཚོ་བོད་སྤྱི་པ་ལ་ཕན་པ་རེད་འདུག་ཡོད་ཕན་པ་རེད་འདུག་རེད་མི་འདུག་ཁྱོད་རང་ཚོ་མི་མང་ལྷན་རྒྱས་རང་གིས་གཟིགས་དགོས་ཡ་རེད་དེ། ག་ཅི་ལབ་ན་གལ་སྲིད་རེད་ད། མདོ་སྟོད་མེད་པ་བྱས་ནས་ཁོ་རང་ཚོ་གི་མདོ་སྟོད་ཀྱི་ཨ་ནི་ཕྱག་ལས་ཅི་ཡང་གནང་མ་བཅུག་བྱས་ཁོ་རང་ཚོ་ཆོལ་ཁ་གཉིས་འདི་ཕྱག་ལས་གནང་བྱས། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་ཡོད་པ་ཡིན་ན་རེད། ང་ཚོ་ལ་ཡོད་ན་མེད་ན་ང་རང་ཚོ་གི་རྩ་བའི་བླ་མ་ལྟ་བུའི་མིག་དང་ཁོག་པའི་སྙིང་འདི་གོང་ས་མཆོག་ཆགས་འདི་སྐོར་འདི་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་ཡོད་ན། ང་རང་ཚོ་བོད་རང་བཙན་རག་ཡོད་ན། ང་ཚོ་དབུ་མའི་ལམ་ལ་འགྲོ་ཐུབ་ཀྱི་ཡོད་ན། གང་ཅི་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན། ང་ཚོ་མདོ་སྟོད་མི་དེ་ཚོ་བསམ་ཤེས་བྱེད་དགོས་ཡ་རེད། མདོ་སྟོད་མི་དེ་ཚོ་མར་བསྡད་ནས་བསམ་བཏང་ནས་ང་ཚོ་བོད་པ་ལ་ཁེ་ཕན་ཡོང་ན་ང་ཚོ་མདོ་སྟོད་མི་དེ་ལངས་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ངེད་ཀྱིས་དེ་ངས་མདོ་སྟོད་མི་ལ་རེ་བ་མདོ་སྟོད་མི་མང་ལ་རེ་བ་ཞུ་གི་ཡིན། ཡིན་ནའི་ཀྱི་རེད་ད་ར། ང་ཚོ་གི་དབུས་གཙང་མི་མང་དང་མདོ་སྨད་མི་མང་གི་ག་རེ་མཁྱེན་དགོས་རེད་ལབ་ན། ད་ལྟ་གི་ཨ་ནི་བཙན་བྱོལ་གཞུང་གི་ནང་ལ་ཡང་ལས་ཀ་ཕྱག་ལས་གནང་བསྡད་མཁན་དེ་གས་ཀྱི་བསམ་ཤེས་ཐུབ་པ་དེ་ག་རེ་དགོས་ཀྱི་འདུག་ལབ་ན། གལ་སྲིད་ཁོང་ཚོ་ཕྱག་ལས་གནང་ཡ་དེ་སྲིད་དབང་སྒེར་གཅོད་བྱེད་ཡ་སོ་སོ་སྒེར་གྱི་འབའ་འུ་རྒྱག་ཡ་དང་སོ་སོ་སྒེར་གྱི་དབང་ཆ་ཟིན་ཡ་གཅིག་པུ་གི་ཆེད་དུ། སོ་སོ་གི་དཔེ་དུ་ད་སྐུ་དྲག་ད་ལྟ་གི་སྐུ་དྲག་གསར་པ་གི་རིང་ལུགས་འཁྲབ་བསྡད་མཁན་འགྲོ་མཁན་རེད་འདུག་ཨེ། ང་ཚོ་བོད་སྤྱི་པ་ལ་ཕན་ཡ་རེད་འདུག་འདི་ང་ཚོ་མི་མང་རང་གི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་ཨ་ནི་ང་ཚོ་ཡར་ལངས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཆགས་འདུག་ཞུ་ཡ་ཡིན། འདི་ང་རང་གི་རེ་བ་རང་ཡིན། སོ་སོ་སྒེར་གྱི་རེ་བ་རང་། ཁྱེད་རྣམ་པ་གཉིས་ཀ་ད་ལྟ་འདི་ལ་ཕེབས་བསྡད་ཡོད་རེད། མི་མང་གི་དངོས་གནས་ཀྱི་ཤེས་རྟོགས་སླེབས་འདུག་བསམ་གྱི་འདུག་ངས་ཀྱང་། རེད་རེད། ད་ལྟ་འདི་བ་དེ་གཅིག་གི་དྲི་བ་ཞིག་གཏོང་དེ་ཡོད་ངེས་དང་། ཀརྨ་པ་སངས་ཟེར་གཅིག་ཀརྨ་པ་སངས་ཟེར། འོས་བསྡུ་ལས་ཁུངས་ཀྱི་ཁྲིམས་ལུགས་བཟོ་ཡ་གི་ཐོབ་ཐང་ཡོད་རེད་ཟེར་གྱི་འདུག་འོས་བསྡུ་ལས་ཁུངས་ལ་ཡོད་རེད། སོ་སོ་གི་ཁྲིམས་ལུགས་བཟོ་ཆོག་གི་ཡོད་རེད། ཡིན་པ་ཡིན་ནའང་ཁྲིམས་ལུགས་དེ་བཅའ་ཁྲིམས་དང་མཐུན་པའི་སྒོ་ནས་བཟོ་དགོས་དང་། ཡིན་པ་ཡིན་ནའང་ད་བཅའ་ཁྲིམས་དང་མཐུན་དང་མ་མཐུན་ཟེར་དེ་ལ་རྙོག་དྲ་ཡོད་རེད་བ། ད་ད་ནང་ཚོ་བོད་ཀྱི་བཟོས་ཡོང་པ་ཡིན་ན་སྤེན་པ་ཚེ་རིང་གི་བཅའ་ཁྲིམས་དང་མཐུན་འདུག་ཟེར་གྱི་རེད། དེ་ནས་དབུས་གཙང་དང་ཨ་མདོ་གི་སྤྱི་འཐུས་22་ནང་འདྲ་གི་འདུག 20་ཐམ་པ་ནང་འདྲ་གི་འདུག་ཁོ་ཚོ་ཁ་ཤས་ཅིག་བ། དེ་ཚང་མ་གི་གང་ལྟར་ཡང་སྤྱི་འཐུས་ཕྱེད་ཀ་གི་བཅའ་ཁྲིམས་དང་མཐུན་འདུག་ལབ་གི་རེད། སྤྱི་འཐུས་ཕྱེད་ཀ་གི་བཅའ་ཁྲིམས་དང་མཐུན་གི་མི་འདུག་ལབ་གི་རེད། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་བཀོད་ཀྱི་ཐག་བཅད་ཐུབ་ཀྱི་མ་རེད། དེ་ནས་དབང་ཆ་ཡོད་མཁན་དེ་སུ་རེད། འོས་བསྡུ་ལས་ཁུངས་ཁོ་རང་རེད། ས་གནས་ནས་ཀྱི་འོས་བསྡུ་ལས་ཁུངས་ལ་དབང་ཆ་ཡོད་རེད་བ། འོས་བསྡུ་ལས་ཁུངས་ཀྱི་ངོས་ལེན་བྱེད་དང་མི་བྱེད་ཚང་མ་ཁོ་རང་ཚོས་ཐག་བཅད་ཀྱི་རེད། དེ་ང་ཚོ་གསལ་པོ་རེད་བ། ཧ་གོ་བ་དེ་ད་མང་པོ་འགྲོ་དགོས་མི་འདུག་འདས་པ་གི་ལོ་རྒྱུས་ལོ་སྔོན་མ་འདྲ་བོ་ཡིན་པ་ཡིན་ནའང་སྤྱི་འཐུས་དེ་ཚོས་དམ་འབུལ་བྱེད་དང་མི་བྱེད་བར་རོ་ནས་ཀྱི་འོས་བསྡུ་ལས་ཁུངས་ཀྱི་སྐུ་མདུན་སྐུ་པར་མདུན་ནས་ཀྱི་དམ་འབུལ་བྱེད་མཁན་གྱི་སྤྱི་འཐུས་22་ར 23་ར་དེ་ལ་ངོས་ལེན་བྱས་ཡོད་མ་རེད་བ། གཞན་པ་དེ་ཚོ་འོས་བསྡུ་ལས་ཁུངས་ངོས་ལེན་བྱས་ཡོད་རེད། བཅའ་ཁྲིམས་དང་མཐུན་མི་འདུག་དེ་ནི་དེ་ཁོ་རང་ཚོ་ཐག་བཅད་ཡོད་ད། ད་ག་ནང་ཡིན་དུ་མང་བ་དེ་བྱ་ཡག་གི་འཆར་གཞི་དེ་ཡོད་རེད། གང་ཡིན་ཟེར་བ་ན་ད་ལྟ་ནས་ཟེར་གྱི་འདུག་བ། དེ་གྲོང་ཁྱེར་གྱི་བཀའ་ཤག་གི་དགོངས་པ་ཇི་བཞིན་དུ་མ་འོངས་པ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་ད་མི་སྐྱ་དང་གྲྭ་བ་200་གི་འོས་ཤོག་འཕང་ཡ་དེ་འདྲ་གི་འཆར་གཞི་ཅིག་ཡོད་རེད། དེ་འདྲ་ཡོང་པ་ཡིན་ན་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་རྡོག་རྡོག་བཤད་པ་ཡིན་ན་ཡོང་པ་དེ་ཧ་གོ་འདུག་ཁོ་ཚོ་ཡོང་ཡ་གི་འཆར་གཞི་ཡོད་འདུག་འོ་དེ་འདྲ་ཡིན་པ་སོང་ཙང་མ་འོངས་པ་དངོས་གནས་ཉེན་ཁ་ཆགས་ཀྱི་ཡོད། ད་རང་ས་ཉམས་པ་ལ་སོ་ང་ལ་བསམ་ཚུལ་སྟོན་གྱི་འདུག་ད་བ་ཡི་དེ་ན་ལ་ཉུང་ཙམ་བཤད་རོགས་བྱེད་ད་ལགས་སོ། འོ་ད་ཁྱེད་མི་ཤོང་། ད་རང་ས་ཉམས་པ་ལ་སོ་དེ་ནི་དེ་གཞན་པ་མི་འབོར་གྲངས་གཞི་སྐོར་དུ་དངོས་གནས་དེ་འདྲ་རེད་བཞག་དེ་ནི་དེ་མི་འབོར་གྲངས་གཞི་དེ་ རྒྱ་བལ་འབྲུག་གསུམ་ནང་ལ་ནི་ཀི་ཁོ་ཚོས་ཧ་གོ་ཡོད་རེད། ཕྱི་རྒྱལ་ཁག་ནི་ཀི་རང་རང་ཙམ་སུ་ཧ་གོ་ཡོད་རེད། ད་བརྒྱ་ཆ་གི་90་ཧ་གོ་ཡོད་རེད། བོད་རིགས་ཚོགས་པ་ལ་སྐད་ཆ་དྲིས་པ་ཡིན་ན། དེ་ལས་ལྷག་ཅིག་གོ་ཡ་ཡོད་མ་རེད་ཡ། ཡིན་པ་ཡིན་ན་བ་ད་མི་འབོར་གྲངས་གཞི་དེ་ཞེ་པོ་རྩ་ཆེན་པོ་རེད་ཟེར་ནས་ཀི་ཁོ་རང་ཚོས་ཐོ་རྒྱག་ཡ་དང་མི་འབོར་གྲངས་གཞི་གི་ཡི་གེ་བྲིས་ཡ་དེ་ཚང་མ་དེ་མ་འོངས་པ་ཁོ་རང་ཚོ་འོས་བསྡུ་ཁ་ཐུག་ལ་ད་ཆབ་སྲིད་ཀྱི་རྩེད་མོ་རྩེ་ཡ་གི་བེད་སྤྱོད་གཏོང་གི་ཡོད་པ་དེ་གསལ་བོ་རེད་བ། གསལ་བོ་ཡིན་པ་དེ་ད་ལྟ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ནས་ཀི་གྱོང་འཕར་གི་བདེན་དཔང་བྱས་སོང་། བདེན་དཔང་བྱས་པ་དེ་ང་ཚོ་ཚོགས་པ་མ་རེད་ད། ཚོགས་པ་མ་རེད་ད། དངོས་ཡོད་སྒང་ནས་ཁོ་རང་སྐད་ཆ་ཞིག་བརྗོད་རེད། ཁོ་རང་ཚོ་འཆར་གཞི་དེ་འདྲ་ཡོད་པ་དེ་གསལ་བོ་གསལ་རྐྱང་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་མི་འབོར་གྲངས་གཞི་དེ་དངོས་དྲང་ནས་ཡག་པོ་ཁྱོན་ནས་མི་འདུག་ཟེར་དེ། དེ་ནས་བདེ་འཇགས་དང་དེ་སྒང་ནས་ཡིན་པ་ན་ཡག་པོ་མི་འདུག་ང་ཚོས་གནས་ཚུལ་ཚང་མ་ཡར་སྤྲད་ལས་གཞུག་ལ་ད་མ་འོངས་པ་རྒྱ་ནག་ལག་པ་ཤོར་ཚར་སྲིད་ཀྱི་རེད། འདྲ་མི་འདྲ་བེད་སྤྱོད་འདྲ་མི་འདྲ་གཏོང་གི་རེད་བ། གལ་སྲིད་མི་འབོར་དེ་ཚོ་དངོས་དྲང་ནས་ཞིབ་བཤེར་དགོས་པ་ཡིན་ན་སུ་མེད་དང་བསྡད་ས་གི་རྒྱལ་ཁབ་གྲོང་ཁྱེར་དེ་ལྷག་སྤྲད་དགོས་ཡ་ཡོད་མ་རེད། ད་ཕྱི་རྒྱལ་ཁག་ནས། ད་རང་ད། མང་པོ་ཞིག་གཅིག་གིས་སོ་སོ་ཁང་པ་ནས་ཡོད་མ་རེད། ཁང་པ་བརྗེ་པོ་རྒྱག་གི་དེ་རྒྱུ་མཚན་གཅིག་རེད། གཉིས་པ་དེ་ཁང་པ་ཡོད་པ་ཡིན་ནའང་ངའི་ཁང་པ་ཁ་བྱང་ཁྱེད་རང་ལ་སྤྲད་པ་ཡིན་ན་དེ་ནི་ངའི་བདེ་འཇགས་བརླག་ཚར་བ། སང་ཉིན་ང་ནང་ཡོང་དུས་ཁྱེད་རང་ངའི་སྒོ་འགྲམ་ནས་སྒུག་བསྡད་ན་ག་རེ་བྱེད། ང་དགོང་དག་ཆུ་ཚོད་12་སུ་ཡོང་དུས་དཔེ་ཉན་གི་ཡོད་དང་དངོས་དྲང་ནས་སོ་སོ། རེད། ད་ལྟ་གི་མི་འབོར་ཞིབ་བཤེར་ནང་ལ་དངོས་གནས་བྱས་ན་གཅིག་ག་མིང་བྱས། སོ་སོ་གི་དཔྱ་ཁྲལ་ལག་དེབ་ཡོད་པ་དང་མེད་པ་གཉིས་བྱས་རོ། ཨ་ནི་དཔྱ་ཁྲལ་ལག་དེབ་མེད་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་བཟོ་ཡས་ཀྱི་ལམ་ཁ་ཡོད་པ་ཅིག་ལྟ་ཡ་ཡོད་རོ། འདི་བྱས་ཨ་ནི་སོ་སོ་གི་ཅིག་ག་ལབ་རེད། དེ་སྔ་ཁ་བྱང་དང་ད་ལྟ་ཁ་བྱང་ལབ་ན་ཨ་ནི་རྒྱ་གར་ནས་ཡོང་རྒྱུ་རེད་དང་བོད་ནས་སླེབས་ཡིན་པ་ཡང་འདི་གཉིས་དབྱེ་བ་ཕྱེ་འདུག་རོ། འདི་མ་གཏོགས་གོ་ཡ་གོ་ར་ཡོད་མ་རེད། འདི་ཚོ་མ་གཏོགས་གོ་ཡ་གོ་ར་ཡོད་མ་རེད། ད་ད་ལྟ་འདི་ནང་ལ་ར་ད་དུས་Radio Free Asia་འདི་ཚོ་ད་ཕྱོགས་ལྷུང་གི་གསར་འགྱུར་རང་རེད་བ། ད་ལྟ་ང་རང་ཚོ་འདུག་ད་ཐད་གཏོང་སླེབས་དགོས་དམིགས་ཡུལ་འདི་རེད་ད། ང་རང་ཚོ་གི་ད་ལྟའི་གི་གསར་འགོད་པ་ནང་ལོགས་ལ་ད་ཞན་ཆ་ཅིག་ཆགས་ཚེ་ད་ང་ཚོ་ཐད་གཏོང་མ་སླེབས་ཀ་མེད་ཀྱི་གོ། ཁོང་ཚོ་གི་ཕྱོགས་གཉིས་ཀྱི་སྐུ་ཚབ་བྱས་རྗེས་དྲི་བ་བཏང་གི་ཡོད་མ་རེད་བ། གཏོང་གི་ཡོད་མ་རེད། ཕྱོགས་གཅིག་གི་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟའི་གི་ཉམས་པ་སླར་གསོ་གི་ཐད་གཏོང་དེ་ག་རེ་ཆགས་ཀྱི་ཡོད་རེད། ད་ཕྱོགས་གཞན་པ་དེ་ཆགས་ཀྱི་ཡོད་རེད་ད། ང་ཚོ་གི་འདིའི་སྒང་ལ་བགྲོ་གླེང་བྱས་ཏེ། འདི་གི་མི་མང་དགའ་བོ་བྱེད་རྒྱུ་མཚན་འདི་རེད་བ་ད། འདི་ཡིན་དུས་སྒང་ལ་ད་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད། ད་ལྟའི་གི་ཁོང་ཚོ་གི་ད་མི་འབོར་ཞིབ་བཤེར་འདི་ཨ་ནི་ཅིག་ཐོ་གཞུང་འདི་ཚོ་ཅིག་ད་ཨ་ནི་ཚད་ལྡན་ཞེ་པོ་བཟོས་འདུག་ལབ་ཀྱི་ཡོད་རེད། རྙོག་དྲ་ཆེ་ཐག་ཆོད་ཅིག་རྒྱབ་ལོགས་བཞག་ར་ཏན་ཏན་ལབ་ཀྱི་ཡོད་རེད་ད། མང་གཙོ་གི་འགྲོ་སྟངས་ལ་ ཕྱོགས་རིས་སྐད་ཆ་རེད་བ་ད། ཆབ་སྲིད་ནག་པོ། དེ་སྔ་གི་བཀའ་ཤག་གི་མི་འབོར་ཞིབ་བཤེར་གནང་བའི་སྐབས་ལ་འགོག་རྐྱེན་ག་ཚོད་བཟོས་ཡོད་རེད། དེ་ནས་དེ་འདྲའི་རྙོག་གླེང་རྒྱབ་ལྗོངས་ཀྱི་གནས་ཚུལ་དེ་འདྲ་གང་ཡང་ཡོད་མ་རེད་ད། གཙང་མ་གཙང་རྐྱང་རེད་ད། སྒྲོ་བཏགས་ནས། གཙང་མ་གཙང་རྐྱང་ད་དུས་འདི་སྒང་སྒྲོ་བཏགས་ནས་རྒྱ་མི་གཅིག་རེད། རྒྱ་མི་གི་ཚིག་བེད་སྤྱོད་བཏང་བཞག་ལ་འདྲ་མ་འདྲ་སྣང་བཅུག་གི་བཤད་ཡོད་རེད་ད། དེ་ད་ལྟ་ཁོ་རང་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དཀོན་མཆོག་གསུམ་འོས་བསྡུ་གི་དམིགས་ཡུལ་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་དམིགས་ཡུལ་ཁོ་རང་ཚོ་ཁ་གསལ་བོ་འདི་འདྲ་གསུང་གི་ཡོད་རེད། འདི་འདྲའི་ནག་པོ་ཅིག་བཞག་རྗེས་Radio Free Asia་ག་རེ་བྱེད་ཀྱི་ཡོད་རེད། ད་ལྟའི་གི་ཚད་ལྡན་སྟབས་བདེ་བོ་ཞེ་པོ་བཟོས་བཞག་ལབ་ཡོད་རེད། སྟབས་བདེ་བོ་མེད་ཙང་དཀའ་ངལ་འཕྲད་རེད་བ་ད། དཔེ་ཆ་བཞག་ན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་མགོ་ལ་བསྡད་མཁན་གྱི་Radio Free Asia་གི་སྐད་ཆ་ཚིག་འདི་ལྟ་དང་། སྟབས་བདེ་བོ་བྱས། ད་ནི་ཤེས་དེ་སྟབས་བདེ་བོ་ལ་འོག་ལ་རྙོག་དྲ་ཆེན་པོ་ཞིག་སྤུངས་བཞག་འདུག་བ། ད་ལྟ་ད་ག་རང་དང་འདེམས་ཐོན་སྲིད་སྐྱོང་གིས་དེ་སྔ་སྐད་ཆ་ད་ག་རང་བཤད་ཡོད་ད། ང་མི་གཅིག་གིས་བཀའ་བློན་མེད་ནས་ལས་ཀ་བྱེད་པ་ཡིན་ན་འཐུས་ཤོར་རྩ་བ་ནས་འགྲོ་གི་མ་རེད་ཟེར་ནས་ནུས་པ་འདོན་གི་མ་རེད་ཟེར། དེ་ཚོ་གཅིག་པ་རེད། ནུས་པ་མ་འདོན་ན་འཐུས་ཤོར་རེད་བ། དེ་ལོ་5་བསྡད་པ་ཡིན་ན་འདི་ལ་ནུས་པ་ཅི་ཡང་མེད་པ་ཡིན་ན་ལོ་5་དེ་ཕྱིར་ལོག་རྒྱག་ཡ་ཡོད་རེད་ཡོད་མ་རེད་བ། འཐུས་ཤོར་རེད་བ་དེ། ད་ལྟ་ཁྱེད་རང་ དེ་ཚོ་རེད། མི་མང་མགོ་སྐོར་བཏང་མཁན་ཚིག་རེད་དེ་ཚོ་རེད། སྟབས་བདེ་བོ་ཞེ་པོ་བཟོས་ཡོད་ལབ་ཡ་ཅོ་རོ། སྤེན་པ་ཚེ་ཚ་བོ་སྐད་ཆ་རྒྱག་གི་འདུག་གང་ཡིན་ན་ཁོ་རང་གི་ལྟ་བ་མཐུན་པ་གཅིག་བཀའ་བློན་མ་ཡོང་པ་ཡིན་ན་གཞན་པ་གཅིག་ཡོང་ཆོག་གི་མི་འདུག་གང་ཡིན་ན་སོ་སོ་གི་འདོད་པ་ཡོད་པ་གཅིག་ཡོང་སོ་སོ་ཁ་ལ་ཉན་མཁན་མི་གཅིག་བཀའ་བློན་ཡོང་པ་ཡིན་ན་ལགས་སོ་ཟེར། སོ་སོ་ལ་དེ་ཚོ་ཁ་གཏད་བཅག་མཁན་དང་འདོད་པ་མ་ཡིན་པ་གཅིག་ཡིན་ན་ཡོང་དགོས་གི་མེད། ང་གཅིག་པུ་གི་བཤད་གི་ཡིན་ཟེར། ད་ཁོ་རང་ཚོ་སྒེར་གཅོད་པ་ཆགས་འདུག་དེ་སྲིད་དབང་སྒེར་གཅོད་ད་དམིགས་ཡུལ་ད་ག་རང་རེད། སྲིད་དབང་སྒེར་གཅོད་བྱེད་ལ་བཅའ་ཁྲིམས་གཏོར་གི་ཡོད་རེད་བ་ད། རེད་རེད། བཅའ་ཁྲིམས་མ་གཏོར་བ་ཡིན་ན་སྲིད་དབང་སྒེར་གཅོད་བྱེད་ལམ་ཁ་ཡོད་མ་རེད་ད། བཅའ་ཁྲིམས་དེ་གཏོར་བཞག་དུས་ཙམ་པ་ལ་ད་སྲིད་དབང་སྒེར་གཅོད་བྱེད་ལམ་ཁ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་ད་བཀའ་བློན་དམ་བཅའ་ཕུལ་ས་ཡོད་མ་རེད་ད། བཅའ་ཁྲིམས་གཞི་བཞག་གི་དམ་བཅའ་ཕུལ་ས་ཡོད་མ་རེད། དེ་སྔ་ནི་གྲོས་ཚོགས་ནས་ད་མི་མང་ཡིན་ན་རེད། གྲོས་ཚོགས་ནས་ཡིན་ན་རེད། ད་སྲིད་སྐྱོང་གི་འགན་འཁྱེར་བྱས་སྤྱི་འཐུས་དཀའ་ངལ་འཕྲད་པའི་སྐབས་ལ་གཅིག་བྱེད་རོགས་བྱེད་ད་རེད་འདུག་ག་ཁོ་རང་ཚོ་གིས་ང་ལ་གཅིག་ལབ་ན་མ་གཏོགས་ངས་ལག་པ་འཆང་གི་མ་རེད། ད་ཁོ་ས་མཚམས་ཡོད་རེད་ལབ་ཟེར། ད་ད་ལྟ་འོས་བསྡུ་གི་སྐབས་ད་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་ལ་ཁོ་ག་ཅིག་ལག་པ་འཆང་ག་འགྲོ་གི་ཡོད་རེད། ད་དེ་ཚོ་འདྲེས་ཏེ་འདི་རོ། ད་སོ་སོ་གོ་ཡས་ད་དེ་འདྲས་ཡོད་པ་ཡིན་ན་ལག་པ་འཆང་ག་འགྲོ། སོ་སོ་མ་གོ་ཡས་ད་དབང་ཆ་སྒེར་གཅོད་བྱེད་ཡས་ཀྱི་ལམ་ཁ་ཡི་མཐོང་སོང་ན་དེ་ནི་འཇམ་ཐིང་ཐིང་བཞག་བཞག་གི་ཡོད་རེད། ད་བཀའ་བློན་བསྐོ་ཐུབ་ཡོད་མ་རེད། གང་ཞེ་ན་བཀའ་བློན་མེད་རེད། ད་ཁོ་རང་ཚོ་རང་ཕྱིན་བསྡད་རེད། བྱས་ཙང་བཀའ་བློན་མེད་ཡ་ན་དེ་ནི་ཁོ་རང་ལ་སྒེར་གཅོད་རེད་དེ། བཀའ་བློན་ ད་ད་ལྟ་འཛམ་བུ་གླིང་ནང་ལ་ང་རང་ཚོ་བོད་པའི་དུས་སུ་ག་རེ་བྱེད་དགོས་ལ། འཛམ་བུ་གླིང་ནང་ལ་ཡ། གསར་འགྱུར་རྒྱལ་ཁབ་ཅིག་གི་ཡིན་ན་རེད། རྒྱལ་ཁབ་གཞུང་ཅིག་གི་གསར་འགྱུར་ཤོག་ཁག་གཅིག་གཅིག་པོ་གི་ཟིན་བསྡད་ཡ་དེ་ནོར་ཐི་ཀོ་རི་ཡ་དེ་གཅིག་ར་ཤི་ཡ་དེ་གཉིས། སི་རི་ཡ་དེ་གསུམ། ཨ་ནི་རྒྱལ་ཁབ་དེ་འདྲའི་དམར་ཤོག་གི་རྒྱལ་ཁབ་ཅིག་མ་ཤོད། ད་ལྟ་གསར་འགྱུར་སོ་སོ་གསར་འགྱུར་ཤོག་ཁག་གཅིག་རང་གི་ཟིན་བསྡད་ཡ་དེ་ད་ལྟ་ང་ཚོ་བོད་པ་དེ་མ་ཤི་བྱུང་མྱོང་ཡོད་མ་རེད། ད་དངོས་གནས་དངོས་ཡོད་གནས་ཚུལ་བཤད་པ་ཡིན་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་ བདེ་ལེགས། ལྷ་མོ་ཚེ་ལགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བགྲོ་གླེང་ཚ་པོ་ཞུས་འགྲོ་བསྡད་ཤག་ཨ་ནི་ང་དུས་ཚོད་དེ་རག་སོང་། ད་དེ་ཡང་བསྡད་མ་ཐུབ། དམ་ཚིག་དུས་ཚོད་རོགས་པ་དང་ང་དུས་ཚོད་དགོངས་པ་ཞུ་དགོས་གནས་སྟངས་ཆགས་ཡ་རེད། ལས་ཀ་རེད། བརྗེ་པོ་རྒྱག་ཆེ་བ། ད་ལྟ་མ་ཕེབས་པ་ཡིན་ན་ངས་དྲི་བ་ཅིག་གཏོང་ཡ་ཡོད། གང་ཡིན་ན། ད་ལྟ་དེ་ནིའུ་ཡོག་ནས་བུད་མེད་ཚོགས་པ་གཉིས་འདུག་བ། ཉུ་ར་ཅིག་འདུག་བ། ཡིན་པ་ཡིན་ནའང་བུད་མེད་ཚོགས་པ་གཅིག་ལ་སྐད་བཏང་ནས་གཅིག་ལ་སྐད་བཏང་མི་འདུག་བ། བི་ཡུ་བུད་མེད་ལྷན་ཚོགས་ཀྱི་བུད་མེད་ཚོགས་པ་དེ་ཨེམ་ཆི་ཆོས་སྒྲོན་གྱི་བུད་མེད་ཚོགས་པ་ལ་སྐད་བཏང་། ལྷག་པ་ལྷ་མོ་གི་བུད་མེད་ཚོགས་པ་ལ་ཁོ་རང་ཚོས་ཕྱོགས་རིས་བྱས་ནས་དབྱེ་འབྱེད་བྱས་ནས་སྐད་བཏང་མི་འདུག་ད་འདི་ལ་སྡུམ་བདེ་བོ་ཞུ་རེད་འདི། ད་ལྟ་བུད་མེད་ཚོགས་པ་ཨེམ་ཆི་ཆོས་སྒྲོན་ཁོང་ཚོ་གི་གུ་རུབ་བུད་མེད་ཚོགས་པ་འདི་ཨ་ནི་དབུས་ཀྱི་ངོས་ལེན་ཡོད་ལབ་ཁོང་ཚོ་ངོ་མས་འདི་རེད། ཡིན་པ་ཡིན་ན་ས་གནས་ལ་གཉིས་ཆ་ལ་ངོས་ལེན་ཡོད་མ་རེད། ས་གནས་བུད་མེད་ཚོགས་པ་གི། འདི་ཡིན་དུས་འདི་དབུས་ཀྱི་ཉར་བསྡད་རེད་བུད་མེད་ཚོགས་པ་འདི། བི་གི་ད་ངོས་ལེན་བྱེད་དགོས་རྒྱུ་མཚན་ག་རེད། ཨེམ་ཆི་ཆོས་སྒྲོན་ངོས་ལེན་བྱེད་ནི་གི་ཕུར་བུ་ལྷ་མོ་ངོས་ལེན་མི་བྱེད་དགོས་རྒྱུ་མཚན་ག་རེད། འདི་ཁོ་རང་ཚོ་དབུས་ཁོ་རང་གི་རེད་བ། ད་ལྟའི་གི་རེད་བ། ང་ཚོ་བུད་མེད་ཚོགས་པ་གི་དཀའ་ངལ་སེལ་ལ་སྔོན་མ་དབུས་དེ་ས་གནས་ཕེབས་རེད་བ། ཕེབས་དུས་ཙམ་པ་ལ་གཉིས་ཆ་མེད་པ་བཟོས། སྐབས་དེ་དུས་15་དང་16་གི་རྙོག་དྲ་རེད་བ། 15་དང་16་དེ་གཉིས་ཆ་མེད་པ་བཟོས་བྱས། 17་ཅིག་ཡར་བླངས་པ་ཡིན་པ་ཡིན་ན་འདི་སྤྱི་ཚོགས་ལྷིང་འཇགས་ཡོད་ཚད་དབུས་ལ་འདི་འདྲས་ཀྱི་གདེང་ཚོད་སླེབས་ཀྱི་མི་འདུག་བློ་ཁོག་སླེབས་ཀྱི་མི་འདུག་ཁོ་ལ་གནོན་ཤུགས་སྤྲད་མཁན་ཞེ་པོ་ཡོད་ས་རེད། དེ་ཡིན་དུས་ད་ལྟའི་བུད་མེད་ཚོགས་པ་དེ་ལ་གནོན་ཤུགས་དེ་རྒྱ་ནག་གིས་སྤྲད་ཀྱི་ཡོད། སུས་སྤྲད་ཀྱི་ཡོད་འགོ་ཚུགས་མེད་ད། དངོས་གནས་གནོན་ཤུགས་སྤྲད་བྱས་གང་ཅི་དྲང་བདེན་ཅིག་ག་སྤྱི་ཚོགས་དེ་ལ་རྡོག་རྡོག་ཅིག་དང་འཆམ་མཐུན་ཡོང་ངེས་ཀྱི་ལམ་ཁ་ཅིག་འཚོལ་བྱས་འགྲོ་དགོས་རེད་ལབ་ཀྱི་མི་འདུག་བཟོ་ཐུབ་ཡོད་མ་རེད་བ་ད། ད་མདོར་བསྡུས་ཞུ་བ་ཡིན་ན། མདོར་བསྡུས་ཞུ་བ་ཡིན་ན་བི་བུད་མེད་ལྷན་ཚོགས་ཀྱི་ཕུར་བུ་ལྷ་མོ་ངོས་ལེན་མ་བྱས་ནས་གི་ཨེམ་ཆི་ཆོས་སྒྲོན་ངོས་ལེན་བྱས་པ་དེ་དྲང་མོ་མ་རེད་བ། མ་རེད་མ། དྲང་མོ་ཆགས་ཡ་ཡོད་མ་རེད། དེ་འདྲ་ཡིན་པ་ནི་ཁོ་ ཚོ་དྲང་པོ་ག་ཅིག་ཆགས་ཀྱི་ཡོད་མ་རེད། ཁོ་ཚོ་ག་ཅིག་དྲང་པོ་ཆགས་ཀྱི་ཡོད་མ་རེད། ཁོ་ཚོ་འོས་ཤོག་བླུག་ཡས་དེ་ཁོ་རང་ཚོ་མི་ཉུང་ཤོས། ད་ལྟའི་ཚུན་ཆོད་ཕྱོགས་ཀྱི་འོས་ཤོག་བླུག་མཁན་མི་མང་ང་བུད་མེད། དེ་ཡིན་དུས་ཁོ་ཚོ་གི་དཔེར་ན་ཆ་བཞག་ན་ཁོ་ཚོ་ལ་འོས་ཤོག་བླུག་མཁན་མི་100་ཡོད་ན་ཚུན་ཆོད་དེ་ལ་འོས་ཤོག་བླུག་མཁན་མི་120་ཡོད། དེ་ཡིན་དུས་ཁོ་རང་མི་མང་ང་འདི་ལ་བུད་མེད་འདི་ལ་བརྩི་གི་ཡོད་མ་རེད་དབུས་ཀྱི། གང་ཅི་ན་ཁོ་རང་ཚོ་འདོད་བློ་མཐུན་པ་དང་འདི་འདྲ་ཞིག་ལ་དབུས་ཀྱི་བུད་མེད་བརྩི་གི་ཡོད་རེད་བ། ཡིན་ནའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གཉིས་ཆ་ལ་ངོས་ལེན་མེད་རེད། ག་ཅི་ནས་ལབ་ཀྱི་ག་ཅི་ནས་ངོས་ལེན་མེད་རེད་ཞུ་བ་ཡིན་ན། ཁོ་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་བའི་ཐོག་ནས་ཚོགས་པ་ལྔ་མཉམ་རུབ་ཀྱི་ཐོག་ནས་བུད་མེད་ཚོགས་པ་གི་འོས་ཤོག་གཅིག་བླུག་གི་ཐག་གཅོད་བྱས། འདི་ལ་དབུས་ཀྱི་ཡག་པོ་འདུག་ལམ་སྟོན་བཀའ་སློབ་ཕེབས་ཚར། དངོས་གནས་བྱས་ན་དབུས་ཀྱི་ད་ལྟའི་འདི་འགྲིག་མ་སོང་ལབ་དགོས་ཡོད་རེད། འདི་གནང་གི་མི་འདུག་ང་རང་ཚོ་དཀའ་ངལ་ཚང་མ་མགོ་ནས་བཟོ་གི་ཡོད་རེད་ད། རྡ་རམ་ས་ལ་ནས་བཟོ་གི་ཡོད་རེད་ད། དེ་ཡིན་དུས་དབུས་ཀྱི་དང་པོ་ཉིད་ནས་ལམ་སྟོན་འདི་འགྲིག་གི་མེད་ན་གཉིས་ནས་འགྲིག་གི་མི་འདུག་གསུང་དགོས་རེད། འདི་གསུང་བ་མ་དབུས་གཙང་དང་མདོ་སྨད་གཉིས་མར་ཕྱིར་འཐེན་བྱས་རེད། ཁོང་ཚོ་གི་ཨ་ནི་ཁོང་ཚོ་ཡིན་པས་ནི་ད་འདི་འགྲིག་གི་མི་འདུག་ལབ་ནས་ད་གང་ཅི་ད་ག་རང་རེད་ད། ཆབ་སྲིད་ནག་པོ་གུ་རུབ་འདི་རང་རེད། ཧ་ལས་ཤག་ཧ་ལས་ཤག་གང་ཡིན་ཟེར་བ་ན་ཁོ་རང་ཚོས་ལ་དྭགས་ནང་ལོགས་ནས་ཀྱི་བུད་མེད་ཚོགས་པ་གི་ཚོགས་ཆེན་ཚོགས་བཞག་ཚོགས་པ་ཙམ་ཞིག་མ་ཟད་ཨེམ་ཆི་ཆོས་སྒྲོན་ལ་སྐད་བཏང་ནས་སྐད་བཏང་བ་ཙམ་ཞིག་མ་ཟད་ཁོ་རང་ཚོས་ཨེམ་ཆི་ཆོས་སྒྲོན་དེ་དབུས་བུད་མེད་ལྷན་ཚོགས་ཀྱི་ངོས་ལེན་བྱ་གི་ཡོད་རེད། གཞན་པ་དེ་ངོས་ལེན་བྱ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་གཞན་པ་དེ་དབུས་བུད་མེད་ལྷན་ཚོགས་ངོས་ནས་ངོས་ལེན་མེད་ཟེར་ནས་མེད་པ་དེ། ནོར་ཝེ་རླུང་འཕྲིན་ཁང་ལ་སྐད་ཆ་བཤད་འདུག་གསར་འགོད་པ་གིས་ཡང་ཁོ་ཚོ་ལ་སྐད་ཆ་དྲིས་ཤག་གསར་འགོད་པ་གིས་ཚང་མ་དྲང་པོ་རེད་མི་འདུག་འོན་ཀྱང་ནས་ཧ་ལས་ ཡོད་མ་རེད། ཡོད་མ་རེད། འདི་ཡིན་དུས་ག་ལ་ད་འདི་ཚོ་གི་དམིགས་ཡུལ་ག་རེ་ལབ་པ་རེད། ད་བསམ་བློ་འདི་བཏང་དགོས་རེད་བ། བུད་མེད་ཚོགས་པ་ག་རེ་ཡིན་ལབ་ཀྱི་ཡོད་རེད། དབུ་མའི་ལམ་སྒང་ལ་ཤར་བསྐྱོད་བྱེད་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དབུ་མའི་ལམ་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་ནིའུ་ཡོག་ལ་བུད་མེད་ཚོགས་པ་དེ་ག་རེ་ད་རྙོག་དྲ་བཟོ་ཡའི་ཆེད་དུ་རང་བཙུགས་འདུག་ག་ལ་ན་ས་གནས་ལ་ངོས་ལེན་བྱེད་ཀྱི་མེད་པ་ཡིན་ན་འདི་བཙུགས་མ་བཙུགས་ཡོད་མ་རེད། ད་འདི་ས་གནས་ཀྱི་ངོས་ལེན་ཡོད་པ་ཅིག་བཟོ་ཡས་ཀྱི་ཐབས་ཤེས་གཏང་དགོས་རོ། ས་གནས་ཀྱི་ངོས་ལེན་ཡོད་པ་ཅིག་བཟོས་ཐུབ་པ་ཡིན་པ་ནི་འདི་ལ་རྒྱབ་སྐྱོར་རག་གི་རོ། ད་ད་ལྟ་ཁོ་རང་ཚོ་ག་རེ་ཁོ་རང་ཚོ་ཕྱོགས་གཅིག་གི་རྒྱབ་སྐྱོར་བྱེད་འགྲོ་བསྡད་རེད་ད། འདི་མ་གཏོགས་ར་འདི་ལ་ནུས་པ་གང་ཐོན་ཡོད་མ་རེད། སྤྱིར་བཏང་ནས་བུད་མེད་ཚོགས་པ་ལ་ལས་འགུལ་གང་ཡོད་མ་རེད། ཁོ་ཚོ་མང་ཆེ་གི་ལས་འགུལ་ལབ་ན་རེད་འདི་རེད་ད། སྤྱི་ཟླ་10་པའི་གི་ཏ་རིག་12་འདི་རེད། ཨ་ནི་ཨ་མའི་ཉིན་མོ་སྲུང་བརྩི་བྱེད་ཀྱི་རེད། ཨ་ནི་འདི་འདྲས་འགྲོ་རེད། ཁོ་ཚོ་ལ་དམིགས་བསལ་ལས་འགུལ་འདི་འདྲས་གང་ཡོད་མ་རེད། ཨ་ནི་ད་བུད་མེད་ཚོགས་པ་ལ་ད་ད་ནི་ཁོ་རང་ཚོ་ལ་འདོད་པ་ཡོད་འདོད་ཕྱོགས་མཐུན་པ་དེ་ཚོ་གིས་ད་ཚོགས་བརྡ་བཏང་ཡས་བརྗོད་ར་མཛད་རིམ་མཛད་སྒོ་དེ་ཚོ་ལ་བཀའ་འགྲོ་དང་ད་འདི་སྐུ་མགྲོན་འགྲོ་ཡིན་ལབ་ཡ་ད་ ལས་བསྡོམས་འདི་འདྲས་འགྲོ་བ་རེད་མ་གཏོགས་དམིགས་བསལ་གྱི་བུད་མེད་ཚོགས་པ་ལ་ལས་འགུལ་གང་ཡང་ཡོད་མ་རེད། དེ་ཁོ་ཚོ་འདི་ནང་བཞིན་གྱི། ཡ། ཡ། ཕྱི་ཚེས་1་ནས་ཁ་སང་གལ་ཆེན་པོ་གལ་མཐོང་གི་མེད་དང་། ལ་དྭགས་ཀྱི་གླེ་གྲོང་ཁྱེར་ལྕོག་ལམ་གསར་གྱི་བོད་མིའི་བསོད་ནམས་གླིང་གཞིས་ཆགས་སུ་ཚོགས་ཡོད་པ་དང་། ཁ་སང་ཚོགས་འདུ་དེ་མཇུག་སྒྲིལ་བྱུང་ཡོད་པ་རེད། ད་དངོས་གནས་བྱས་ན་རེད་བ། སྔོན་མ་ངེད་ཀྱིས་འདི་འདྲས་ཞུ་རྒྱུ་བྱུང་རེད་བ། དངོས་གནས་བྱས་ན། དབུས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ས་གནས་ལ་སླེབས་རེད་བ། འདི་དཀའ་ངལ་སེལ་དུས་ངས་ཁོང་ཚོར་ལབ་ཡིན། ག་ལབ་ཡིན་ལབ་ན། ཁྱེད་རང་ཚོ་འདི་ཕེབས་ཡས་འདི་བུད་མེད་ཀྱི་རྙོག་དྲ་སེལ་ག་སླེབས་རེད། དཀའ་ངལ་སེལ་ག་སླེབས་རེད། འདི་ཡིན་དུས་མ་འོངས་པ་བུད་མེད་ཚོགས་པ་ལ་གི་ཚོགས་པ་འདི་ཚགས་ཚུད་པོ་ཆགས་དང་མ་ཆགས་འདི་ད་རྣམ་པ་ཚོ་གི་ད་རིང་གི་ཐག་གཅོད་དེ་ལ་རག་ལས་བསྡད་ཡོད་རེད་ད། འདི་ཡིན་དུས་རྣམ་པ་ཚོ་གི་ད་ནིང་གི་ཐག་གཅོད་འདི་དྲང་བདེན་གྱི་ཐོག་ནས་ཐག་གཅོད་བྱེད་པ་ཡིན་ན་མ་འོངས་པ་བུད་མེད་ཚོགས་པ་འདི་མཁྲེགས་པོ་ཅིག་དང་ཡག་པོ་ཅིག་ཆགས་ཡ་ཆགས་ཀྱི་རེད། གལ་སྲིད་རྣམ་པ་ཚོ་གི་ཐག་གཅོད་འདི་ཡག་པོ་མ་བྱས་པ་ཡིན་པ་ཡིན་ན། མ་འོངས་པ་ས་གནས་གཞན་པ་ལ་ཡིན་ནའི་བུད་མེད་ཀྱི་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་ད་ཟེར་ཏེ། འདི་ལ་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་རེད། ད་ད་ལྟ་ཡི་དབུས་ཀྱི་ཐག་གཅོད་འདི་འདྲ་བྱས་པ་ཡིན་པ་ཡིན་ནའི་ད་ས་གནས་མང་པོ་ལ་བུད་མེད་ཡོད་རེད། བུད་མེད་འདི་ཚོ་ཡི་ཡིན་པ་ཡིན་ན་ཁ་གྲག་དགོས་ཀྱི་ཡོད་རེད། དྲང་བདེན་ངང་འགྲོ་དགོས་ཀྱི་རེད། རེད། ང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་ཡིན་པ་ཡིན་ན། དངོས་གནས་རྙོག་དྲ་ཡོང་བ་ཡིན་ན་རྙོག་དྲ་མེད། དབུ་མའི་ལམ་གྱི་སྲིད་བྱུས་ག་རེ་རྙོག་དྲ་མེད་པ་བཟོ་ཡས་དེ་རེད་མ་གཏོགས་རྙོག་དྲ་བཟོ་ཡས་མ་རེད་བ། རེད་རེད། ད་ལྟ་ང་རང་ཚོ་གི་དབུ་མའི་ལམ་ལ་རྒྱབ་སྐྱོར་ཡིན་ལབ་ཡས་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་ལབ་ཡས་རྙོག་དྲ་བཟོ་མཁན་ཆགས་ཀྱི་འདུག་སྤྱི་ཚོགས་ནང་ལོགས། དེ་ཚོ་དྲང་བདེན་རེད། རྒྱལ་བ་རིན་པོ་ཆེ་གི་འདི་རོ་ག་རོ་ཞབས་འདྲེན་མཁན་ཆགས་ཀྱི་ཡོད་རེད་བ། དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་ན་རྙོག་དྲ་སེལ་མཁན་ཆགས་པ་རེད། རྙོག་དྲ་དཀའ་ངལ་སེལ་མཁན། དཀའ་ངལ་མེད་པ་བཟོ་མཁན། རོ། མཐུན་སྒྲིལ་བཟོ་རེད་རེད། བདེན་པ་རེད་བདེན་པ་རེད། ད་ལྟ་ང་རང་ཚོ་ཁ་ཅིག་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་ལབ། ལས་ཀ་དེ་ག་རེ་བྱེད་ཀྱི་རེད། མཐུན་སྒྲིལ་གཏོར་མཁན་བྱེད་ཀྱི་འདུག་གཏོར་ཡས་ཀྱི་ལས་ཀ། དབུ་མའི་ལམ་ལ་ཁ་གཡར་ནས་མཐུན་སྒྲིལ་གཏོར་ཡས་བྱེད་ཀྱི་འདུག་འདི་ཚོ་རེད། རྒྱལ་བ་རིན་པོ་ཆེ་ཞབས་འདྲེན་མཁན་རོ། རེད་རེད། ཡ་ད། བྱས་ད་ང་ག་རེ་མཐོང་གི་འདུག་ལབ་ན་གོང་ས་མཆོག་གི་བབས་ས་ལ་ད་སྐར་མ་གཅིག་གོ་ང་ཚོ་གོང་ས་མཆོག་ག་རེ་གསུངས་འདུག་ལབ་ན་གོང་ས་མཆོག་གི་བབས་ས་མེད་ན་མ་གཞི་བབས་བྱས་དབུ་མའི་ལམ་གྱི་རྒྱ་ནག་ལ་དབུ་མའི་ལམ་བྱས་ང་ཚོ་གི་རང་བཙན་རྩོད་ཀྱི་མེད་ཟེར་དབུ་མའི་ལམ་བྱས་ནས་ཨ་ནི་ང་རང་བོད་ནང་གི་བོད་མི་ལ་བསམ་ཤེས་རྒྱལ་བ་རིན་པོ་ཆེ་ལགས་ཀྱིས་བསམ་ཤེས་ཐུགས་དགོས་པ་བཞེས་ནས་དབུ་མའི་ལམ་གྱི་ལ་ཡ་བོད་ལ་འགྲོ་མ་ཐུབ་ཡ་འདི་ད་ང་ཚོ་ད་ལྟ་ཡེས་མེན་འདི་ཚོ་ད་ལྟ་འདི་ལ་ཡ་ཨ་ནི་ཆབ་སྲིད་རྩེད་ཚོགས་པ་རྩེད་དེ་ངས་འདི་གས་དུས་རྩེད་ནས་ཨ་ནི་ངས་ཀྱི་འགྲོ་ཐུབ་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན། ད་ལྟ་བུད་མེད་ཀྱི་ཁོང་ཚོ་གི་བུད་མེད་ཚོགས་པ་ནང་ལ་ཆབ་སྲིད་རྩེ་བ་དང་ང་རང་ཚོ་ནང་ལོགས་ལ་ཡ་ཨ་ནི་ཅིག་ཌི་སི་ཀི་རི་མི་ནེ་ཤན་བྱེད་སྟངས་ཤིག་འདུག་འོ་འདི་ཨ་ནི་བྱེད་སྟངས་འདི་ཚང་མ་ཨ་ནི་ད་ག་རེ་རེད་འདུག་ལབ་ན་ང་རང་ཚོ་གི་བོད་པ་ནང་ཁུལ་ལ་མེད་པ་བཟོ་ཡ་དང་བོད་པ་ནང་ཁུལ་ལ་མཐུན་སྒྲིལ་བཟོ་ཡ་མེད་པ་རེད་འདུག་མ་གཞི་ང་ཚོ་དངོས་གནས་ཀྱི་བོད་ཀྱི་བདེན་མཐའ་གསལ་བཤད་དུས་རྩ་བ་ཉིད་ནས་ཕྱག་ལས་གནང་གི་མི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ཡ། ང་ཚོ་གི་དངོས་གནས་ཀྱི་གོང་ས་མཆོག་གིས་ང་རང་ཚོ་ལ་ཡ། ཅིག་བཀའ་སློབ་ལམ་སྟོན་གནང་བ་དེ་ལ་ཡ་བརྩི་གི་མི་འདུག་ལ། ང་རང་ཚོ་གི་དེ་ང་རང་བུད་མེད་ཅིག་ཡིན་པའི་ཆ་ནས་དངོས་གནས་ཀྱི་བློ་ཕམ་དང་ངོ་ཚ་པོ་བྱུང་སོང་ཞུ་ཡ་ཡིན། དངོས་གནས་ཀྱི་ཧང་སང་ཡ་ནིའུ་ཡོག་ལ་ཡ། ད་ཡང་ཅིག་ཆོལ་ཁ་ཅིག་ལ་ཡ་ཅིག་གྲངས་ཉུང་མི་རིགས་ཀྱི་ཆེད་དུ་ཅིག་ཕར་རྡ་རམ་ས་གི་ཨ་ནི་བུད་མེད་ལྷན་ཚོགས་ཀྱི་འགན་འཁྱེར་བྱས་ངོ་རྒོལ་རྒྱག་ག་སླེབས་དུས་ཧང་སང་ཡ་ཐག་ཆོད་པོ་ཆགས་ཀྱི་འདུག་རེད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 ། ཡ་ད་ང་དགོངས་པ་ཞུ་དགོས་ཁེལ་སོང་། ཨ་ནི་ཡ་ཡ། ང་ཚོ་གི་ཐད་གཏོང་ལ་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ང་ཚོ་གི་ད་རྣམ་པ་ཚོ་ལ་གསལ་པོ་ཞུ་ཡས་ཅིག་ལ་ང་རང་ཚོ་གི་ཉམས་པ་སླར་གསོ་གི་ཐད་གཏོང་འདི་ད་གང་ཅི་ཁ་སྐོང་འདྲ་བོ་ཅིག་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་གི་སྐད་ཆ་མ་གཏོགས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་གྱི་མེད་དུས་ང་ཚོ་གི་མི་མང་ཚོ་ལ་གོ་རྟོགས་འོང་ཡས་ཆེད་དུ་ང་ཚོ་གི་ད་ཕྱོགས་གཞན་གྱི་གནས་ཚུལ་འདི་འདུག་ཕུལ་གྱི་ཡོད་རེད། ཨ་ནི་ང་རང་ཚོ་གི་དམངས་གཙོ་གི་སྒྲིག་འཛུགས་ཅིག་དང་དམངས་གཙོ་གི་ལམ་ལུགས་ཅིག་དང་འགྲོ་གི་ཡོད་ལབ་ཀྱི་ཡོད་ཡིན་དུས། ཨ་ནི་ང་ཚོ་གི་མི་མང་གི་བསམ་ཚུལ་འདི་ཤེས་དགོས་ཡས་འདི་དཔེ་གལ་ཆེན་པོ་རེད། ཁྱེད་མི་མང་ཚོ་ཡིན་པ་ཡིན་ནའི་བསམ་ཚུལ་ག་རེ་ཡོད་པ་འདི་ཤེས་ཡས་ཀྱི་ཐོབ་ཐང་དང་དེ་འདྲ་ཚང་མ་ཡོད་པ་ཡིན་དུས་ང་ཚོ་འདུག་བཤད་བསྡད་ཀྱི་ཡོད་རེད། འདིའི་ནང་ལ་ག་དུས་ཡིན་ནའི་ཉམས་པ་སླར་གསོ་ལ་རྒྱབ་སྐྱོར་གནང་བསྡད་མཁན་རེད། ཉམས་པ་སླར་གསོ་གི་ཐད་གཏོང་ལ་གཟིགས་བསྡད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ད་ལས་ཀ་འགྲོ་རེས་སུ་དགོངས་པ་ཞུ་ཡིན། བཀའ་དྲིན་ཆེ་རྣམ་པ་ཚང་མ་ལ། ཡ་མང་པོ་ཞེ་དྲག་མེད་ད། ཨ་ནི་བྱས་ན་བྱས་ན། ལགས་སོ། ལགས་སོ་ཐུགས་རྗེ་གནང་། ལས་ཀ་ས་ཇ་མང་པོ་ཞེ་དྲག་མེད་ད། ཡ་ཡ་ཡ། དེ་རེད། དེ་རེད། ཐམས་ཅད་ལ་ག་རེ་གསུང་ཡོད། འོ་ད་རྣམ་པ་གསུམ་གྱི་དངོས་གནས་དྲང་གནས་གྲ་རྒྱས་པོ་ཞིག་ནས་མི་མང་ལ་མར་གསལ་བཤད་གནང་སོང་། ད་ལྷག་པར་དུ་ད་དེ་རིང་ང་རང་ཚོ་སོ་སོ་གི་ཚོར་བ་བཤད་བྱས་མི་མང་ལ་ཡང་གོ་རྟོགས་ཅིག་སྤེལ་དགོས་འདུག་ད་ང་རང་ཚོ་དུས་ཚོད་ཊའི་མིང་ལབ་ཀྱི་འདུག་དབྱིན་ཇི་ཡིན་ན། ཊའི་མིང་ལབ་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། ད་ལྟའི་བུད་མེད་ལྷན་ཚོགས་གཅིག་ལ་ཡང་ག་རེ་ཟེར་ངོས་ལེན་ཞུ་གི་ཡོད་པ་དང་གཅིག་ལ་ངོས་ལེན་ཞུ་གི་མེད་པ། ཐོག་མར་རྣམ་པ་ཚོ་ད་ལྟ་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ལྕོག་ཧམ་པ་ཚེ་རིང་ལ་བལྟས་པ་ཡིན་ན། སྲིད་སྐྱོང་སྒང་ལ་སླེབས་ལོང་མེད་པ་ཁོ་རང་ཆིབས་བསྒྱུར་ག་བ་ག་བ་ཕེབས་ཀྱི་འདུག་དང་ཤོས་འདི་ལ་ཁོ་རང་གཞོན་ནུ་ལྷན་ཚོགས་ལ་ཕྱིན་རེད། དབུས་གཞོན་ནུ་ལྷན་ཚོགས་ལ། དེའི་རྗེས་ལ་ཁོ་རང་TCV་ལ་ཡར་ཕྱིན་པ་རེད། རེད་བ། ད་འདི་ཚོ་ཚང་མ་ང་རང་ཚོ་ཚང་མ་ལ་དུས་ཚོད་ལྟ་ནས་གཟིགས་དགོས་ཀྱི་རེད། ད་ལྟ་ཁོ་རང་གིས་ཕྱག་ལས་ག་རེ་གནང་གི་ཡོད་ན། དེའི་རྗེས་ལ་ཁོ་རང་སྲིད་སྐྱོང་བཞེངས་ལོང་མེད་པ་ལ། ཨ་ནི་ལྡི་ལི་ཐའེ་ཝན་གཞུང་ཚབ་ཀྱིས་ཁོ་རང་ལ་ཡར་སྲིད་སྐྱོང་འཁེལ་བ་ལ་འཚམས་འདྲི་ཞུ་དུས་ཁོ་རང་གིས་གཞུང་འབྲེལ་ཐོག་ནས་ལན་འདེབས་བྱས་མེད་འདི་ཁོ་རང་གསུང་གི་ཡོད་རེད་མ་གཏོགས་ང་ཚོ་གསུམ་གྱིས་ལབ་ཀྱི་ཡོད་མ་རེད། ད་དེ་ག་རྒྱང་སྲིང་ལྟ་ཡ་རེད། དེའི་གི་ངོ་བོ་སྟོན་དགོས་རེད། དེ་གི་མི་མང་ལ་བརྡ་ལན་ག་སྤྲད་དགོས་རེད། རྒྱ་ནག་ལ་ཡང་བརྡ་ལན་ག་སྤྲད་དགོས་རེད། One China Policy འདི་ཁོ་རང་ཡིན་ན་ཁས་ལེན་ཞུ་གི་ཡོད་ལབ་དགོས་རེད་བ། ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་ཡིན་པ་བྱུང་སོང་ཙང་ཁོ་རང་གི་འཚམས་འདྲི་ཞུ་བ་འདི་ལ་བརྡ་ལན་སྤྲད་མེད་གསུང་གི་ཡོད་རེད་བ། ད་ག་ནང་བཞིན་གཅིག་གི་ད་ལྟ་ང་རང་ཚོ་མི་མང་གི་མང་པོ་ཅིག་དགོངས་པ་བཞེས་ཡ་གཅིག་ན་ང་རང་ཚོ་སྔས་མ་བརྩིས་ནས་ད་ལྟ་ཆབ་སྲིད་ལ་ཡ་དོ་སྣང་བྱས་བསྡད་མཁན་མང་པོ་འདུག་འདི་ཚང་མ་ང་རང་ཚོ་ཚོགས་པ་འདི་གི་བཀའ་དྲིན་གྱིས་ཡིན་གྱི་རེད་བསམ་བསམ་ཅིག་གི་སོ་སོ་ཡིན་ན་སྤོབས་པ་ཡོད་རེད་བ། ད་ང་ཚོ་རྒྱ་དང་། ཚོགས་གཙོ་ལགས་ཐུགས་རྗེ་ཆེ། རྒྱ་དང་བོད་གཉིས་ཀྱི་བར་བོད་འདི་ཁྱེད་ཀྱི་འབྱུང་ཁུངས་གཙོ་བོ་འདི་ག་རེ་རེད་ཟེར་ཚེ་སྔས་མ་གི་སྐུ་ཚབ་འདི་ཚོ་ལ་ཡ། ད་མི་མང་གིས་དྲིས་བསྡད་པ་ཡིན་ན་མི་མང་གིས་ཡིག་ཐོག་སྒང་ལ་མཐོང་ཡ་གང་ཡང་ཡོད་མ་རེད། ད་ཡིན་ན་གོ་རྒྱུ་ནང་ལོགས་ལ་ཨ་ནི་རྒྱ་ནག་གིས་བོད་འདི་རྒྱ་མི་གི་ཆ་ཤས་རེད་བྱས་ཅིག་ཁས་ལེན་བྱས་པ་ཡིན་ན་མུ་མཐུད་ནས་བཀའ་མོལ་འདི་འགྲོ་གི་རེད་བྱས་ཡོང་དུས་དེའི་སྐབས་ཀྱི་སྐུ་ཚབ་འདི་ཚོ་གིས་ཁས་ལེན་བྱེད་ཐུབ་ཡོད་མ་རེད། དེ་ཕར་བཞག་ནས་སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་རེད། རྒྱལ་རབས་ཟེར་མཁན་དེ་རྒྱལ་རབས་རེད། རྒྱལ་རབས་ལ་ཡ་རྩིས་མེད་བཏང་བྱས་ང་རང་ཚོ་གིས་ཨ་ནི་འདི་བྱེད་ཐུབ་ཀྱི་མ་རེད་གསུངས་བྱས། ད་གང་ལྟར་བརྒྱུད་ལམ་འདི་འདི་འདྲས་འགག་པ་རེད་བ། ད་ད་ལྟའི་སྐབས་ལ་ཐོབ་བྱ་གོ་བྱ་ཡང་སྲིད་སྐྱོང་ཡིན་བྱས་བྱས་མི་མང་གིས་རེ་བ་ཞེ་པོ་བརྒྱབ་ཡིད་ཆེས་བྱས་བྱས་ཡར་བསྐོས་བཞག་མཁན་གང་ཟག་འདི་གིས་ཨ་རིའི་སྡིངས་ཆ་དང་ཁེ་ན་ཌ་སྡིངས་ཆ་ད་སྡིངས་ཆ་གལ་ཆེན་པོ་འདི་འདྲའི་ནང་སླེབས་བྱས་ད་འདི་ལ་ཆར་པ་རེད་དང་འཆར་གཞི་རེད་གཉིས་ཀྱི་ད་འདི་འདྲའི་ཅིག་གི་རྒྱུ་རྐྱེན་གྱི་ཐོག་ནས་མི་མང་ལ་འགྲེལ་བཤད་བརྒྱབ་བྱས་ད་གང་ལྟར་ཁོ་རང་གིས་བོད་འདི་རྒྱ་ནག་གི་ཆ་ཤས་བཟོས་ཚར་རེད། ག་རེ་བྱས་ནས་རེད་ད་འདི། དེ་མི་མང་སོ་སོ་གི་བསམ་བློ་བཏང་ཡ་རེད་བ། ད་དེ་ག་ནང་བཞིན་ཅིག་གི་ད་ནི་མ་ད་ཁོ་རང་ཡ། ད་ངས་ཁོ་རང་འདས་པའི་གི་སྔས་ཀྱི་ལོ་རྒྱུས་འདི་འདྲ་ངས་གང་ཡང་བཤད་གི་མེད། ཡིན་ན་ཁོ་རང་ཡར་ཡོང་དུས་ལས་རྙོག་གླེང་གཅིག་གི་གཞི་རྩ་ནང་ནས་སླེབས་ཡོང་དུས་ཙམ་པ་ད་ལྟ་ཐུག་ཐུག་ནང་ལོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རང་གི་གཞི་འཇམ་པོ་བྱེད་ཡ་དང་མི་མང་ཆིག་སྒྲིལ་བཟོ་ཡ་གི་ནུས་པ་ག་རེ་བཏོན་སོང་། དེ་བཏོན་ཡ་ཕར་བཞག་ནས་ཁོ་རང་གི་དམིགས་ཡུལ་ཁོ་རང་ཆིག་སྒྲིལ་གཏོར་ཡ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞི་བདེ་མ་ཡོང་བ་བཟོ་ཡ། སེམས་ཀྱི་སྡུག་བསྔལ་དཀྲུག་ཡ་འདི་འདྲའི་རྐྱང་རྐྱང་གཅིག་གི་ཕྱག་ལས་གནང་བྱས་ཕེབས་བསྡད་ཀྱི་འདུག་དཔེ་མཚོན་འདྲ་བོ་བཞག་པ་ཡིན་ད་ལྟ་མི་འབོར་གྲངས་བཤེར་གྱི་ནང་ལ་རྣམ་པ་ཚོ་བཀའ་མོལ་ཞུ་གནང་བསྡད་ཤག་ད་འདི་མི་འབོར་གྲངས་བཤེར་ཟེར་མཁན་འདི་བཀའ་ཤག་སྐབས་འདི་གི་ཨ་ནི་མ་འོངས་པ་ད་ག་རེ་ཟེར་བ་རེད། ད་རྩ་ཁྲིམས་གསར་པ་ཅིག་ད་ཨ་ནི་འདི་འདྲས་ཀྱི་དགོངས་པ་བཞེས་དགོས་རེད། ད་གང་ལྟར་བཅའ་ཁྲིམས་གསར་པ་འདི་སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ལས་བཟང་པོ་གྲོས་གཞི་ཅིག་འཁྱེར་བྱས་བགྲོ་གླེང་ཅིག་བྱེད་དགོས་ཀྱི་རེད། བགྲོ་གླེང་གི་ངོ་བོ་འདི་ནང་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་རག་གི་མེད་པ་འདི་བཀའ་ཤག་འདི་ཚོ་གིས་ཧ་གོ་དགོས་རེད། སྲིད་སྐྱོང་འདི་གིས་ཧ་གོ་དགོས་རེད། ཧ་གོ་གི་གོ་གི་ལ་ཁོ་རང་གིས་ག་རེ་བྱས་ནས་ད་ལྟ་དོན་ཚན་གཉིས་གསུམ་ཅིག་ག་རེ་བྱས་ནས་བཀོད་དགོས་རེད། འདི་ང་རང་ཚོ་དྲི་བ་རེད་བ། རྒྱུ་མཚན་ག་རེ་བྱས་ནས་བཀོད་དགོས་རེད་ཟེར། སོང་ཙང་འདི་ཚོ་ཚང་མ་མི་མང་གིས་དངོས་གནས་དྲང་གནས་ངེས་པར་དུ་བསམ་བློ་གཟབ་གཟབ་བཏང་དགོས་ཀྱི་རེད། ད་ལྟའི་དུས་ཚོད་ནང་ལ་ད་ལྟ་རྣམ་པ་ཚོ་ལ་ངས་ལོ་རྒྱུས་ཆུང་ཆུང་བཤད་པ་ཡིན་ན། རྡོ་རྗེ་གླིང་། རྡོ་རྗེ་གླིང་ལ་ངས་འདི་GNLF UN ད་ག་འདྲ་Gorkha National Hill Council ལ་ནི་ཐོག་མར་རྡོ་རྗེ་གླིང་གི་འབོད་སྒྲ་འབོད་མཁན་དེ་གི་སིང་གིས་འབོད། དེའི་རྗེས་ལ་ད་ད་ལྟ་བར་དུ་རྙོག་དྲ་དེ་རྒྱུན་མ་ཆད་འགྲོ་གི་ཡོད་རེད། ད་ངས་འདི་བཤད་དགོས་ཡ་དེ་ད་ལྟའི་སྐབས་ནང་ལོགས་ལ་རྒྱ་ནག་ལ་ཡ་བསྟུན་མཁས་བྱས་ཅིག་དབུ་མའི་ལམ་ལ་ཡ་མཐོང་ཆ་རག་ཡ་ཆེད་དུ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་བྱས་འདུག་འགྲོ་བ་ཡིན་ན་རྡོ་རྗེ་གླིང་གི་གནས་སྟངས་འདྲ་བོ་ཆགས་འགྲོ་གི་རེད། མ་ཆགས་ན་དེ་ངས་སྦྱིན་པ་ཐུབ་མི་ཡོང་། གང་ཟེར་ན་དེ་ང་ཚོ་གི་ རྡོ་རྗེ་གླིང་ནས་ཏོག་ཏོག་ག་རེ་རེད་དཔེར་ན། དཔེར་ན། ཨ་ད་སུ་བྷཱས་གི་སིང་གིས་སྔས་མ་ཁོ་རང་གི་བསམ་པ་ལ་ག་རེ་ཡོད་རེད་ལབ་པ་ཡིན་ན་རྡོ་རྗེ་གླིང་ཟེར་མཁན་དེ་མངའ་སྡེ་ཁ་ཁ་ཞིག་དགོས་ཀྱི་འདུག་གོར་ཁ་ལེན་དགོས་ཀྱི་འདུག་ལབ་རེད། ཕྱིས་སུ་དེའི་ནང་ལོགས་ལ་ཡ་ཆབ་སྲིད་མང་པོ་ཞིག་སླེབས། ད་ཨ་ད་ཆབ་སྲིད་སླེབས་བྱས་ཨ་ནི་དབུས་གཞུང་གིས་དེ་ལ་ཡ་ཐེ་གཏོགས་བྱས་མངའ་སྡེ་གི་འདོད་པ་མེད་པ་བྱས། མངའ་སྡེ་དང་དབུས་གཞུང་གཉིས་ཀྱི་བར་དུ་ནང་ལོགས་སྲིད་ཇུས་ར་བོ་འཁྲབ་བྱས་རྡོ་རྗེ་གླིང་འདི་ག་སྤྲད་རེད། ཨ་ནི། ད་ག་ལ་ད་ནི་ཧིལ་ཀོན་སིལ་འདྲ་བོ། ད་ལྟ་ལ་དྭགས་ཡིན་ན་ཡུ་ནི་ཡན་ཊེ་རི་ཊོ་རི་རེད་བ། ད་འདི་ངས་བོད་སྐད་ཐོག་ནས་འགྱུར་བ་བཏང་སྟེ་བསྒྱུར་བཅོས་བྱེད་ཐུབ་ཀྱི་མི་འདུག་གང་ལྟར་ཧིལ་ཀོན་སིལ་འདྲ་བོ་ཞིག་སྤྲད་པ་རེད། ཧིལ་ཀོན་སིལ་འདི་ཁོ་རང་ཚོ་གི་འདོད་པ་རེད་པས་ཟེར་ན་ག་སྔས་མ་རྡོ་རྗེ་གླིང་གི་ད་འདི་རྙོག་དྲ་འདི་ལངས་དུས་ཙམ་པ་མི་མང་དང་འདི་འབོད་སྒྲ་བཏོན་འདི་ངས་མི་འདི་གི་འདོད་པ་རེད་པས་ཟེར་ན་རྩ་བ་ནས་མ་རེད། ཡིན་ན་མི་འདི་ལ་ཡ་ཨ་ནི་མངའ་སྡེ་གཞུང་དང་དབུས་གཞུང་གཉིས་ཀྱིས་ཨ་ནི་ཐོབ་ཐང་མང་པོ་ཞིག་སྤྲད། དཔལ་འབྱོར་མང་པོ་ཞིག་སྤྲད་བྱས་གང་ལྟར། ད་འདི་ཐབས་ལམ་འདི་བཀག་པ་བྱས་པ་རེད། འདི་རྙོག་དྲ་འདི་མེད་པ་བཟོས་པ་རེད། ཡིན་ན་ད་ལྟའི་ ད་འདི་རྙོག་དྲ་དེ་མུ་མཐུད་ནས་མི་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། སྐད་འབོད་ལོ་རྟག་པར་རེ་ཞིག་ད་འདི་འོས་བསྡུ་སླེབས་པ་ད་འདི་སྐད་འབོད་འདི་འགྲོ་བྱས་མི་མང་པོ་ཞིག་གྲོངས་བསྡད་ཀྱི་ཡོད་རེད། སོང་ཙང་དེ་ངས་ལབ་ཡ་འདི་ད་རིང་ང་ཚོ་དབུ་མའི་ལམ་ལ་ཡ་ཆེ་མཐོང་རག་གི་རེད་བསམ་བྱས་རྒྱལ་རབས་དང་ལོ་རྒྱུས་དང་མི་མང་གི་རེ་བ་དང་དེ་ཚོ་ཚང་མ་རྩིས་མེད་བཏང་བྱས་རྒྱ་ནག་ཁོ་རང་ལ་ཡ་བསྟུན་མཁས་བྱས་བྱས་ཨ་ནི། བོད་རྒྱ་གཉིས་ཀྱི་བཀའ་མོལ་འདི་ཡར་འགོ་བཙུགས་པ་ཡིན་ན་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་དེ་ལ་འདོད་པ་བཀང་ས་མ་རེད། མོས་མཐུན་ཞུ་ཐུབ་ས་མ་རེད། གང་ཟེར་ན་འདི་ཚོང་འབྲེལ་གྱི་ངོ་བོ་ཐོག་ནས། དུས་རྟག་ཏུ་ང་འདྲ་བོ་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དཔེ་མིག་བཙུམ་བྱས་ལག་པ་ཐལ་མོ་བརྒྱབ་བྱས་ཞེ་པོ་ཅིག་འདི་བྱེད་མཁན་དེ་མེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གསུངས་པ་གཅིག་དེ་ངའི་སེམས་པ་ནང་ལ་ག་རེ། ང་ཚོ་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་རེད། ང་ཚོ་ཡིན་ནའི་རང་བཙན་ཡིན་ཟེར་བྱས་ལྐུགས་པ་འུ་ཅུ་རྒྱག་བྱས་གདོང་ཁ་གཏུག་ཡ་ཡོད་མ་རེད། ཤེས་ཡོན་སློབ་སྦྱོང་ཐོག་ནས་ཨ་ནི་འཛམ་གླིང་སྡིངས་ཆ་ལ་ཡ་འགྲེལ་བཤད་བརྒྱབ། སོ་སོ་གི་དགྲ་ལ་ཡིན་ན་འགྲེལ་བཤད་བརྒྱབ་བྱས་ཨ་ནི་འདི་འདྲའི་སྒང་ནས་ཨ་ནི་སོ་སོ་གི་དཀའ་རྙོག་འདི་སངས་དགོས་ཀྱི་ཡོད་རེད་ཅེས་གསུངས་བསྡད་ཡོད་འདུག་ད་ལྟ་ང་རང་ཚོ་གི་ལོ་རྒྱུས་འདི་ལ་ཡ་རྩིས་མེད་བཏང་། མི་སྟོབས་ནག་འདི་གམ་ཅིག་གྲོངས་འགྲོ་མཁན་འདི་ཚོ་གི་རེ་བ་དང་མངོན་འདོད་འདི་ཚོ་རྩིས་མེད་བཏང་བྱས་ཨ་ནི་རྒྱ་རང་ལ་ཡ་བསྟུན་མཁས་བྱས་བྱས་དེ་ལ་ཡ། སྲིད་བྱུས་འདི་ལ་ཡ་མཐོང་རྒྱ་རག་ས་རེད་བསམ་བྱས་ཨ་ནི་འདི་འདྲའི་ཅིག་གི་བཀའ་མོལ་གནང་པ་ཡིན་ན། བཀའ་མོལ་གནང་བའི་བརྒྱུད་རིམ་འདི་ལ་བལྟས་བྱས་རྒྱ་ནག་གིས་ཨ་ནི་རྒྱ་དང་བོད་གཉིས་ཀྱི་ཨ་ནི་དཀའ་རྙོག་གི་ཚོགས་ཆུང་འདི་ཡ་འགོ་བཙུགས་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན་དེ་ལ་ཞེ་པོ་ཅིག་དགའ་ས་མ་རེད། དངོས་གནས་དགའ་ས་མ་རེད། ངས་དྲང་པོ་ཡིན་ད། ཡིན་ན་དགོས་ཀྱི་མ་རེད། ཏན་ཏན་དགོས་ཀྱི་ རེད། རྒྱུ་མཚན་གང་ཡིན་ཟེར་བ་ན་རྒྱ་ནག་གི་འགོ་ཚོགས་པ་རེ་བཙུགས་པ་ཡིན་ན་མགོ་སྐོར་གཏོང་ཤེས་རེད་མ་གཞི་བོད་པའི་རྩ་དོན་ལ་ཕན་གྱི་མི་འདུག་ལབ་ཀྱི་ཡོད་རེད་བ། ཁྱེད་རང་གསུང་ཡ་དེ་རེད་བ། དེ་རེད། འོ་དེ་ངས་དེ། གང་ཡིན་ན་རྒྱ་ནག་གི་མགོ་སྐོར་གཏོང་ཡ་བྱེད་བ། མགོ་སྐོར་གཏོང་ཡ་བྱེད་ད་དེ་འདྲ་ཚོགས་པ་རེ་བཙུགས་དེ་ནས་མི་དེ་ཚོ་མགོ་འཐོམ་མཁན་གྱི་ཡུལ་ལ་གཅིག་གཅིག་ཡང་མི་སྤྲད་ཡ་བྱེད་བ། དེ་ལའང་ལའང་། འོ་དེ་ད་ཅི། རེད་དེ། ངས་བྱས་ཙང་རྡོ་རྗེ་གླིང་གནས་སྟངས་འདྲ་བོ་ཆགས་འགྲོ་གི་རེད་ལབ་ཡ་རེད། ད་དེ་ག་ནང་བཞིན་ཅིག་ད་ཨ་རིའི་ནང་ལོགས་ལ་བུད་མེད་ཚོགས་པ་སྐོར་ནང་ལོགས་ལ་སོ་སོ་གི་འདོད་པ་གང་ཡོང་གི་བཤད་ཡ་འདི་འདྲ་གལ་མེད། ཡིན་ན། ཁྱོད་དཔྱད་པ་བྱས་ནས་ཚུར་ལྟ་ཡོང་དུས་ཙམ་པ་གང་ལྟར་དང་པོ་ག་རེ་ཡིན་ན་མེད་ན། ད་ལྟའི་སྐབས་ནང་ལོགས་ལ་གཞུང་ནང་ལོགས་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད། ཁོ་རང་གི་འཆར་གཞི་ག་འདྲས་ཤིག་གསུང་གི་ད་ག་རང་འགྲོ་གི་འདུག་བསམ་ས་རབ་ཞིག་དྲན་གྱི་འདུག་ག་ཟེར་ན། ང་ཚོ་2016ནས་ད་བར་དུ་ནང་ལོགས་ལ། ཨ་ནི་ཁམས་པ། ཨ་རོ། ད་ཅིག་ཡོད་ར་འདི་གི་ག་ལ། ཊེན་ཌི་འདྲ་བོ། ད་འདི་གི་བརྒྱུད་རིམ་འདི་འགྲོ་བསྡད་ཀྱི་ཡོད་ར། སོང་ཙང་ཚུར་ཕྱོགས་འདི་རུ་ཨ་ཅེ་ཆོས་སྒྲོན་རེད། ཨ་ཅེ་ཆོས་སྒྲོན་སྤྲུལ་ན་མ་བཏང་ཡ་ཁམས་པ་མ་རེད། ཕར་ཕྱོགས་འདི་རུ་ནོར་བུ་ལྷ་མོ་ལགས་རེད། ནོར་བུ་ལྷ་མོ་ལགས་སྤྲུལ་ན་མ་སྤྲུལ་བའི་ཁམས་པ་རེད། ད་འདི་འདྲའི་ཅིག་ངོ་བོ་ངང་ནས་ང་ཚོ་མི་མང་གིས་ལྟ་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་ས་ཞིག་དྲན་གྱི་ཡོད། ག་ཟེར་ན་ད་ལན་དབུས་ཀྱིས་ག་རེ་དགོངས་པ་བཞེས་མི་འདུག་ལབ་ན། དབུས་ཀྱིས་བཀའ་བཏང་ཡ་ཙམ་རེད་མ་གཏོགས་ཕྱག་ལས་ལག་པ་ལ་འཁྱེར་བྱས་ཕྱག་ལས་གནང་བསྡད་མཁན་དེ་མི་མང་ས་གནས་ལ་ཡོད་མཁན་གྱི་མི་མང་གིས་ལག་པ་འཁྱེར་བྱས་ཕྱག་ལས་གནང་གི་ཡོད་རེད་བ། དེ་ལས་འགུལ་ག་རེ་འདྲ་བོ་ཞིག་ཡིན་ན། སོང་ཙང་ལས་འགུལ་འདིའི་སྒང་ལོགས་ལ་ད་རེས་དབུས་ཀྱི་ཐག་གཅོད་གཞིར་བཟུང་གིས་བྱས་པ་ཡིན་ན། ཏན་ཏན་མ་འོངས་པ་བོད་རྩ་དོན་སྒང་ལོགས་ལ་ལས་འགུལ་སྤེལ་ཡ་ལ་དཀའ་ངལ་ཞིག་འཕྲད་ཀྱི་རེད། ཏན་ཏན་དཀའ་ངལ་འཕྲད་ཀྱི་རེད། གང་ཟེར་ན་ནོར་བུ་ལྷ་མོ་ལ་དགའ་མོས་བྱེད་མཁན་མང་པོ་ཡོད་རེད། ཨ་ཅེ་ཆོས་སྒྲོན་ལ་དགའ་མཁན་ཡོད་ཀྱི་རེད། སོང་ཙང་ཁོ་ཚོ་གཉིས་བར་དུ་ནང་ལོགས་ལ་གང་ལྟར་དབུས་ཀྱི་ཐག་གཅོད་འདི་གིས་འདི་བཟོས་བཞག་རེད། ད་བར་མཚམས་ཤིག་བཟོས་བཞག་རེད། གང་ལྟར་མཐའ་གཉིས་བཟོས་བཞག་རེད་བ། སོང་ཙང་འདི་འདྲ་ཡིན་དུས་ཙམ་པ་འདིའི་སྒང་ལོགས་ལ་དབུས་ཀྱི་ལག་པ་ཙམ་ཨ་ཡིན་ན་བསམ་ས་རུ་ཞིག་དྲན་གྱི་འདུག་ད་ལྟ་ཡིན་ན་སོ་སོ་ལ་དཔང་རྟགས་མེད་ཡོང་དུས་དཔང་རྟགས་མེད་ཡོང་དུས་ད་བཤད་ཡ་ཞིག་ཡོད་མ་རེད། ད་ཡིན་ན་གོ་ཚུལ་ནང་ལ་བལྟས་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དེའི་ནང་ལོགས་ལ་བཀའ་ཤག་ཚོ་གི་ཕྱག་ལས་ལག་པ་ཡོད་པའི་བཟོ་འདྲ་བོ་ཞིག་གལ་སྲིད་ཀྱི་འདི་འདྲ་ཡོད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ནས་ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལྟའི་སྐབས་ཀྱི་ད་ངས་མིང་འབོད་ཀྱི་མེད་རེད་བ། དེའི་སྐབས་ཀྱི་བཀའ་ཤག་ནང་ལོགས་ལ་ཡོད་བཞག་མཁན་བུད་མེད་ཆེ་མཐོང་ཡོད་རེད། ད་ང་རང་ཚོ་ངན་པ་ལྷག་བསམ་ངོས་ནས་ནི་ང་འདྲ་བོ་ཅིག་ཡིན་ན་ཆེ་མཐོང་ཡོད་པ་འདྲ་བོ་ཅིག་དེ་འདྲ་གང་ཡང་མེད་རེད་བ། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ན་ཁོ་རང་ལ་རེ་བ་རྒྱག་མཁན་དང་། ཨ་ནི་མོ་རང་ལ་ཡ་ཡིད་ཆེས་བྱེད་མཁན་དང་དངོས་གནས་མོ་རང་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་མང་པོ་ཡོད་རེད། སོང་ཙང་འདི་འདྲའི་ཅིག་ཡོད་ཡོང་དུས་ཙམ་པ་མོ་རང་འདྲ་བོ་ཅིག་ཡིན་ན་ངས་བལྟས་ན་དེ་སྒང་ལོགས་ལ་ཐེ་གཏོགས་མ་བྱས་ན་ཡག་ག་ཡོད་རེད། གལ་སྲིད་ཀྱི་ཐེ་གཏོགས་བྱེད་ཀྱི་ཡོད་ན་བར་མཚམས་ཀྱི་ལ་བསྡད་བྱས་དྲང་པོ་དྲང་བཞག་གི་ལྷག་བསམ་རྣམ་དག་གི་ཐེ་གཏོགས་བྱེད་ཐུབ་པ་ཡིན་ན་མོ་རང་ལ་ཕན་པ། སྤྱི་པ་ལ་ཕན་པ། བོད་རྩ་དོན་ལ་ཕན་པ་ཅིག་ཡོང་གི་རེད་བསམ་ས་རུ་དྲན་གྱི་ཡོད་མ་གཏོགས། ཡང་ད་ལྟའི་སྐབས་ནང་ལོགས་ལ་གཅིག་གི་དབུས་ནང་ལོགས་ལ་སླེབས་རྒྱུ་ད་ཐད་ཀར་ཞུས་བསྡད་པ་ཡིན་ན་ཨ་ཅེ་ཆོས་སྒྲོན་གྱི་རྒྱབ་མདུན་གྱི་ལོ་རྒྱུས་ཅིག་ཡོད་རེད་བ། ད་དེའི་ནང་ལོགས་ལ་རྣམ་པ་ཚོ་དངོས་ནས་འགྲོ་བ་ཡིན་ན་ཁོ་རང་གི་སྤུན་ཀྱག་དང་འདི་འདྲའི་ད་ལས་གནས་མཐོན་པོ་ཞེ་པོ་འདི་འདྲའི་ནང་ལ་ཡོད་མཁན་འདི་འདྲ་རེད། སོང་ཙང་ཡང་འདི་འདྲའི་ལ་ཡང་ལྟ་མིག་ལྟ་བྱས་བྱས་ཨ་ནི་ཡང་བཀའ་ཤག་ཚོ་ ཨ་ཅེ་ཆོས་སྒྲོན་ལགས། ཨ་ཅེ་ཆོས་སྒྲོན་ལགས་སྐོར་ལ་ཡང་ཅིག་ཞུ་ཆོག་པ་ཅིག་ཨ་ཅེ་ཆོས་སྒྲོན་ཡིན་པ་ཡིན་2016ལོ་ནས་བྱས་ཁོ་རང་ཨ་ནི་སྤེན་པ་ཚེ་རིང་ལགས་ལ་ཡང་རྒྱབ་སྐྱོར་བྱས་ནས་ཨ་ནི་ག་དུས་ཡིན་ན་མདུན་ལ་ཐོན་ནས་བཤད་བསྡད་མཁན་མི་ཅིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ནམ་རྒྱུན་ནས་ཨ་ནི་ད་ཅིག་དྲ་རྒྱ་ནང་ལ་ཐོན་བསྡད་མཁན་གྱི་ ཁྱེད་རྣམ་པས་མཁྱེན་གསལ་རེད། ཅིག་ཁོ་རང་ག་དུས་ཡིན་ན་གསུང་བཤད་གནང་དེ་ངས་བྱ་བར་དེ་ཁྱད་པར་ཞེ་དྲག་མི་འདུག་བསམ་འདུག་ད་ཡིན་ནའི་ཀྱང་ཁ་སང་གི་ང་ཚོ་བུད་མེད་ཚོགས་པ་དབུས་གཞུང་གི་ཨ་ནི་ད་ད་ལྟ་ནིའུ་ཡོག་གི་རྙོག་དྲ་འདི་ལ་ཡ་ཐེ་བྱུས་བྱས་བྱས་ཨ་ནི་གཅིག་ཤོས་གཅིག་པོ་ལ་ཡ་ལམ་ཁ་གི་ཅིག་ག་ལ་འགྲོ་བ་ཡིན་ན་དེ་སྤྱི་བཏང་གི་ང་རང་ཚོ་བོད་མི་མཐུན་སྒྲིལ་ལ་གནོད་ཡ་ཡིན་པ་དང་ང་རང་ཚོ་གི་བུད་མེད་ལྷན་ཚོགས་ལ་ཡ་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་འདི་གསལ་པོ་རེད་བསམ་གྱི་འདུག་ར། ཅིག་མ་འོངས་པ་ང་རང་ཚོ་གི་བུད་མེད་ལྷན་ཚོགས་ལ་མ་འོངས་པ་གི་མདུན་ལམ་འདི་ཨ་ནི་བརླག་ཡག་གི་འགོ་བཙུགས་རེད་བསམ་གྱི་འདུག་ངས་ནིའུ་ཡོག་ནས་ག་རེ་བྱས་ནས་འགོ་བཙུགས་ལབ་ན། ནིའུ་ཡོག་ནས་བུད་མེད་ཀྱི་ཚོགས་པ་གི་ཨ་ནི་ད་ལྟ་བུད་མེད་དབུས་རྒྱུན་ལས་ཀྱི་ཨ་ནི་ཕྱོགས་ཞེན་བྱས་ནས་བུད་མེད་གཅིག་ཕྱོགས་ལ་འགྲོ་བཞག་པ་ཡིན་ན་ཨ་ནི་མ་འོངས་པ་བུད་མེད་ཚོགས་པ་དེ་འགྲོ་མ་ཐུབ་པ་དེ་གསལ་པོ་ཆགས་ཡོད་རེད་བ། བུད་མེད་ད་ཁྱོ་ག་ཞེ་དྲག་པ་ཅིག་དང་ང་ཚོ་གི་ད་ལྟ་གྲངས་ཉུང་མི་རིགས་ལ་ཡང་བརྙས་བཅོས་བྱེད་ཀྱི་འདུག་ང་ཚོ་གྲངས་ཉུང་མི་རིགས་ལ་བརྙས་བཅོས་བྱེད་ཀྱི་འདུག་ལ། ད་དེ་གྲངས་ཉུང་མི་རིགས་དེ་ད་གྲངས་ཉུང་མི་རིགས་ལྟ་སྟངས་འདི་ད་2016་ལོ་ནས་ད་ང་ཚོ་གི་སྲིད་སྐྱོང་གི་འོས་ཤོག་ཐོབ་ཡ་གཅིག་ད་ག་རང་གཅིག་པུ་གི་ཆེད་དུ་གྲངས་ཉུང་མི་རིགས་རེད་ལབ་བྱས་རྦད་དུ་མི་ཁྱོ་ག་ཞེ་དྲག་པ་གཅིག་ལ་གྲངས་ཉུང་མི་རིགས་ཀྱི་ལྟ་སྟངས་བྱས་ནས་ད་ད་ལྟ་བར་དུ་རྦད་དུ་ད་རིགས་ཁོ་ར་སྡུག་པ་འདྲ་བོ་ཅིག་རེད་མདོག་མདོག་བཤད་ནས་འདྲ་མི་འདྲ་བཤད་ནས་དེ་འདྲའི་འགྲོ་བ་འདི་གིས་ང་ཚོ་ད་ལྟ་ག་རེ་བྱེད་དགོས་ལབ་ན། དབུ་མའི་ལམ་དང་རང་བཙན་གང་ཡང་རག་མ་ཐུབ་པ་མ་ཟད་ང་རང་ཚོ་གི་མདུན་ལམ་བརླག་ཡ་ལ་ཡ་ད་ཉེན་ཁ་ཅིག་སླེབས་ཡོད་པ་འདི་ང་ཚོ་གི་སྤྱི་བཏང་གི་མི་མང་གི་ནང་ལ་མཁྱེན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡག་ཤོས་གང་ལ་བསྡད་མཁན་དེ་ཚོ་ད་ད་ལྟ་བར་དུ་ཟ་བཏུང་ཨ་ནི་སྐྱིད་པོ་བཏང་ཡོད་ཚར་བའི་གཞུག་ལ་ཡ་ད་མི་མང་ལ་ཡ་སྙིང་རྗེ་ལབ་ཡ་དེ་དང་མི་མང་ལ་ཡ་ཨ་ནི་ཅིག་བསམ་ཤེས་ལབ་ཡ་དེ་མེད་པ་དེ་གསལ་པོ་ཆགས་ཀྱི་ཡོད་ཙང་ང་རང་ཚོ་མི་མང་འདི་གས་འདི་ད་ཁ་ཙམ་བསྡད་ཀྱི་མི་འདུག་ད་ཡར་ལངས་ནས་ང་རང་ཚོ་གི་ག་རེ་བྱས་ནས་ང་རང་ཚོ་ལངས་ཡ་ནས་བཤད་ཡའི་ཐོབ་ཐང་ཡོད་ལབ་ན། ང་རང་ཚོ་གཞུང་དེ་དམངས་གཙོ་ཡིན་ལབ་དགོས་རེད། དམངས་གཙོ་རྒྱལ་ཁབ་མང་པོ་ཅིག་གིས་ཁོ་རང་ཚོ་གི་མི་མང་གི་གཞུང་ལ་ཡ་ཁྲལ་སྤྲད་བཞག་རྒྱུ་དེ་ང་ཚོ་གི་གཞུང་ལ་ཡ་བོད་མི་ས་ཡ་6་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གནང་གི་ཡོད་རེད། དེ་བྱེད་དུས་ད་དེ་སྐུ་ཕྱྭ་ཐོབ་པ་ཅིག་ག་ལ་འགྲོ། དེ་ཟ་དེ་འཐུང་དེ་སྦ་ཁུག་ནས་ཉར། ཨ་ནི་ད་ང་ཚོ་གྲངས་ཉུང་མི་རིགས་ནང་ང་རང་ཚོ་ནང་ཁུལ་ནང་ལ་ཡ་ཁོ་རང་ཚོ་གི་ཅིག་ལམ་ཁ་ཏག་ཏག་ཡེས་མེན་ལབ་བྱས་ལགས་སོ་ལགས་སོ་ལབ་བྱས་ལམ་ཁ་ཏག་ཏག་མ་འགྲོ་མཁན་དེ་ཚོ་ལ་ཨ་ནི་གྲངས་ཉུང་མི་རིགས་བྱས་བྱས་འཐབ་རྩོད་བཏང་བྱས་པ་ཡིན་ན། ཨ་ནི་མ་འོངས་པ་ག་རེ་ཆགས་ཀྱི་ཡོད་ལབ་ན་ང་རང་ཚོ་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཡོང་མ་ཐུབ་ཡ་དང་ང་རང་ཚོ་གི་མི་མང་ལ་ཡ་དཀའ་ངལ་འཕྲད་ཡ་དེ་རྡོག་གཞི་གཅིག་སླེབས་ཀྱི་ཡོད་ཙང་ང་ཚོ་གི་མི་མང་དེ་ཚོ་གི་ཡར་ལངས་བྱས་དེ་ཚོ་སྒང་ལ་ཡ་དྲང་པོ་མེད་པ་དེ་བདེན་པ་མེད་པ་དེ་ང་རང་ཚོ་གིས་མ་ཤེས་པ་ཡིན་ན། རྒྱ་མི་གིས་ལྟ་དང་ཁོ་རང་ཚོ་དྲང་པོ་བདེན་པ་མི་འདུག་ཨ། དཔེ་མཚོན་ཆ་བཞག་ན་རྒྱ་མི་གཅིག་གིས་ཁ་སང་གཙང་ཡིག་ཅིག་ལ་ཡ་ཨ་ནི་བྲིས་འདུག་ཨ་ཡ། ང་བོད་པ་ཡིས་ང་ཚོ་རྒྱ་མི་གསར་འགྱུར་དེ་ཚོ་ཡིས་ང་རང་ཚོ་འདོད་པ་ཡོད་ཅོ་ཅོ་བཤད་ཀྱི་འདུག་ལབ་འདུག་ཁོ་རང་ཚོ་བོད་པའི་གསར་འགྱུར་ཚོ་ད་ག་རང་རེད་འདུག་ཨ། ཁོ་རང་ཚོ་ཕྱོགས་གཅིག་ནས་མ་གཏོགས་སྐད་ཆ་བཤད་ཀྱི་མི་འདུག་ཨ་ཟེར་ལབ་ཀྱི་འདུག་ཨ་ཡ། དེ་འདྲའི་ཚང་མ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ང་རང་ཚོ་གིས་ང་རང་ཚོ་ལ་ནི་ལག་ཆ་ཅིག་བཟོ་གི་ཡོད་ཙང་མེ་མདའ་གཞུ་མཁན་དེ་རྒྱ་མི་ཆགས་བསྡད་ཡོད། ལག་ཆ་སྤྲད་མཁན་དེ་ང་ཚོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལྟ་བུད་མེད་ཚོགས་པ་ལ་ཡ་ཨ་ནི་ད་ལྟ་ནིའུ་ཡོག་ལ་བུད་མེད་ཚོགས་པ་ལ་ཕྱོགས་ཞེན་བྱས་ཚར་བའི་གཞུག་ལ་ཡ་མ་འོངས་པ་བུད་མེད་ཚོགས་པ་མཉམ་དུ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་བ་དེ་གསལ་པོ་ཆགས་ཚར་བ་རེད། དེ་ནིའུ་ཡོག་གཅིག་པོ་མ་རེད། ད་འཛམ་བུ་གླིང་གི་ང་རང་ཚོ་ཆོལ་ཁ་གསུམ་གྱི་བུད་མེད་ཚོགས་པ་དེ་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་མ་ཐུབ་དུས་མ་འོངས་པ་ལ་ང་རང་ཚོ་བུད་མེད་ཚོགས་པ་རྡོག་རྩ་གཅིག་སྒྲིལ་བྱས་འགྲོ་ཐུབ་ཡ་མེད་པ་ཆགས་ཚར་དུས། དེ་ཡང་ང་རང་ཚོ་ལ་ཡ་དངོས་གནས་ཀྱི་བློ་ཕམ་པའི་གི་ཨ་ནི་ང་རང་ཚོ་གཞི་ཅིག་རེད་ལ། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ཅིག་རྡོག་རྩ་གཅིག་སྒྲིལ་གྱི་ད་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་གཏོར་རྐང་བཙུགས་ནས་གཏོར་ག་རྒྱབ་པ་ཁྱེར་ནས་གཏོར་ག་ལས་ལ་གཅིག་པ་ཆགས་ཀྱི་ཡོད་རེད། ད་གཏོར་ཡ་བ་གཅིག་པ་ཆགས་ཀྱི་ཡོད་རེད་བུད་མེད་ཚོགས་པ་འདི། དེ་གཅིག་བྱས། གཉིས་པ་དེ་ང་ད་ལ་མཐའ་མ་དེ་ལ་སྐད་ཆ་ཞུ་ཡ་ཡིན། ཨ་ནི་ང་དགོངས་པ་ཞུ་ཆོག་པ་ཞུ་ཡ་ཡིན། ག་རེ་ཞུ་ཡ་ཡིན་ལབ་ན། ད་ང་རང་ཚོ་གི་མི་མང་ཞིབ་བཤེར་ལབ་ཡ་དེ་སྒང་ལ་ཡ་སྤྱིར་བཏང་གི་ད་རེས་བགྲོ་གླེང་བྱེད་དགོས་ར། ང་རང་ཚོ་ཉམས་པ་སླར་གསོ་ཡིན། ཨ་ནི་ཉམས་པ་སླར་གསོ་དེ་སྤྱིར་བཏང་གི་ད་ཅི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ནང་ལ་ཡ་ངེད་ཀྱི་ཚོགས་པ་གལ་ཆེན་པོ་ཞིག་ཆགས་ཡོད་རེད་བསམ་འདུག་ང་ཚོ་ཚོགས་འདུ་ལ་ད་ན་བསོད་ནམས་ཨ་འབྲུག་ལགས་ཁོ་རང་ཡིན་པ་ཡིན་ན་དངོས་གནས་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་རེད། དཀའ་ལས་དཔེ་མང་པོ་རྒྱག་གི་ཡོད་རེད། ག་རེ་བྱས་ནས་རེད་ལབ་ན། ང་རང་ཚོ་གི་གཞུང་འདི་བདེན་པ་ཡོང་ཡ་ཅིག་དང་གཞུང་འདི་དྲང་པོ་ཡོང་ཡ་ཅིག་ང་ཚོ་མི་མང་ལ་ཡ་ལྟ་སྟངས་གཅིག་པ་ལྟ་ཡ་ཅིག་དང་ང་ཚོ་གི་ཨ་ནི་ཅིག་མ་འོངས་པ་ཡ་ང་རང་ཚོ་བོད་པ་གི་མདུན་ལམ་ལ་ཡ་བསམ་ཤེས་ཐུབ་མཁན་གྱི་ཨ་ནི་ཚོགས་པ་ཞིག་རེད་ཞུ་ཡ་ཡིན། དེ་མི་མང་གི་མཁྱེན་དགོས་ཡ་དེ་ལ་ཡ། ག་རེ་བྱས་ནས་རེད་ཟེར་ཞུ་ཡ་ཡིན་ཞུས་པ་ཡིན་ན། ག་རེ་བྱས་ནས་རེད་ཟེར་ནས་ངེད་ཀྱི་དང་པོ་འགྲེལ་བཤད་དང་པོ་དེ་ང་ཚོ་གི་ཉམས་པ་སླར་གསོ་བཙུགས་དུས་སྐབས་སུ་གི་ཚོགས་པ་བཙུགས་ཡས་ཀྱི་དམིགས་ཡུལ་དང་བཙུགས་དུས་སྐབས་སུ་གི་བརྗོད་གཞི་དེ་ག་རེ་ལབ་ན། ང་ཚོ་གི་ཨ་ནི་ད་ཁྲིམས་དཔོན་ཟུར་པ་རྣམ་པ་གསུམ་དེ་ཨ་ནི་ཁྲིམས་ཁང་ནས་མར་ཁོ་རང་ཚོ་སྒུག་པ་ཁོ་རང་ཚོ་གི་མར་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་མར་ཕེབས་སུ་ལབ་ནས་མར་སྒུག་པ་ཞུས་ནས་མར་འགྲོ་ཚར་བ་གཞུག་ལ་ཡ་ཁྲིམས་ཁང་བཙན་འཛུལ་བྱས་ནས་སླེབས་དུས་སྐབས་སུ་ང་རང་ཚོ་གི་བཙུགས་བྱས། ཉམས་པ་སླར་གསོ་བཙུགས་བྱས། ང་ཚོ་ག་རེ་ཆགས་ལབ་ན་འཛམ་བུ་གླིང་ལ་ཡ་བོད་པ་ལབ་ཡ་དེ་ལ་དམངས་གཙོ་མེད་པ་རེད་མི་འདུག་ཁོ་ཚོ་ངོ་རྒོལ་རྒྱག་ཆོག་གི་འདུག་ལབ་ཅིག་ང་ཚོ་དངོས་གནས་ཀྱི་ང་ཚོ་གཞུང་སྐྱོང་མཁན་གྱི་ཨ་ནི་ཚོགས་པ་ཞིག་ཆགས་བསྡད་ཀྱི་ཡོད། གལ་སྲིད་ཉམས་པ་སླར་གསོ་ངོ་རྒོལ་མ་བྱས་བྱས། ཁྲི་དཔོན་རྫུན་མ་གསུམ་དེ་ཡ་ཁྲི་ཁང་ནས་བཙན་འཛུལ་བྱས་བཅུག་བྱས་རྒྱ་སྐུ་ཞིག་ལག་གཉིས་མ་འཇུ་བ་ཡིན་ན། ཨ་ལས་ཁོ་ཚོ་སྲིད་དབང་སྒེར་གཅོད་རེད་འདུག་ཨ། ཁོ་ཚོ་ཟུར་པ་རྣམ་པ་དེ་ཚོ་ག་རེ་བཤད་བཤད་རེད་འདུག་ཨ་ལབ་བྱས་ང་ཚོ་ལ་ཡ་མིང་ཆད་འདི་ང་ཚོ་གི་གསང་ཐུགས་སུ་གསང་བྱས་སྤོབས་པ་བྱེད་ཀྱི་འདུག་དེ་ང་ཚོ་ཚོགས་གཙོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་ཉམས་པ་སླར་གསོ་གི་ད་རེས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་མར་ཐོན་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་ག་རེ་ཆགས་པ་ལབ་ན། ང་ཚོ་གི་གཞུང་འདི་ད་ལྟ་ཨ་ནི་སྲིད་དབང་སྒེར་གཅོད་སྒང་ལ་འགྲོ་གི་ཡོད་རེད། དེ་འགྲོ་དང་འགྲོ་བཞིན་པ་རེད། དེ་ག་ཅི་ལ་དེ་འགྲོ་གི་ཡོད་དུས་ང་ཚོ་ཉམས་པ་སླར་གསོ་གི་ད་ལྟ་ཚོགས་གཙོ་ལགས་དང་ཚང་མ་ཚང་མི་ཚང་མ་ཕེབས་ནས་ཨ་ནི་ཁྱོད་ཚོ་ལ་ཡ་འགྲེལ་བཤད་རྒྱག་དགོས་ཡ་དེ་ག་རེ་བྱེད་དགོས་ལབ་ན། ད་ལྟ་མི་མང་ཞིབ་བཤེར་ལབ་ཡ་དེ་དེ་ཚོ་ཚང་མ་དེ་སྤྱི་བཏང་གི་ཁོ་རང་ཚོ་ལ་ཡེས་མེན་ནི་མེད་མཁན་དེ་ཚོ་མགོ་སྒང་ལ་རྒྱབ་པ་ཞུ་ཡ་རེད། ཡེས་མེན་ལབ་ན་ག་ལ་ལགས་སོ་ལགས་སོ་ཁྱོད་རང་ཚོ་དཔོན་པོ་རྣམ་པས་ག་རེ་གསུང་གསུང་ཡིན་ལབ་ཡ་དེ་གི་དེ་ལབ་མཁན་མེད་པ་ཡིན་ན་མགོ་སྒང་ལ་རྒྱབ་པ་ཞུ་དགོས་རེད། དེ་བྱེད་དུས། ད་དེ་གི་ཆབ་སྲིད་པ་དེ་དེ་ཆོལ་ཁ་དེ་གི་ནང་ལ་ཡ་ཨ་ནི་ཅི་ཡེས་མེན་མེན་པ་ཅིག་ཐོན་འོང་དུས་ད་དེ་སྒང་ལ་རྒྱབ་པ་ཞུ་ཡ་གི་ཆེད་དུ་ཨ་ནི་ད་ཆོལ་ཁ་ད་ག་རང་གི་མི་ཚང་མ་རྦད་དེ་ནག་པོ་བཟོས་བཞག་ཡོད་རེད། ཆབ་སྲིད་པ་དེ་གི་ཁོ་རང་ཚོ་གི་ཆབ་སྲིད་ཀྱི་རྐུ་ཇག་ཟིན་ཡ་དང་སྦ་ཁུག་དེ་ཁོ་རང་ཚོ་གི་པེ་ཤག་སྦ་ཁུག་བདག་ཡ་དེ། ད་ཡིན་ན་ཡང་ང་ཚོ་ག་རེ་བྱེད་དགོས་གོ་ལབ་ན། ད་ལྟ་ཨ་རི་གཞུང་གིས་ང་ཚོ་ལ་རོགས་རམ་ག་ཚོད་སྤྲད་ཀྱི་འདུག་ཡུ་རོབ་ཀྱི་གཞུང་དེ་ཚོ་རོགས་རམ་ག་ཚོད་སྤྲད་ཀྱི་འདུག་ད་ག་ནང་བཞིན་ཨོ་སི་ཀྲུ་ལི་ཡ་རོགས་རམ་ག་ཚོད་བྱེད་ཀྱི་འདུག་དེ་ཚོ་ཚང་མ་དེ་ང་ཚོ་བོད་མི་ས་ཡ་6་ལ་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི་ཁོ་ཚོ་ད་ལྟ་ནི་ག་ལབ་དགོས་རེད། ཆབ་སྲིད་པ་ཞེ་དྲག་པ་ཅིག་གིས་དེ་ལ་ཡ་ཨ་ནི་གཅེས་ཉར་བྱས་ནས་ཨ་ནི་ཟ་བསྡད་ཡ་ཅིག་མ་རེད། ད་ག་ནང་བཞིན་གྱི་སྔོན་མ་ཡིན་ན་པཎ་ཆེན་རིན་པོ་ཆེ་བཞུགས་པའི་སྐབས་སུ་ད་ལྟ་ཁྲ་རིག་གི་བུ་ཁྲ་རིག་ད་ལྟ་ཁྲ་རིག་ལབ་ན་མི་ཚང་སྐད་གྲགས་ཆེན་པོ་ཅིག་རེད། དེ་ཚོ་བུ་གཅིག་གིས་ཕྱག་ལས་ཡག་པོ་གནང་བྱས་བོད་ནང་ལ་སློབ་གྲྭ་མང་པོ་རྒྱག་ཐུབ་ཡོད་རེད། འདི་པེ་ཤག་འདི་གིས། ད་ད་ལྟ་པེ་ཤག་ག་པར་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ང་ཚོ་བོད་མི་ཚང་མ་གིས་དྲི་བ་དྲིས་བྱས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་སོང་དེ་འདྲ་སོང་ཙང་ང་ཚོ་ཉམས་པ་སླར་གསོ་ད་ལྟ་ཚོགས་གཙོ་ལགས་ཀྱིས་བཙུགས་པ་རེད། ད་ལྟ་ཚོགས་གཙོ་ལགས་དང་མི་ཁ་ཤས་ཀྱིས་བཙུགས་པ་རེད། ཉམས་པ་སླར་གསོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་ཆོལ་ཁ་གསུམ་གྱི་མི་ཡོད་རེད། དེའི་ནང་ལ་ཆོལ་ཁ་གསུམ་གྱི་མི་ནང་ལ་ཡ་ཨ་ནི་ཕྱོགས་ཞེན་མེད་མཁན། ཕྱོགས་ཞེན་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་མཁན་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ཨ་ནི་ང་རང་ཚོའི་བོད་སྤྱི་པ་ལ་ལས་ཀ་བྱས་བསྡད་མཁན་ཤ་སྟག་རེད་བསྡད་ཡོད་རེད། དེ་འདྲ་སོང་ཙང་ཁྱེད་རྣམ་པ་གིས་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། མ་འོངས་པར་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་། མ་དྲང་མ་ཤེས་ག་རེ་བྱས་པ་ཡིན་ན་ང་ཚོ་གི་མདུན་ལ་ཐོན་ནས་བཤད་ཀྱི་རེད། ཁྱེད་རྣམ་པ་གིས་རྒྱབ་སྐྱོར་མེད་པ་ཡིན་ན་ང་ཚོ་བཤད་ན་ཕན་གྱི་མ་རེད། དེ་འདྲ་སོང་ཙང་མི་མང་ལྷག་བསམ་ཡོད་མཁན་དེ་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོགས། ངས་འོ་དེ་ང་རང་གི་མཐའ་མ་དེ་ཡིན། ཨ་ནི་ང་དགོངས་པ་ཞུ་ན་ཞུ་ཆོག་ར་ཚོགས་གཙོ་ལགས། ཡིན་ད་ཡིན་ད་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་པོ་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཏང་སི་ལགས་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱོད་རྣམ་པ་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཏང་སི་ལགས་ཡིན་པ་ཡིན་ན་ག་དུས་ཡིན་ན་དྲ་རྒྱ་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཚོགས་གཙོ་ལགས་ཡིན་ན་ཡང་ཚོགས་པ་སྟངས་འཛིན་དཔེ་ཡག་པོ་བྱེད་ཀྱི་འདུག་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་ཐུགས་རྗེ་ཆེ། ཁྱེད་རང་ཡིན་ན་སྐུ་གཟུགས་ལ་ཡང་ཐུགས་ཅག་དཀའ་ལས་ཞུ་རྒྱབ་སུ་ཆེ་རུང་། ད་འདི་ད་ད་གིན་ང་ད་རྒྱུད་བཙུགས་བཞིན་ད་མ་མཇུག་སྡོམ་ཅིག་རྒྱག་གིན་ཡོད་རེད་བ། མཇུག་སྡོམ་རྒྱག་ད་ནི་ང་ཚོ་མཚམས་བཞག་ང་རང་ཚོ་ཚང་མ་ལོག་གི་ངེས་པར་དུ་དགོངས་པ་བཞེས་ཡ་གཅིག་ལ། 1959་ད་རྒྱ་མིས་བོད་ལ་ཡར་བཙན་ཤུགས་བྱས་ནས་སླེབས་པ་ནས་བཟུང་ནས། སྐྱབས་མགོན་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་དེ་རུ་ཆིབས་བསྒྱུར་གནང་བྱས་ཆིབས་བསྒྱུར་གནང་ལོང་མེད་པ་ལ། ཨ་ནི་སློབ་གྲྭ་ཟུར་དུ་ད་ངས་ད་དོན་ཆེན་མང་པོ་ཡོད་ད་སློབ་གྲྭ་ཁོ་རང་སྒང་ལ་ལ་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་འདི་ད་ད་གིན་ངས་ལབ་པ་ནང་བཞིན་རེད། ང་རང་ཚོ་ལྐུགས་པས་ཨུ་ཚུགས་བརྒྱབ་ནས་མདུན་ཁ་གཏུག་མ་དགོས་པ་བྱས། མི་ཐོག་གསར་པ་ཡོང་མཁན་ཚོ་ལ་ཡང་ཤེས་ཡོན་གྱི་སློབ་སྦྱོང་ཞིག་སྤྲད། ཤེས་ཡོན་གྱི་སློབ་སྦྱོང་དེ་རག་པའི་གཞི་བཟུང་གིས་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལོགས་ལ་ལོ་རྒྱུས་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་མིན་པ་དང་བོད་འདི་རྒྱ་ནག་ག་རེ་ཟེར་བོད་འདི་རང་བཙན་ཡིན་པ་འདི་ཁུངས་སྐྱེལ་ཐུབ་ཡ་འདི་ཁ་གྲག་ཐུབ་ཡ་འདི་དེང་སང་ད་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡ་འདི་གནད་འགག་ཆེན་པོ་ཅིག་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་བསམ་བློ་གཞི་ལ་བཞག་བྱས་སློབ་གྲྭ་ཟུར་དུ་བཙུགས་བྱས། 2011་ནས་བཟུང་ནས། མཁས་དབང་སྲིད་སྐྱོང་། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཐོག་མར་སྲིད་སྐྱོང་གི་ཞབས་ཁྲི་སྒང་ལ་ཕེབས་པ་དང་ཁོ་རང་གིས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ཟེར། དེ་ལ་ཡང་འབད་བརྩོན་ཞེ་པོ་ཅིག་གནང་བྱས། དངོས་གནས་འབད་བརྩོན་གནང་བ་གཞི་བཟུང་གི་རྒྱུ་འབྲས་ཞེ་པོ་ཅིག་དམིགས་ཡོད་རེད། མཐའ་མ་འདི་རུ་ཉིས་སྟོང་ད་གང་ལྟར་ཁོ་རང་སྲིད་སྐྱོང་མཐའ་མའི་སྐབས་ནང་ལོགས་ལ་མི་འབོར་སྤུ་གུ་གི་གྲངས་འབོར་འདྲ་བོ་བྱས་པ་ཡིན་ན། ཨ་ནི་བརྒྱ་ཆ་མཐོན་པོ་ལེན་བཞག་མཁན་སྤུ་གུ་29་བྱུང་། བཀྲ་ཤིས་བདེ་ལེགས། སྤུ་གུ་29། བཀྲ་ཤིས་བདེ་ལེགས། སྤུ་གུ་29་ནང་ནས་ད་ད་ལྟའི་སྐབས་ནང་ལོགས་རྣམ་པ་ཚོས་གཟིགས་པ་ཡིན་ན་སྲིད་སྐྱོང་གི་བྱ་དགའ་བཞེས་ཐུབ་མཁན་ད་བརྒྱ་ཆ་95་ལོན་མཁན་སྤུ་གུ་གཉིས་རང་གཉིས། བུ་མོ་གཉིས་རང་གཉིས། 29་དང་གཉིས་ལབ་དུས་ཙམ་པ་ཁེ་ཕན་ཞེ་པོ་ཕྱིན་ཚར་རེད། ཁྱད་པར་ཞེ་པོ་ཅིག་གལ་ཆེན་འགྲོ་གི་ཡོད་རེད་འདི། ད་ ད་མི་མང་ཚོ་དགོངས་པ་བཞེས་དགོས་ཀྱི་རེད། གང་ཟེར་ལབ་པ་ཡིན་ན། སོ་སོ་གི་སྲིད་སྐྱོང་འདི་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཁྱོད་རང་ཚོ་སྤུ་གུའི་ཤེས་རིག་ལྷན་ཁང་གི་སློབ་གྲྭ་ནང་ལ་ཡོད་ཀྱི་རེད། རྒྱབ་སྐྱོར་མ་བྱེད་མཁན་ཡོད་ཀྱི་རེད། གང་ལྟར་མང་ལྟར་ང་རང་ཚོ་མ་འོངས་པ་བོད་ཀྱི་སོན་རྒྱ་རེད་ལབ་མཁན་དེ་ཚོ་གཞོན་སྐྱེས་ཚོ་མ་འོངས་པ་ཡོང་མཁན་དེ་ཚོ་དེ་ཚོ་གྲས་ད་རིང་ཐོབ་རྒྱ་གོ་རྒྱ་འདི་འདྲའི་གནས་ཚད་མཐོ་པོ་29%ནང་ནས། ཨ་ནི་མི་གཉིས་ལས་མེད་པ་འདི་གལ་ཆེན་ཆགས་པ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ངས་ཐོག་མ་2019ནང་ནས་ཡ་འོས་བསྡུ་སྐབས་ནང་ལ་སྤྱི་ཚོགས་དྲ་ལམ་ནང་ལ་དོན་དུ་ནང་ལ་ངས་ཀྱི་བཤད་མྱོང་བྱུང་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་བྱུང་བ་ཡིན་ན་ལྷ་རམས་དུ་བྱུང་བ་ཡིན་ན་རྒྱ་གར་ནང་བཞིན་ཅིག་གི་private school མི་སྒེར་པ་གཅིག་གིས་བཙུགས་ཐུབ་ཡ་འདི་འདྲས་བྱུང་བ་ཡིན་ན་ཁོ་ཡ་competition level ནང་འགྲོ་གི་རེད། ད་ལྟའི་སྐབས་ནང་ལོགས་ལ་ཤེས་རིག་ལྷན་ཁང་དང་བོད་ཁྱིམ་གཉིས་མ་གཏོགས་ཡོད་མ་རེད། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ཤེས་རིག་ལྷན་ཁང་གི་གནས་ཚད་ཞེ་པོ་ཅིག་སླེབས་པ་རེད། བོད་ཁྱིམ་རྦད་དེ་ཆག་པ་རེད། ད་དེའི་རྣམ་པ་ཚོ་གིས་ངས་མར་བཤད་ཡོང་དུས་རྣམ་པ་ཚོ་མགོ་ཚོས་ཡོད་ཀྱི་རེད། ངས་སུ་ལ་བཤད་ཀྱི་ཡོད་དེའི་མགོ་ཚོས་ཡོད་ཀྱི་རེད། སོང་ཙང་དེ་ཚོ་ངེས་པར་དུ་རེད་བ། དེ་ཚོ་ཚང་མ་འཐུས་ཤོར་ལ་ཡར་བརྩི་དགོས་རེད་མ་གཏོགས་དེ་ཚོ་ཁོས་ཀྱི་བྱེད་ཕྱོགས་སྒང་ལ་བརྩིས་བཞག་པ་ཡིན་ན་ནོར་གི་ཡོད་རེད། སོང་ཙང་ང་རང་ཚོ་ཐད་ཀར་རྒྱང་སྲིང་སྒང་ནས་དོན་བྱས་སྐད་ཆ་སུ་འདྲ་བོ་བཤད་ཀྱི་འདུག་ན། གང་ལྟར། ང་འདྲ་བོ་ཅིག་ཡིན་ན། དངོས་གནས་དྲང་གནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ནོར་གི་ཡོད་ན་ནོར་གི་འདུག་བཤད་མཁན་མི་ཅིག་ཡིན། བཤད་མྱོང་ཡང་ཡོད། ཐད་ཀར་རྒྱང་སྲིང་སྒང་ལ་ཡང་བཤད་མྱོང་ཡོད། མ་འོངས་པ་ལ་ཡིན་ན་བཤད་ཡག་གི་འདོད་པ་ཡོད། སྤེན་པ་ཚེ་རིང་གིས་ནོར་གི་འདུག་ན་ནོར་གི་འདུག་འཐུས་ཤོར་འགྲོ་གི་འདུག་བྱས་ནས་བཤད་དགོས་མཁན་དེ་གང་ཟག་ཅིག་ཡིན་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གིས་དེ་ནི་མར་བཤད་པ་ཙམ་རེད་མ་གཏོགས་དེའི་སྒང་ལོགས་ལ་དཔྱད་ཞིབ་བྱས་བྱས་ལག་ལེན་འཁྱེར་མཁན་དེ་རྣམ་པ་ཚོ་རེད། ད་ད་ལྟ་2026དང་འབྲེལ་བ་འདུག་བྱས་བྱས་ང་ཚོ་ད་ལྟ་ད་ང་འདྲ་བོ་བྱས་ན་2026དང་འབྲེལ་བ་འདུག་མི་འབོར་གྲངས་བཤད་ཀྱི་འདི་གང་འབྲེལ་བ་འདུག་བྱས་ནས་ངས་བཤད་བསྡད་དགོས་རྒྱུ་མཚན་འདི་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཐོག་མའི་གི་སྲིད་ཟུར་བཀའ་ཤག་ཚོགས་སྐབས་ནང་ལོགས་ལ་ཏིས་ཞུ་ང་སྐར་མ་གཅིག་ལ་ཡ་མཇུག་སྡོམ་རྒྱག་གི། ངས་འདི་ཀློག་རྫོགས་འགྲོ་ཡོད་ས་རེད། ལགས་ལགས་སོ། སྐར་མ་གཅིག་གཉིས་མ་ཞིག་འགོར་གི་མེད། ཨ་ནི་ངས་བཞག་ཡོད། སྲིད་ཟུར་ཟུར་པ་སྐབས་ནང་ལོགས་ལ་ཡ་མི་འབོར་ཨ་མདའ་གྲངས་བཤད་ཅིག་བྱས་པ་རེད། དེ་ལམ་ལྷོང་འདྲ་བོ་མ་ཞིག་རེད། ཨ་མདའ་དེ་དྲི་བ་བཀོད་མཁན་ནང་ལོགས་ལ་ཡ་ད་ལན་གྱི་འདི་ལམ་ལྷོང་འགྲོ་གི་རེད་དང་འགྲོ་གི་མ་རེད་ཟེར་ནས་མང་པོ་ཅིག་གིས་དེ་མཚན་བཀོད་ཤག་ལམ་ལྷོང་འགྲོ་དང་མ་འགྲོ་ཟེར་མཁན་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲངས་འབོར་ཨ་མདའ་གྲངས་ཀ་དེ་ལས་སླ་པོ་ཞེ་པོ་རེད། དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཨ་མདའ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཌ་ཊ་སྒང་ལ་ཆ་ཚང་ཡོད་རེད། བསྡུ་མ་ཐུབ་ཡ་དེ་འདྲའི་གལ་ཡོད་མ་རེད། ཡིན་ན་ད་ལྟའི་ནང་ལོགས་ལ་རེའུ་མིག་གཉིས་ཟེར་སླེབས་ཡོང་དུས་རེའུ་མིག་གཉིས་འདི་གིས་ཨ་ནི་མི་མང་པོ་ཅིག་ལ་སེམས་པ་ནང་ལོགས་ལ་བདེ་པོ་མེད་རྒྱུ་ཅིག་ཆགས་བསྡད་ཡོང་དུས་ཙམ་པ་འདི་གི་ཐོག་ནས་ཞུས་པ་ཡིན་ན་ལམ་ལྷོང་འགྲོ་གི་མ་རེད། ག་བ་ག་བ་ག་ཚད་ཡོད་རེད། ག་བ་ག་བ་ག་རེ་ཡོད་མ་རེད། འདི་ཚོ་ལམ་ལྷོང་འགྲོ་གི་མ་རེད་རོ། སོང་ཙང་ཨ་མདའ་ངས་འོས་བསྡུ་དང་འབྲེལ་བ་འདུག་བྱས་ནས་བཤད་དགོས་ཡ་དེ། ད་མ་འོངས་པ། ཨ་ནི། ད་ལྟ་ཁོ་རང་ཚོ་གི་བཀའ་ཤག་དེ་ག་རང་གི་གཞུང་ཞབས་ནང་ལ་ཕྱག་ལས་གནང་བསྡད་མཁན་གྱི་ཁ་ནས་མར་ཤོར་བ་རེད། ད་ཁོ་རང་ལམ་སྟོན་ཡོད་མ་རེད། ཡིན་ན་ཁོ་རང་གིས་མར་ཤོར་བ་རེད། ཨ་ནི་མ་འོངས་པ་བཀའ་ཤག་གིས་ད་ཁྲིམས་འཆར་གསར་པ་ཞིག་འཁྱེར་ཡོང་དགོས་རེད། སྐབས་དེ་དུས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ཡ་འོས་ཤོག་12བླུགས་ཡ་དེ་ཤོག་ཐོད་པ་གཉིས་བླུགས་ཡ་དེ་འདྲས་ཀྱི་ལམ་ལུགས་ཀྱི་ཁྲིམས་འཆར་དེ་ཆགས་པ་ཡིན་ན་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་རེད། དེ་ཡིན་དུས་ཆོས་བརྒྱུད་ཁག་ཁྲིད་དགོས་ཀྱི་ཡོད་རེད་ལབ་ཡ་རྒྱུ་མཚན་དེ་རེད། ད་རྡོག་རྡོག་ག་རེ་བཤད་ན་མ་བཤད་ན་2019གི་19ནས་བཟུང་ནས་གང་ལྟར་2022ནས་བཟུང་ནས་ད་བར་དུ་ནང་ལོགས་ལ་བཀའ་ཤག་དང་ལྷག་པར་དུ་སྲིད་སྐྱོང་ཕྱག་ལས་གནང་བསྡད་མཁན་ལ་དགག་པ་རྒྱག་མཁན་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་ཤུགས་ཆེན་པོ་ཞེ་པོ་ཅིག་དགག་པ་རྒྱག་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལ་སྤྱི་ཚོགས་ནང་ལ་དྲི་བ་དྲིས་ནས་འགྲོ་བ་ཡིན་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་ག་རེ་བྱས་ནས་དགོས་ཀྱི་མི་འདུག་ཟེར་ནས་དྲི་བ་དྲིས་ནས་འགྲོ་བ་ཡིན་ན། བཀའ་ཤག་ལ་སྣང་དག་ཞེ་པོ་བྱེད་ཀྱི་འདུག་སྲིད་སྐྱོང་ལ་ཡང་སྣང་དག་བྱེད་ཀྱི་འདུག་མཐོང་ཆ་མཐོང་སྤྲད་ཀྱི་མི་འདུག་ཨ་ནི་སྤྱི་ཚོགས་དཀྲུག་གི་འདུག་ད་དེ་མ་གཏོགས་རྒྱུ་མཚན་ཡང་དག་པ་བཤད་ཡ་སུ་གཅིག་ལ་ཡོད་མ་རེད། དེའི་རྒྱུ་མཚན་སྣང་དག་བཤད་ཀྱི་འདུག་སྲིད་སྐྱོང་ལ་དཀར་གྱི་འདུག་གཅིག་བྱེད་ཀྱི་འདུག་ལབ་པ་ཡིན་ན་ནོར་བ་རེད། ང་ཚོ་དཀར་ཡ་ཆེད་དུ་ལ་སྤྱི་འཐུས་ཡ་དམ་བཅའ་བཏང་གི་ཡོད་རེད་མ་གཏོགས་སྤྱི་འཐུས་ཡ་གས་བཀའ་ཤག་ག་རེ་གསུང་གི་འདུག་ན་ལགས་སོ་ལགས་སོ་ལབ་ནས་ཉན་ཡ་ཆེད་དུ་བཏང་གི་ཡོད་མ་རེད། སོང་ཙང་འདི་མི་མང་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་ད་ལྟ་དེ་320ལྷག་ཙམ་ཅིག་གིས་གཟིགས་བསྡད་ཤག་གསན་བསྡད་ཤག་རྣམ་པ་ཚོ་ཚང་མ་ལོ། ད་2026ནང་ལོགས་ལ། ལྷག་པར་དུ་དང་པོ་འཕྲལ་ཁ་རྒྱང་སྲིང་རེད། ད་ངས་གསར་པ་འདྲ་བོ་ཅིག་འཆར་གཞི་ལས་གཞི་གསར་པ་འདྲ་བོ་ཅིག་ག་རེ་འདྲ་བོ་སླེབས་ཀྱི་ཡོད་ལབ་ན། 2026ནང་ལོགས་ལ་མི་མང་ཚོ་ངོས་ནས་ནི། ཨ་ནི་ཨ་འདས་2016ནས་ད་བར་དུ་ནང་ལ་ཁམས་པ་དང་ཁམས་པ་ལབ་ནི་ཅིག་རྙོག་གླེང་ཅིག་སླེབས་བསྡད་ཀྱི་ཡོད་ར། འདི་ལ་ཡ་དུམ་རྒྱག་ཡ་ལ་རྣམ་པ་ཚོ་ངོས་ནས་ནི་བསམ་འཆར་ག་རེ་ཡོད། ཐད་ཀར་རྒྱང་སྲིང་ག་དུས་འགྲོ་གི་ཡོད་ན་བཀོད་རོགས་གནང་ཟེར་བྱས་ངས་མཚན་བཀོད་རོགས་གནང་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ག་ནང་བཞིན་གཅིག་གིས་2026ནང་ལོགས་ལ་རྣམ་པ་ཚོ་བསམ་པ་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ནི་ ཨ་ནི་2026གི་སྲིད་སྐྱོང་སུ་སར་བཞག་ན་ཨ་ནི་ལན་པ་དང་ཡག་ག་དང་ཕན་ཐོགས་པ་ཡོང་ས་རེད། དེའི་མཚན་ཅིག་བཀོད་རོགས་གནང་བྱས་བྱས་ངས་འབོད་སྐུལ་ཡིན། ཨ་ནི་བསོད་ནམས་ལགས་ཐུགས་རྗེ་ཆེ། ད་རེས་གོ་སྐབས་གནང་བ་འདི་ལ་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། དམིགས་བསལ་གྱི་དུས་ཚོད་འདི་འདྲ་ད་མེད། ཡིན་ན་རྣམ་པ་ཚོ་བགྲོ་གླེང་འགྲོ་བསྡད་ཤག་ང་སོ་སོ་སེམས་པ་བཟོད་མ་སོང་རེད་བ། སོ་བྱས་ཡང་ངས་ཅིག་བཤད་བཞག་པ་ཡིན་ན་ཐུགས་ཕན་གྲོགས་ཅིག་གསོ་མ་ཡོང་བསམ་བྱས་ཨ་ནི་བཀའ་འཁྲོལ་མེད་པ་གི་ཨ་ནི་ང་ཐད་ཀར་འཇུས་ཡོང་ཡིན། དེ་ལ་ཡང་བསོད་ནམས་ལགས་ཀྱིས་གླེང་བཞག་ཐུགས་རྗེ་ཆེ་གནང་། ཡ་ཐུགས་རྗེ་ཆེ། དམ་ཚིག་ལགས་དཔེ་དགོངས་ཚུལ་ཡག་པོ་གསུངས་སོང་། དྲང་གནས་ཐུགས་རྗེ་ཆེ། ག་དུས་ན་ཡང་ཁྱེད་རང་དཀའ་ལས་རྒྱབ་ནས་ཐད་གཏོང་སྒང་ལ་མང་པོ་ཕེབས་ཀྱི་ཡོད་རེད། མང་པོ་འགྲོ་གི་ཡོད་རེད། ཚང་མ་ལ་དྲང་གནས་ཐུགས་རྗེ་ཆེ། དེ་ནས་ད་ལྟ་ཉན་པ་ལ་སོགས་ཀྱི་ངོ་དེབ་ནང་ལ་ལྟ་མཁན་མི་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་ལྷག་པར་དུ་དེ་རིང་གི་ད་མཉམ་ཞུགས་བྱེད་མཁན་ཚེ་བརྟན་དོན་གྲུབ་ལགས་དང་ཚེ་རིང་ལྷ་མོ་ལགས། དེ་ནས་རྗེས་ནས་དམ་ཚིག་ལགས་ཚང་མ་ལ་ཡང་དང་བསྐྱར་དུ་ཐུགས་རྗེ་ཆེ། དྲང་གནས་ག་དུས་ཡིན་པ་ཡིན་ནའང་དཀའ་ལས་བརྒྱབ་ནས་འོ་དེ་འདྲ་བྱས་ནས་ག་ད་ལྟ་ང་ཚོ་ད་ཐོག་ལས་འགུལ་དང་མི་འདུག་དྲ་ཐོག་མ་ཡིན་པ་གི་ལས་འགུལ། ལྷག་པར་དུ་དྲ་ཐོག་ལས་འགུལ་འདི་ཚང་མ་སྤེལ་ཐུབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འོ་ད་ལྟ་བར་དུ་ཉན་པ་ལ་སོགས་ལ་རྒྱབ་སྐྱོར་བྱེད་མཁན་དང་། དེ་ནས་ཉན་པ་ལ་སོགས་ཀྱི་ཐད་གཏོང་སྒང་ལ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ཉན་པ་ལ་སོགས་ལ་རྒྱབ་སྐྱོར་བྱེད་མཁན། ཐད་གཏོང་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། གང་ཡིན་ཟེར་བ་ན་ཉན་པ་ལ་སོགས་ད་ཐད་གཏོང་འགྲོ་དགོས་ཡ་དང་མཚམས་མཚམས་ཀྱི་ཆབ་སྲིད་ཀྱི་དཔྱད་བརྗོད་དེ་འདྲ་བཤད་དགོས་ཡ་གི་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་ཀྱི་ཕྱི་སྲིད་དང་ནང་སྲིད་ཟེར་གྱི་ཡོད། ནང་ལོགས་ཀྱི་སྤྱི་ཚོགས་དེ་ལ་ངེས་པར་དུ་བསམ་བློ་གཏོང་དགོས་རེད། ནང་ལོགས་ནས་ཀྱི་ཡག་པོ་ཅིག་མ་ཆགས་པ་ཡིན་ན་དེ་ནི་ང་ཚོ་ཕྱི་ལོགས་ནས་ཀྱི་ཡག་པོ་ཅིག་ཡོང་ཐབས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ནང་ལོགས་བོད་པ་གི་ནང་སྲིད་བ་དེ་ཡག་པོ་ཞེ་པོ་ཅིག་ཡོང་ཡ་ལ་ང་ཚོ་དཀའ་ལས་རྒྱག་དགོས་ཡ་དང་། དེ་ཡོང་ཡ་ཆེད་དུ་བགྲོ་གླེང་བྱེད་དགོས་ཡ། བསམ་ཚུལ་གཏོང་དགོས་ཡ། དེ་ནས་ང་ཚོ་འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར་ནས་ཀྱི་བཀའ་མོལ་གནང་དགོས་ཡ། མི་འགྲིག་འགྲིག་གི་མི་འདུག་ཟེར་ནས་ད་ག་བཤད་བཞག་མ་ཡིན་པ། ཇི་ལྟར་འགྲིག་གི་མི་འདུག་ཟེར་ནས་ཀྱི་རྒྱུ་མཚན་རྣམ་དག་རྒྱུ་མཚན་གཙང་མ་ཡང་དག་པ་དེ་འདྲ་བཀོད་ནས་ཀྱི་མི་མང་ལ་གོ་རྟོགས་སྤེལ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། ད་ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཀྱི་ད་མང་གཙོ་དང་རང་དབང་དེང་རབས་ཟེར་ད་དེ་འདྲ་གི་ལམ་དང་ལུགས་སྲོལ་གསར་པ་ཅིག་ཡོང་གི་ཡོད་རེད་བ། ད་ལྟ་ང་ཚོ་ཧྲ་ཏག་ཏག་གཙང་མ་ཅིག་ད་ལྟ་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་བགྲོ་གླེང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། དེ་མ་བྱས་པ་ཡིན་ན་ད་བགྲོ་གླེང་མ་བྱས་པ་ཡིན་ན་དེ་ནས་གོང་ནས་ཀྱི་བདེན་ཁྱེར་གྱི་རྒན་པ་དང་ཟེར་བ་གླེང་ན་འདྲ་གི་འདུག་སྤྱིར་བཏང་མི་མང་ཤོས་སྐད་ཆ་ག་རེ་བཤད་པ་ཡིན་ན་དེའི་ཕྱོགས་ལ་རེད་རེད་ཟེར་ནས། དེ་ནས་རེད་རེད་ཟེར་ནས་འགྲོ་སོང་བ་ཡིན་ན་དེ་ནས་ལུགས་ཆགས་འགྲོ་གི་འདུག་སྤྱི་ཚོགས་ཁོ་རང་ལམ་ཁ་ནོར་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་ཉན་པ་ལ་སོགས་ཀྱི་ཐད་གཏོང་བྱེད་དགོས་ཡ་དང་ཐད་གཏོང་སྒང་ནས་ཀྱི་བགྲོ་གླེང་བྱེད་དགོས་ཡ་ཚང་མ་བོ་རྒྱུ་མཚན་དེ་བོད་མི་རིགས་ལ་ཕན་ཡ་ཆེད་དུ་གཅིག་པུ་རེད་མ་གཞི་ད་ང་ཚོ་འོང་འགྲོ་ནས་ལ་ཁེ་ཕན་འདྲ་བོ་དང་བཀའ་བཀོད་ཅིག་ཡོད་མ་རེད། ང་ཚོ་སོ་སོ་སྒེར་བ་ལ་ཁེ་ཕན་ཅིག་ཡོད་པ་ཡིན་ན་མི་ཟེར་ཡ་དེ་ག་ཚོད་བྱེད་མ་བྱེད་ཡོད་མ་རེད། དཔེ་དེ་སྒེར་སེམས་ཚ་བོ་རེད་བ། སེལ་ཕིཤ་ཟེར་གྱི་འདུག་དཔེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་ཁེ་ཕན་ཆེད་དུ་ལས་ཀ་འདྲ་མི་འདྲ་ལས་ཀྱི་རེད། ཡིན་པ་ཡིན་ནའང་ད་ང་ཚོ་དེ་ལ་དམིགས་བསལ་གྱི་ཡོད་མ་རེད། དེ་འདྲ་སོ་སོ་སྒེར་བ་ཁེ་ཕན་འདྲ་བོ་བཀའ་བཀོད་ཆེན་པོ་ནི་མེད། དེ་འདྲ་ཡིན་པ་སོང་ཙང་ད་སྤྱིར་བཏང་བོད་མི་ལ་ཕན་ཐོགས་ཅིག་ཡོད་ན་ཡག་པོ་འདུག་བསམ་ནས་གི་དེ་འདྲ་གི་ད་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་ཡང་དུ་བསྐྱར་དུ་ཐུགས་རྗེ་ཆེ། དེ་ནས་གཟིགས་མོ་བ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། དེའི་སར་འགོར་སོང་། མ་གཞི་སྐར་མ་90དང་སྐར་མ་100འདྲ་བོ་ཡིན་ན་ཡག་པོ་འདུག་འོ་དེ་དུས་སུ་རིང་པོ་ཆགས་སོང་། དེ་ནས་ཚང་མ་ལ་དགོངས་འགལ་མེད་པ་ཞུ།